བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ། གུས་པ་སྨན་པ་སྟག་ར་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་རེས་གཟའ་སྤེན་པ་གཉིས་པ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ལ་ཡིན་ནའི་དུས་ཚོད་ཏོག་ཙམ་སྟོང་པ་ཡོད། དེ་སོང་ཙང་ཨ་ནི་ནམ་རྒྱུན་དུ་ད་སྤྱིར་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་པའི་ན་ཚ་གཅིག་དང་། ཡང་སྒོས་ཨ་ནི་ང་ལ་ནམ་རྒྱུན་དུ་ནད་པ་མང་པོ་གཅིག་གིས་ད་ཕྱོགས་བཞི་མཚམས་བརྒྱད་ནས་ཁ་པར་ཐོག་ལ་ཨ་ནི་ཟ་ཁུ་གཅིན་སྙིའི་ན་ཚ་སྐོར་ལ་བཀའ་འདྲི་ནས་ད་ངས་མང་པོ་ཞེ་ཅིག་ཡོང་བསྡད་ཀྱི་འདུག། དེ་འདྲ་སོང་ཙང་ཨ་ནི་དེ་རིང་New diabetes can be curable traditional Tibetan medicines འོ་དེ་འདྲའི་ཅིག་སྐོར་ལ་མར་འགྲེལ་བརྗོད་བྱེད་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཕར་བརྒྱུད་སྐུལ་གནང་རོགས་གནང་། ཤེར་གནང་རོགས་གནང་ཞུ་ཡ་ཡིན། ག་རེ་ཟེར་ན་འཛམ་བུ་གླིང་སྒང་ལ་ཌའི་བི་ཊིས་ཟ་ཁུ་གཅིན་སྙིའི་ན་ཚ་ཡོད་མཁན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཧང་སང་ཡ་མང་པོ་ཡོད་རེད། དེ་འདྲ་སོང་ཙང་ཁོ་རང་ཚོ་ལ་ཕན་གྱི་རེད། ཨ་ནི་རྣམ་པ་ཚོའི་གྲོགས་པོ་གྲོགས་མོ་ཚོ་ལ་ཡང་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ད་ཅིག་འཕྲོད་བསྟེན་ཟེར་ཡ་དེ་མེད་པ་ཡིན་ན། རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་རྒྱལ་ཁབ་དེ་གི་ནང་ལོགས་ལ་འཕྲོད་བསྟེན་གྱི་གོ་རྟོགས་མེད་པ་ཡིན་ན། རྒྱལ་པོའི་ཡ་གི་རྒྱལ་ཁབ་ཀྱི་དཔོན་པོ་ནས་མ་གི་འབངས་མི་སེར་བར་དུ་རྒྱལ་ཁབ་གཏོང་ཡ་རེད། ད་ག་ནང་བཞིན་ཚོགས་པ་ཅིག་ཡིན་པ་ཡིན་ནའི་རྒྱལ་ཁབ་ཚོགས་པ་དེའི་ནང་ལོགས་ལ་འཕྲོད་བསྟེན་དང་འབྲེལ་བའི་དོ་སྣང་མེད་པ་ཡིན་ན་གཏོང་ཡ་རེད། མི་རིགས་ཅིག་ཡིན་པ་ཡིན་ནའི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་ཅིག། མི་རིགས་འདི་ལ་འཕྲོད་བསྟེན་ཡག་པོ་མེད་ན་མི་རིགས་འདི་ཨ་ནི་ཅིག་ཚགས་ཚུད་པོ་དང་ཁ་དྲོ་པོ་དང་ཨ་ནི་རྒྱུན་འཁྱོངས་ཡོང་ཡ་ལ་ཧ་ཅང་དཀའ་ལས་ཁག་པོ་ཡོད་རེད། ད་ག་ནང་བཞིན་ཁྱིམ་ཚང་ཞིག་ཡིན་པ་ཡིན་ནའི་འཕྲོད་བསྟེན་མེད་པ་ཡིན་ན་ཁྱིམ་ཚང་ནང་ལ་བཀྲ་མ་ཤིས་པ་མང་ཐག་ཆོད་ཡོང་གི་རེད། དེ་དེ་བཞིན་དུ་གང་ཟག་སྒེར་གཅིག་ལ་ཆ་བཞག་པ་ཡིན་ནའི་འཕྲོད་བསྟེན་ཟེར་ཡ་དེ་ཨ་ནི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། འཕྲོད་བསྟེན་མེད་པ་ཡིན་ན་གང་ཟག་སྒེར་དེ་གའི་ཨ་ནི་ཅིག་ཕུགས་བསམ་གྱི་རྨི་ལམ་ཐམས་ཅད་འགྲུབ་ཡ་ལ་ཧ་ཅང་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་འདྲ་སོང་ཙང་འཕྲོད་བསྟེན་ཟེར་ཡ་དེ་མེད་དུ་མི་རུང་བའི་ཨ་ནི་ང་རང་ཚོ་གི་ཅིག་འགྲོ་བ་མི་ལ་དགོས་མཁོ་གལ་ཆེ་ཤོས་དེ་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལ་འཕྲོད་བསྟེན་དེ་དེ་ཙམ་དེ་ཙམ་གྱི་དོ་སྣང་བྱེད་ཀྱི་མ་རེད། འདི་ང་ཚོ་སྤྱི་ཚོགས་ཀྱི་ཞན་ཆ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཁ་རུ་ན་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། པད་མ་ཨག་སྟེན་ལགས་འཚམས་འདྲི་ཡོད། བཀྲ་ཤིས་ཊི་བེ་ཊན་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྗོད་གཞི་དེ་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ལ་བོད་སྨན་ཟས་པ་ཡིན་ན་ཨ་ནི་དྲག་ཡག་ཡོད་རེད་ཟེར། འོ་དེ་འདྲའི་ཅིག་སྒང་ལ་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་བསྟན་འཛིན་བློ་གྲོས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། རེད་པ། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། རེད་པ། བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ད་ཆུ་ཚོད་7་བར་དུ་ཆུ་ཚོད་1་ཆ་ཚང་ཞིག་ངས་ཨ་ནི་ཐད་གཏོང་ཕུལ་ཡ་ཡིན། སྤྱི་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས། རེད་པ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ང་རང་གི་འདི་ལ་ཐད་གཏོང་འདི་ཕར་བརྒྱུད་སྐུལ་ཞིག་བྱེད་དགོས་དྲན་སོང་སྟེ། ཁོ་དྲ་རྒྱ་འདི་ལ་དྲ་རྒྱ་འདི་ཡག་པོ་འཇུག་གི་མི་འདུག་རྣམ་པ་ཚོ། ཝའི་ཕའི། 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 ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཤུགས་རྒྱབ། ཨོ་ད་ལེགས་སོ། ད་ངས་ཕར་འདི་བརྒྱུད་སྐུལ་ཅིག་བྱས། ཨ་ནི་ངས་རྣམ་པ་ཚོ་ལ་བརྗོད་གཞི་འདི་ཕུལ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན་རེད་བ། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་རྣམ་པ་ཚོའི་ས་ཆ་ལ་ད་གངས་བབས་ཀྱི་འདུག་གས། ཆར་པ་བབས་ཀྱི་འདུག་གས། ཉི་མ་སྟོན་གྱི་འདུག་གས། ག་འདྲས་འདུག་གནམ་འཐིབས་བསྡད་ཀྱི་འདུག་གས། ང་ཚོ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པི་ལ་ནི་ད་དེ་རིང་ཏོག་ཙམ་གནམ་གྲང་རུ་འགྲོ་སོང་། ད་རྡ་རམ་ས་དང་ཕལ་ཆེར་མ་ན་ལི་ཕྱོགས་ལ་ཆར་པ་མང་པོ་བབས་ཀྱི་ཡོད་ས། ཆར་པ་ཟེར་གངས་ཤུགས་ཆེན་པོ་བབས་ཀྱི་ཡོད་ས་རེད། དེ་འདྲ་སོང་ཙང་ཨ་ནི་གནམ་འདི་ཏོག་ཙམ་ཅིག་གི་འདི་ཆེ་རུ་འགྲོ་སོང་། འོ་ལགས་སོ། ང་བརྩོན་འགྲུས་ངག་དབང་རྡོ་རྗེ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་གི་བརྗོད་གཞི་འདི། New Diabetes Can Curable Traditional Tibetan Medicine ཟེར་བ་འདི་འདྲའི་ཅིག་སྐོར་ལ་བཤད་ཡ་ཡིན། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ང་རང་ཚོ་བོད་པ་དང་ཧི་མ་ལ་ཡ་ད་ཅིག་བོད་པ་དང་རིག་གཞུང་གཅིག་པ་ཡོད་མཁན་མི་རིགས་འདིའི་ནང་ལོགས་ལ་ཨ་ནི་བོད་སྨན་གྱི་ཟ་ཁུ་གཅིན་སྙི་ན་ཚ་དྲག་གི་ཡོད་པ་ཕལ་ཆེར་ད་ཧ་གོ་གི་ཡོད་མ་རེད། མང་པོ་ཞེ་པོ་ཅིག་བརྒྱ་ཆ་99་ཧ་གོ་གི་ཡོད་མ་རེད། ང་རང་ཚོ་སྨན་པ་ཚོ་གིས་འདི་ལ་དོ་སྣང་དེ་ཙམ་བྱེད་ཀྱི་ཡོད་མ་རེད། ང་རང་ཚོ་སྒང་ལ་དེ་སྔའི་ཚོགས་པ་སྒྲིག་འཛུགས་སྤྱི་ཚོགས་ཀྱིས་དེ་ཚོའི་སྒང་ལ་ཞེ་དྲག་ཁྱབ་བསྒྲགས་བྱེད་ཀྱི་ཡོད་མ་རེད། ཨ་ནི་ལམ་སང་ན་ཚ་ཟ་ཁུ་གཅིན་སྙི་ན་ཚ་སླེབས་པ་དང་ལམ་སང་ཁོ་རང་ཨ་ནི་དེང་དུས་ཀྱི་Modern Science Medicine འམ་Allopathic Medicine ཡང་མིན་ན་Western Medicine འོ་འདི་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། ད་འདི་གི་གྱོང་ག་རེ་ཡོད་རེད། Western Medicine Allopathic གི་སྨན་གྱིས་ཁྱེད་རང་ཟ་ཁུ་གཅིན་སྙི་ན་ཚ་ཡོད་ནི་ལམ་སང་ཟས་པ་ཡིན་ན་མི་ཚེ་ཁོ་རང་སྨན་ཟ་བ་རེད། ད་འདི་གྱོང་ཆེ་ཤོས་དེ་རེད། མི་ཚེ་ཁོ་རང་སྨན་ཟས་ནས་ཨ་ནི་ཁྱེད་རང་གི་ན་ཚ་དེ་དྲག་ཡ་ཡོད་རེད་པས། དྲག་ཡ་ཡོད་མ་རེད། ད་དུང་འདི་གི་མཁལ་མ་ལ་ན་ཚ་སླེབས་སྲིད་ཀྱི་རེད། མིག་འཕྲོ་བརླག་འགྲོ་སྲིད་ཀྱི་རེད། ཨ་ནི་སྙིང་ལ་དཀའ་ངལ་སླེབས་སྲིད་ཀྱི་རེད། ད་ག་ནང་བཞིན་ཅིག་དྲན་ཤེས་ལ་ཡིན་ནའི་དཀའ་ངལ་ནས་སླེབས་སྲིད་ཀྱི་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་ཡོད་རེད་ར། ཁྱེད་རང་གི་རུས་ཁོག་སོབ་སོབ་ཆགས་སྲིད་ཀྱི་རེད། པྲོ་སི་ཊེཊ་གི་དཀའ་ངལ་ཡོང་སྲིད་ཀྱི་རེད། གང་ལྟར་ད་རབ་སོང་རབ་ལ་བྱུང་བ་ཡིན་ན་ད་ང་རང་གི་ཉམས་མྱོང་དང་ཨ་ནི་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པའི་སྒང་ནས་ཁྱེད་རང་ཚོར་ངས་བཤད་དགོས་ཡ་དེ་ག་རེ་ཟེར་ན། ཁྱེད་རང་ཚོ་ཟ་ཁུ་གཅིན་སྙི་ན་ཚ་ལྟ་བུའི་ཨ་ནི་ཌའི་བི་ཊིས་ལྟ་བུ་གི་ན་ཚ་ག་འདྲས་ཅིག་བྱུང་བ་ཡིན་ནའི་དང་པོ་དང་རྐྱང་རྒྱ་སྨན་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། རེད་པ། ལྷག་པར་དུ་དང་པོ་དང་རྐྱང་རྒྱ་སྨན་ཙམ་མ་རེད། བོད་སྨན་ཟ་མ་དགོས། ཁྱེད་རང་ཚོ་བདུན་ཕྲག་གཅིག་བདུན་ཕྲག་གཉིས་ཟས་སྤྱོད་དང་འཕྲོད་བསྟེན་ཁོ་རང་གི་སྒང་ནས་ཨ་ནི་ན་ཚ་དེ་མར་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་དགོས་རེད། ད་འདི་འདྲའི་ལ་ཐབས་ཤེས་བྱེད་ཡག་གི་དུས་ཚོད་དང་གོ་སྐབས་དང་ཨ་ནི་འདི་གི་ལམ་སྟོན་ཤེས་ཀྱི་མི་འདུག་ན་ཨ་ནི་དང་པོ་དང་རྐྱང་བོད་སྨན་ཟ་དགོས་རེད། འདི་དཔེ་གལ་ཆེན་པོ་རེད། རེད་པ། བོད་སྨན་མ་ཟས་པ་བྱས་ལམ་སང་ཁོ་རང་རྒྱ་སྨན་ཟ་བསྡད་པ་ཡིན་ན་རྒྱ་སྨན་འདི་གི་མི་ཚེ་ཁོ་རང་སྨན་ཟ་དགོས་ཅིག་རེད། དེ་ཡང་སྨན་དེ་ཤུགས་ཆུང་བཏང་ཡ་རྩ་བ་རང་ནས་མ་ཤུགས་ཆེ་རུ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 ་བཏང་དགོས་ཅིག་རེད། ལོ་གསུམ་བཞི་གཞུག་གུ་ལ་ད་ལྟ་ཁྱེད་རང་གིས་MG5་ཟ་གི་ཡོད་ན་ལོ་བཞི་ལྔ་གཞུག་གུ་ལ་MG10་ཟ་དགོས་ཅིག་རེད། དེ་ནས་ཡང་བསྐྱར་ལོ་གསུམ་བཞི་གཞུག་གུ་ལ་ཨ་ནི་MG20། 10། 50། 60། 70་དེ་འདྲས་སེ་སྤར་དགོས་རེད། ཨ་ནི་500། ཨ་ནི་ཁབ་རྒྱག་དགོས་ཡ། འདི་ཟ་དགོས་ཡ། འོ་དེ་འདྲས་ཡོང་གི་རེད། དེ་འདྲས་ཀྱི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་གི་ནང་ལོགས་ཀྱི་ཨ་ནི་ཟ་ཁུ་གཅིན་སྙིའི་ན་ཚ་ལ་དོ་སྣང་མ་བྱས་པ་བྱས། ཨ་ནི་སྣང་མེད་བྱས་ནས་ཤོར་ཡོད་པ་ཡིན་ན་གྱོང་ག་རེ་ཡོད་རེད། མིག་ཐོལ་རྒྱག་ཧོབ་རྒྱག་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་གཅིག་ཡོད་རེད། རེད་པ། སྙིང་ལ་ཨ་ནི་ཅིག་སྙིང་རྩ་འགག་ཡག་གི་དཀའ་ངལ་འཕྲད་ཡག་གི་སྙིང་གི་ན་ཚ་ཡོང་ཡག་གི་ཉེན་ཁ་གཅིག་ཡོད་རེད། ཨ་ནི་ཅིག་རྨ་དེ་འདྲ་ཐོན་པ་ཡིན་ན་ཨ་ནི་གཟུགས་པོའི་གནས་ག་པར་ལ་ཡིན་ནའི་རྨ་དེ་འདྲ་ཐོན་པ་ཡིན་ན་དེ་གི་རྐྱེན་བྱས་ནས་ཨ་ནི་ང་རང་ཚོ་ནི་མཛེ་ཟེར་གི་རེད་པ། མཛེ་ལྟ་བུའི་ན་ཚ་ཡོང་ཡག་གི་ཉེན་ཁ་གཅིག་ཡོད། གཏུབ་དགོས་ཡག་གི་ཉེན་ཁ་ཆགས་ཡོད་རེད། ད་ག་ནང་བཞིན་གྱི་མཁལ་མ་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་གཅིག་ཡོད་རེད། དེ་དེ་བཞིན་དུ་དྲན་པ་ཉམས་ཡག་གི་ཉེན་ཁ་གཅིག་ཡོད་རེད། དེ་དེ་བཞིན་དུ་གཟུགས་པོ་རྒྱགས་པ་ཆགས་ཡག་གི་ཉེན་ཁ་གཅིག་ཡོད་རེད། ད་ག་ནང་བཞིན་པྲོ་སི་ཊེཊ་ཟེར་གི་ར། དེང་སང་པྲོ་སི་ཊེཊ་ཟེར་གི་འདུག་ང་ཚོ་ཡིན་ན་ལྒང་པའི་རྨེན་བུ་རྒྱས་པའི་ན་ཚ། འོ་འདི་གི་ན་ཚ་ཡོང་ཡག་གི་ཉེན་ཁ་གཅིག་ཡོད་རེད། དེ་འདྲ་སོང་ཙང་ན་ཚ་དེ་ཚོ་མང་ཆེ་ཅིག་ཟ་ཁུ་གཅིན་སྙིའི་ན་ཚ་གི་སའིཌ་ཨི་ཕེག་ཡོང་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས། ད་ལྟ་འཛམ་བུ་གླིང་སྒང་ལ་ན་ཚ་འདི་དང་འདིའི་རིགས་ཡོང་མཁན་མང་ང་བརྒྱ་ཆ་50་ཟ་ཁུ་གཅིན་སྙི་གི་སྨན་དེ་གི་ཨ་ནི་སའིཌ་ཨི་ཕེག་བྱུང་བ་རེད་ལབ་པ་ཡིན་ན་མི་འགྲིག་པ་རྩ་བ་རང་ནས་ཡོད་མ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་བོད་པའི་སྤྱི་ཚོགས་དང་ཧི་མ་ལ་ཡ་བོད་པའི་རིག་གཞུང་དང་གོམས་སྲོལ་གཅིག་པ་གི་བརྒྱུད་རིམ་འདིའི་ནང་ལོགས་བསྡད་མཁན་གྱི་སྤྱི་ཚོགས་འདི་ལ་དངོས་གནས་ཀྱི་ཁེ་བཟང་ཆེན་པོ་ཅིག་ལེན་ཡག་ཡོད་རེད་དེ། འདི་ང་རང་ཚོ་གི་ཁེ་བཟང་འདི་ལེན་ཐུབ་ཀྱི་མི་འདུག་ད་འདི་དངོས་གནས་ཁོ་རང་བློ་ཕམ་ཡག་གི་གནས་ཚུལ་ཞིག་རེད། རེད་པ། ཁེ་བཟང་ག་རེ་ལེན་ཡག་ཡོད་རེད། ང་རང་ཚོ་ཅིག་traditional medicine་ཟེར་ཡ་ད་traditional medicine་ནང་ལོགས་ནས་འཛམ་བུ་གླིང་ནང་ལོགས་ལ་traditional medicine་སྲོལ་རྒྱུན་གྱི་སྨན་དཔེ་མང་པོ་ཡོད་རེད། མང་པོའི་ནང་ནས་ད་ལྟ་འཛམ་བུ་གླིང་སྒང་ལ་ངོམས་སུ་ཆོག་པ་ཨ་ནི་ཅིག་མ་ཉམས་པ་ཟེར་དགོས་རེད་པས། ད་ཅིག་སྔས་མ་གི་སྲོལ་རྒྱུན་བཞིན་དུ་ཚགས་ཚུད་པོ་ཡོད་མཁན་ཨ་ནི་ཅིག་སྨན་པ་དང་རིག་གཞུང་གཉིས་ཀ་ཡག་པོ་བྱས་ནས་བསྡད་མཁན་སྲོལ་རྒྱུན་བཞིན་དུ་གི་རྗེས་སུ་འབྲང་འགྲོ་མཁན་གྱི་བོད་སྨན་ཁོ་ན་རེད། ད་ ད་ཨ་ཡུར་ཝེ་དིག་རིག་གཞུང་ཡག་པོ་ཡོད་རེད་དེ། ཨ་ཡུར་ཝེ་དིག་ནང་ལོགས་ལ་ད་ལྟ་སྨན་པ་མང་པོ་ཞེ་པོ་ཅིག་ཨ་ནི་ཕྱི་ལུགས་ཀྱི་སྨན་ལ་ཤན་ཞུགས་ནས་བསྡད་ཡོད་རེད། ང་ཚོ་བོད་པའི་སྨན་པ་95%་ད་ལྟ་ཕྱི་ལུགས་ཀྱི་འདི་ལ་ཤན་ཞུགས་ཀྱི་ཡོད་མ་རེད། སྨན་པ་རེ་ད་རེ་ཟུང་ཤན་ཞུགས་ཀྱི་ཡོད་རེད། འོ་འདི་སོང་ཙང་ཨ་ནི་ང་རང་ཚོ་བོད་པ་དང་བོད་པའི་ཨ་ནི་ཅིག་ཡུལ་སྲོལ་གོམས་གཤིས་གཅིག་པའི་སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ཅིག་གདམ་བྱ་འདེམས་བྱེད་ཀྱི་ཐོག་ནས་ཞེ་པོ་ཅིག་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ད་ལྟ་ང་ཚོས་གོ་སྐབས་འདི་བེད་སྤྱོད་བྱེད་མ་ཐུབ་པའམ་གོ་སྐབས་དེ་ལེན་མ་ཐུབ་པ་འདི་དངོས་གནས་ཁོ་རང་གི་གཅིག་ནས་སྤྱི་ཚོགས་ཀྱི་འཐུས་ཤོར་དང་དོ་སྣང་མེད་པའི་གནད་དོན་དབང་གིས་ཡོང་གི་ཡོད་རེད། གཉིས་ནས་དེ་ལ་འཇུག་བསྡད་མཁན་གྱི་ང་དང་ང་འདྲ་བའི་སྨན་པ་ཚོ་གིས་ཨ་ནི་ཅིག་མངོན་གསལ་དོད་པོ་གི་སྤྱི་ཚོགས་ལ་མ་ཨ་ནི་ཅིག་གསལ་བསྒྲགས་མ་བྱས་པའི་དབང་གིས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ཡིན་པ་ཡིན་ན་ཁྱེད་རང་ཚོ་ད་ངས་སྔས་མ་ནས་ཐེངས་མང་པོ་ལབ་ཚར་ཡིན། ཁྱེད་རང་ཚོ་སུ་འདྲ་ཅིག་ཡིན་པ་ཡིན་ནའི་དང་པོ་ཁོ་རང་ནས་སྨན་མ་ཟ། གལ་སྲིད་སྨན་མ་ཟ་བ་ཨ་ནི་ཅིག་ཟས་སྤྱོད་དང་ལུས་རྩལ་རྩེ་ཡག་གི་དུས་ཚོད་མེད་པ་ཡིན་ན་དང་པོ་བོད་སྨན་ཟ། ཁྱེད་རང་ཚོ་བོད་སྨན་ཟས་པ་ཡིན་ན་ཁྱེད་རང་ཚོ་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ཡིན་མཁན་ཡིན་པ་ཡིན་ན་100%་ནས་50%་60%་ཁྱེད་རང་ཚོ་གཙང་མ་ཆགས་ཡག་གི་གོ་སྐབས་ཡོད་རེད། ཨོ་པོ་ཅུ་ནི་ཊི་ལབ་རེད་པ། ཅན་སི་ལབ་རེད་པ། འོ་འདི་ཡོད་རེད། ད་མོ་ཌརན་སའེན་སི་མེ་ཌི་སིན་ཟས་པ་ཡིན་ན་ར། ཨེ་ལོ་པེ་ཐིག་སྨན་ཟས་པ་ཡིན་ན་ཁྱེད་རང་ཚོ་ལ་1%་ཀྱང་ཡོད་མ་རེད། བརྒྱ་ཆ་ཀླད་ཀོར་རེད། ཁྱེད་རང་ཚོ་ན་ཚ་གཙང་མ་ཆགས་ཡག་ལ་བརྒྱ་ཆ་ཀླད་ཀོར་རེད། ད་འདི་ཁྱེད་རང་ཚོ་གདམ་ཤེས་པ་ཆོག་རེད། རེད་པ། དེ་འདྲ་སོང་ཙང་ཧང་སང་ཡག་གི་གལ་ཆེན་པོ་རེད། འདི་ཁྱེད་རང་ཚོ་ཤེས་དགོས་ཡ་དེ་གནས་ཚུལ་འདི། གནས་ཚུལ་འདི་མ་ཤེས་པའི་དབང་གིས་དེ་ན་ང་ཚོ་སྤྱི་ཚོགས་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་གི་ཡོད་རེད། དེ་འདྲ་སོང་ཙང་ང་རང་གི་ཡིན་ནའི་ཨ་ནི་འདི་འདྲའི་གི་ནད་པ་ལྔ་དྲུག་ཅིག་ལ་སྨན་བཅོས་བྱས་ནས་ཁོ་རང་ཚོ་ཚང་མ་གཙང་མ་ཆགས་ཡོད། རེད་པ། འོ་གཙང་མ་ཆགས་ཡོད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་ད་ད་ལྟ་ང་རྩ་ལ་དེ་རྒྱ་གར་ནད་པ་རྙིང་པ་དེ་འདྲ་ཡོང་གི་ཡོད། གཅིན་སྙི་ན་ཚ་ཁྱོན་ནས་རྒྱ་སྨན་ཟས་ནས་ཁྱོན་ནས་མར་ཆག་གི་མི་འདུག་ཟེར་མཁན་དེ་འདྲ་ལ་བོད་སྨན་ཟས་ནས་དཔེ་མི་སྲིད་པའི་ཡག་པོ་ཆགས་ཀྱི་ཡོད། ཁོ་རང་ཚོ་ཧང་སང་གི་རེད། རེད་པ། དེ་འདྲ་སོང་ཙང་ང་རང་ཚོ་བོད་སྨན་འདི་ལ་དངོས་གནས་ཁོ་རང་གི་ནུས་པ་ཐུན་མོང་མ་ཡིན་པ་ཞིག་ཡོད་རེད་ད། དེ་ཚོ་ཡང་རྨོངས་དད་ཀྱི་ནུས་པ་དང་དེ་འདྲའི་གི་ཆོས་ཀྱི་ནུས་པ་ཟེར་གི་ཡོད་མ་རེད་ད། དེ་ཚོ་རྫས་དང་ཕར་ཚུར་མཐུན་སྦྱོར་གྱི་དབང་གི་ནུས་པ་ཞིག་ཡོད་རེད་ད། འོ་འདི་བཤད་གི་ཡོད་རེད་ད། འོ་དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་ཁྱེད་རང་ཚོ། རེད་པ། ད་ཨ་ནི་དུས་སང་ད་དཔེར་ན་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་སྲིད་འཛིན་མོ་དི་གི་རེད་པ། PM མོ་དི་མཆོག་གིས་ཨ་ནི་Traditional Medicine ལ་ཞེ་དྲག་གི་ཆེ་མཐོང་བྱེད་ཀྱི་ཡོད་རེད། སྡིངས་ཆ་བསྐྲུན་གྱི་ཡོད་རེད། ཨ་ནི་གོ་སྐབས་སྤྲད་ཀྱི་ཡོད་རེད། དེ་ཚོ་ང་ཚོ་གིས་ལེན་ཤེས་པ་བྱེད་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་རེད། རེད་པ། ད་འདི་ཡག་པོ་ཞིག་ལེན་ཐུབ་པ་ཡིན་ན་འཛམ་བུ་གླིང་ལ་ཨ་ལོག་ཐེབས་ཀྱི་རེད། ཨ་ལོག་ཐེབས་ཀྱི་རེད་ད། འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་འགྲོ་བ་ནད་པ་མང་པོ་ཞེ་པོ་ཅིག་ལྷག་པར་དུ་དབུལ་ཞིང་ཕྱུག་པ་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། ད་ལྟ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་ཅིག་དཔེར་ན་རྒྱ་གར་ལྟ་བུ་ལ་ཆ་བཞག་པ་ཡིན་ན་30%་ཙམ་ཅིག་ཕྱུག་བདག་ཡིན་གྱི་རེད། 40%་ཙམ་ཅིག་འབྲིང་ལ་བསྡད་ཡོད་རེད། 40%་ཙམ་ཅིག་ད་དུང་གི་དབུལ་ཕོངས་ནང་ལ་ཡོད་རེད། འོ་དེ་ཚོའི་རིགས་ལ་ཞེ་པོ་ཅིག་ཕན་གྱི་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ལས་ད་ག་ནང་བཞིན་རེད། འཛམ་བུ་གླིང་ཁོ་རང་ནང་ལོགས་ལས་ད་ག་ནང་བཞིན་རེད། ཕྱུག་བདག་ཡིན་པ་ཁག་ཅིག་ཕྱུག་བདག་ཞེ་པོ་བྱས་ནས་ཡོད་རེད། ཨ་ནི་ལྟོ་གོས་རབ་འབྲིང་བསྡད་མཁན་དེ་གཉིས་འབྲིང་རེད། ལྟོ་གོས་ཐ་བསྡད་མཁན་དེ་གཉིས་ཐ་ལ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་དངོས་གནས་ཀྱི་ཉམས་ཤིང་དབུལ་བའི་ཨ་ནི་ཅིག་གནས་ལུགས་མ་ཤེས་མཁན་གྱི་འགྲོ་བ་ནད་པ་དེ་དག་ལ་ཧང་སང་ཡང་ཕན་གྱི་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་དྲི་བ་ག་རེ་ཡོད་པ་ཡིན་ནའི་དྲིས་ཤོག New diabetes patient can curable traditional Tibetan medicine. འདི་གཅིན་སྙི་ཟ་ཁུའི་ན་ཚ་གསར་པ་ཡིན་པ་ཡིན་ན་བོད་སྨན་ཟས་པ་ཡིན་ན། དང་པོ་ཁོ་རང་ནས་བོད་སྨན་ཟས་པ་ཡིན་ན་ཁྱེད་རང་ཚོ་སེང་དྲག་འགྲོ་ཡག་ལ་གོ་སྐབས་དེ་མ་བཟོས་ནས་60%་50་ཅིག་ཡོད་རེད། འདི་ཁྱེད་རང་ཚོ་རྩ་བ་རང་ནས་བློས་གཏོང་བྱེད་རྒྱུ་ཡོད་མ་རེད། འདི་གོ་སྐབས་འདི་དམ་འཛིན་བྱེད་དགོས་ཀྱི་ཡོད་རེད། འོ་རེད་པ། ཨ་ནི་རྒྱ་སྨན་ག་དུས་ཟས་ཟས་རེད་ཁྱེད་རང་ཚོ། འོ་དེ་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་མ་ད་དྲི་བ་ཡོད་ན་དྲི་བ་ག་རེ་ཡོད་ན་བཏང་ཤོག་ངས་དྲི་བ་ལ་ལན་རྒྱག་དགོས་རེད་པ། ངག་དབང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། དཀོན་མཆོག་དབང་འདུས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངག་དབང་ཊི་བེཊ་རིན་པོ་ལགས་སྐུ་ཁམས་བཟང་། དཔེ་ཡག་པོ་འདུག་ས། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་གིས་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། ད་དེ་ཡང་གཅིག་ལས་ཤག་ཨོཾ་མ་ཎི་པདྨེ་ཧཱུྃ། འོ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི། New diabetes can curable traditional Tibetan medicine རེད་པ། འདི་ང་རང་ཚོ་གོ་སྐབས་འདི་ཡོད་རེད། ཁྱེད་རང་ཚོ་ཤེས་ཀྱི་མེད་པ་ཡིན་ན་འདི་ཤེས་པ་བྱེད། རེད་པ། ངས་ཡུ་ཊུབ་ནང་ལས་བླུགས་བཞག་ཡོད། ངེད་ཀྱི་རིལ་ནང་ལས་བླུགས་བཞག་ཡོད། དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཨོ་ད་ལྟ་ང་ན་གི་མི་འདུག་ང་ཚ་གི་མི་འདུག་བསམ་ནས་བསྡད་པ་ཡིན་ན། ཉི་མ་གཅིག་ན་སྲིད་པ་རེད་ད། ན་མི་སྲིད་པ་མ་རེད། ན་ཚ་ཟེར་ཡ་འདི་སྐྱེས་པའི་གཞུག་གུར་ན་ཚ་ཆེ་ཆུང་ལ་མ་ལྟོས་པ་ཡོང་སྲིད་པ་རེད། དེ་འདྲ་སོང་ཙང་ འདི་བསམ་བློ་ལ་གཞི་རྩ་ལ་བཞག་པའི་ཐོག་ནས་ཨེ་ནི་སོ་སོ་གི་སློབ་སྦྱོང་དང་གནད་དོན་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ངས་དཔེ་ཆུང་ཆུང་བཞག་དགོས་རེད་བ། ཁྱེད་རང་ཚོ་ཟ་ཁུ་གཅིན་སྙིའི་ན་ཚ་ལ་ད་ལྟ་བར་དུ་ཌའི་བི་ཊི་སི་སྨན་ཟས་ནས་ཨེ་ནི་སིང་དྲག་ཕྱིན་པ་ཡོད་མ་རེད། དེ་ལས་སྤྲོས་ཏེ་ཨེ་ནི་ཟ་ཁུ་གཅིན་སྙིའི་ན་ཚ་ལ་ཨེ་ནི་རྒྱ་སྨན་ཟས་ནས་ཨེ་ནི་མཁལ་མ་འཕྲོ་བརླག་འགྲོ་བ་ཡོད་རེད། མིག་ཞར་ཡོད་རེད། ད་དེ་དང་དེ་འདྲ་བའི་མི་མང་པོ་ཞེ་པོ་ཡོད་རེད། དཀའ་ངལ་དེ་འདྲ་འཕྲད་དེ་ངས་སྙིང་རྩ་ག་ཡ་དེ་ངས་ད་ཁོང་ཚོ་གི་ངོ་འདི་འདི་གི་རེད་རྩ་བ་རང་ལབ་མ་རེད། གང་ལྟར་ཡང་མི་དེ་གི་སྨན་དེ་ཟུར་ཕོག་ཤུགས་ཆེན་པོ་ཞེ་པོ་ཡོད་རེད། འདི་ཤེས་དགོས་ཀྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་འདི་རེད། ད་ང་ཡི་འཁྲིས་ལས་ཨེ་ནི་ཅིག་སྔས་མ་ཟ་ཁུ་གཅིན་སྙི་གི་རྒྱ་སྨན་ཟས། ད་ང་ཚོ་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོང་གི་འདུག་ངས་བཤད་པ་ཡིན་ན་རེད་པ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨེ་ནི་དང་པོ་བོད་སྨན་ཟས་པ་ཡིན་ཏེ་ཨེ་ནི་ཕན་མ་སོང་ཟེར་མཁན་བྱུང་འདུག་འདི་བོད་སྨན་གྱིས་མ་ཕན་པ་མ་རེད། འདི་སྨན་པ་དེ་གིས་སྨན་བཅོས་བྱེད་མ་ཤེས་པ་རེད་ལ། ཨེ་ནི་ཁྱེད་རང་གི་སྨན་པ་གི་བཀའ་བཞིན་དུ་སྲུང་བརྩི་མ་ཞུས་པའི་ཉེར་ལེན་ལ་བརྟེན་ནས་བྱུང་གི་ཡོད་རེད། ཡོང་གི་ཡོད་རེད། འདི་ཤེས་དགོས་ཀྱི་རེད་ད། སྨན་པ་གིས་ག་རེ་ལབ་ཀྱི་འདུག་བས། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་པས། འོ་འདི་གཉིས་མཐུན་གྱི་འདུག་མི་འདུག་ལྟ་དགོས་རེད། དེ་འདྲ་སོང་ཙང་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་ཡིན་མཁན་ཚོ་ཁྱེད་རང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཡིན་པ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ག་པར་ལ་བསྡད་ཀྱི་ཡོད་པ་ཡིན་ནའི་རེད། བོད་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། ག་པར་བསྡད་ཀྱི་ཡོད་པ་ཡིན་ནའི་ས་ཕྱོགས་འཛམ་བུ་གླིང་གི་ས་ཕྱོགས་ག་པར་ལ་བསྡད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ཟ་ཁུ་གཅིན་སྙིའི་ན་ཚ་གསར་པ་དང་པོ་ཁོ་རང་ནས་སླེབས་ཀྱི་འདུག་ན། ད་ཕྱི་རྒྱལ་གྱི་བཤད་སྟངས་ལ་ག་རེ་ཡོད་རེད་ཟེར་ན། Pre-diabetes ནི་ཅིག་ག་ས་borderline་ཟེར་ཡ་དེ་འདྲ་བཤད་བསྡད་ཀྱི་རེད། འོ་དེ་ཚོའི་སྐབས་སུ་ནས་རང་ཁྱེད་རང་ཚོ་སྤྱང་པོ་བྱེད་དགོས་རེད། ཁོང་ཚོ་ཁག་ཅིག་གིས་ནི་སྨན་སྤྲད་ཀྱི་རེད། ཕྱི་རྒྱལ་གྱི་སྨན་པ་ཁག་ཅིག་ནི་ཁྱེད་རང་སྨན་མ་ཟ་ཟས་སྤྱོད་སློབ་སྟོན་བྱེད་ཟེར་གྱི་རེད། ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཕྱི་རྒྱལ་སྨན་པ་མང་ཆེ་ཅིག་ལམ་སང་ཁྱེད་རང་ལ་སྨན་སྤྲད་ཀྱི་རེད། འདི་ཚོ་ཚང་མ་ནོར་གྱི་ཡོད་རེད། དེ་འདྲ་སོང་ཙང་འཕྲོད་བསྟེན་གྱི་གོ་རྟོགས་དེ་ཚོ་ཡོད་པ་ཡིན་ན་ཁྱེད་རང་ཚོ་ཁོང་ཚོའི་མགོ་སྐོར་བ་ལ་ཚུད་ཀྱི་མ་རེད། འོ་ང་དོན་དག་ཅིག་ནི་ཟས་སྤྱོད་ཀྱི་ཐོག་ནས་འདི་བྱེད་ཀྱི་ཡིན་ལབ་པ་ཡིན་ན་ཁོང་ཚོས་སྨན་ཨུ་ཚུགས་བརྒྱབ་ནས་ཁྱེད་རང་ལ་སྤྲད་ཐུབ་མ་རེད་པ། འོ་ཁོ་ལ་འཕྲོད་བསྟེན་གྱི་གོ་རྟོགས་དེ་ཚོ་ཡོད་ས་རེད་བསམ་གྱི་རེད། དེ་འདྲ་སོང་ཙང་འཕྲོད་བསྟེན་གྱི་གོ་རྟོགས་མེད་པ་ཡིན་ན་ཨེ་ནི་ག་པར་ཕྱིན་པ་ཡིན་ན་སོ་སོ་སྨན་ཁང་ཅིག་ལ་ཕྱིན་པ་ཡིན་ན་མགོ་སྐོར་བཏང་གི་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་རེད་པ། དེ་འདྲ་སོང་ཙང་ད་ཁྱེད་རང་གི་ཨེ་ནི་ཁྲག་འདིའི་ནང་ལོགས་ལ་གཅིན་སྙི་གི་ཚད་གཞི་འདི་ཡང་ཏོག་ཙམ་pre-diabetes, diabetes beginning, starting, borderline་ག་རེ་ལབ་ཀྱི་ཡོད་ནའི་འོ་འདི་འདྲ་ཡོད་པ་ཡིན་ན་འོ་ང་དོན་དག་ཅིག་ཨེ་ནི་ཟས་སྤྱོད་ཀྱི་ཐོག་ནས་འདི་བྱེད་ཀྱི་ཡིན། འདིའི་བར་དུ་དེར་ཁྱེད་རང་ཟས་སྤྱོད་བྱེད་ཐུབ་ན་ཟས་སྤྱོད། ཟས་སྤྱོད་བྱེད་མ་ཐུབ་ན་བོད་སྨན་སྟོན། བོད་སྨན་བཏོན་ནས་བྱེད་དང་ཁྱེད་རང་གི་གཅིན་སྙི་གི་ཚད་གཞི་དེ་མར་ཆག་ཡོང་གི་རེད། ཨེ་ནི་ག་ལེ་ག་ལེ་ཟས་སྤྱོད་དེ་ཚོ་དོ་སྣང་བྱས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 ་མཉམ་རུབ་བྱེད་དང་སིང་དྲག་འགྲོ་གི་རེད། འོ་འདི་ཁྱེད་རང་གོ་སྐབས་འདི་ལེན་ཐུབ་ན་ཁྱེད་རང་ཁེ་བཟང་རེད། ལེན་མ་ཐུབ་ན་ཁྱེད་རང་མི་ཚེ་ཁོ་རང་སྨན་ཟ་ནས་བསྡད་ཡ་རེད། ཨེ་ནི་འདི་མ་གཏོགས་འགྲོ་ས་ཡོད་མ་རེད། འདི་ལབ་མཁན་གཅིག་གིས་ནི་ལབ་ཀྱི་རེད། ཉན་མཁན་དེ་མ་ཉན་ན་ཨེ་ནི་སོ་སོ་སྡུག་གྱོང་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨེ་ནི་ཁ་སང་གོ་བདེ་པོ་བྱས་ནས་བཤད་མཁན་དེང་སང་སྤྱི་ཚོགས་ནང་ལ་སྨན་པ་དཔེ་མི་སྲིད་པའི་དཀོན་པོ་རེད། རེད་པ། ཨེ་ནི་མཇིང་པ་སྦོམ་པོ་བྱས་ནས་ཡོད་མདོག་མདོག་སློབ་སྦྱོང་ཡོད་མདོག་མདོག་མན་ངག་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་མང་པོ་བསྡད་ཀྱི་རེད། འདི་ང་ཚོ་ད་ལྟ་བར་དུ་ཕུང་བསྡད་པ་རེད། དེ་འདྲ་སོང་ཙང་མན་ངག་ཟེར་ཡ་འདི་ཨེ་ནི་གཡུ་ཐོག་གི་རྒྱུད་བཞི་ཁོ་རང་སྒང་ལ་ཡོད་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་མན་ངག་གང་སྟོན་ཡ་ཡོད་མ་རེད། འདི་རྣམ་དཔྱོད་དེ་སོ་སོ་དཀྲུག་ཤེས་མ་ཤེས་རེད། འོ་དེ་འདྲ་རེད། བློ་བཟང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཁྱེད་རང་ཚོ་འདི་ནང་ལོགས་ལ་modern science allopathic་གི་ཨ་ནི་nurse་དང་སྨན་ཞབས་དང་སྨན་པ་དང་འདི་འདྲའི་གི་གཟིགས་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་འདི་ནང་ལ་ག་རེ་དྲི་བ་དྲི་ཡ་ནས་དྲིས་ཤོག་ཨ། ངས་ཁྲ་ལ་ཕྲན་བུ་ཅིག་ཤེས་ཀྱི་གདའ། སྨན་པ་ལ་འཕྲོད་བསྟེན་སྐོར་ལམ་སྟོན་གནང་ན་ཡག་པོ་འདུག་བཀའ་དྲིན་ཆེ། ཆབ་སྲིད་ནང་དུ་འཛུལ་ནས་སྤྱི་ཚོགས་དཀྲུག་ཡག་གི་བཀའ་མོལ་མ་གནང་ན་རག་ས། འོ་ད་དེ་ཁྱེད་རང་ཉན་མ་ཉན་ཁྱེད་རང་འདོད་པ་རེད། ངས་སྤྱི་ཚོགས་དཀྲུག་པའི་ཁྱེད་རང་ཁུངས་སྐྱེལ་ཞིག་སྟོན་བཞག་ད་དང་པོ་རེད་བ། བློ་བཟང་ལགས། ཁྱེད་རང་གི་བསམ་བློ་བཏང་སྟངས་གཅིག་ཡོད་རེད། ང་རང་གི་བསམ་བློ་བཏང་སྟངས་གཅིག་ཡོད་རེད། ད་ཁྱེད་རང་གི་ད་ལྟ་འཕྲོད་བསྟེན་གྱི་སྐད་ཆ་བཤད་ས་འདིའི་ནང་ལོགས་ལ་ཉ་དང་ཉུང་མ་མ་འདྲེས་ན་ཡག་ག་ཡོད་རེད། འོ་འདི་ངས་གསལ་པོ་བྱས་ནས་ལབ་ཡོད་ད། ང་གི་འདི་ཆབ་སྲིད་འཁྲབ་ཀྱི་མེད་ད། ང་གི་བོད་པ་སྐྱབས་བཅོལ་བ་ཡིན་པའི་འགན་འཁྱེར་གྱི་ཡོད། རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་སྒྲུབ་ཀྱི་ཡོད་ད། འོ་འདི་ཉ་དང་ཉུང་མ་མ་འདྲེས་ན་ཡག་ག་ཡོད་རེད། ཁྱེད་རང་ཚོ་ར། སྐད་ཆ་བཤད་སྟངས་འདི་འདྲས་མ་རེད། ཁྱེད་རང་གིས་འཕྲོད་བསྟེན་སྐོར་བཤད་ན་ཡག་པོ་འདུག་ཆབ་སྲིད་སྐོར་མ་བཤད་ན་ཡག་པོ་འདུག་ལབ་པ་ཡིན་ན་འགྲིག་གི་ཡོད་རེད། ངས་འདི་ཚོ་ཁས་ལེན་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོ་ང་ལ་རེ་བ་བྱེད་ཀྱི་ཡོད་རེད། ཡིན་ནའི་ཁྱེད་རང་གིས་ངས་ཀྱི་འདི་ནང་ལ་སྤྱི་ཚོགས་དཀྲུག་ཡག་གི་བཀའ་མོལ་མ་གནང་ན་ཡག་པོ་འདུག་ཟེར་དོ། ཁྱེད་རང་ངས་སྤྱི་ཚོགས་དཀྲུག་པའི་སྐད་ཆ་ཅིག་ཁྱེར་ཤོག་དང་པོ། འོ་འདི་རེད། འདི་འདྲའི་གི་སྐད་ཆ་འདི་གཉིས་ཚབས་ཆེན་པོ་འདི་འདྲ་བཤད་རྒྱུ་ཡོད་མ་རེད། འདི་ངས་ཁས་ལེན་མ་རེད་ད། འདི་འདྲའི་ཞིག་རེད་རོ། སྐེ་ཁྱེར་ནས་ཞགས་པ་ཉོ་ག་མ་ཡོང་ན་ཡག་གི་རེད། ང་ཚོ་ལ་སྐེ་ཁྱེར་ནས་ཞགས་པ་ཉོ་མཁན་མང་པོ་ཡོད་རེད། ཧ་གོ་སོང་། འོ་འདི་རེད། ཁཱན་ཁཱ་ལིན་སྨན་པ་ལགས་just curable why our Tibetan medicine doesn't have any label shows the ingredients. འོ་འདི་རེད་ད། ཚད་ཟེར་ཡག་ཅིག་འདུག་ཨ། ད་ཁྱེད་རང་ཚོ་ད་ལྟ་ཁཱན་སེ་ལན་རེད་པ། ད་ཚད་དེ་ག་རེ་ཟེར་ན་ང་ཚོ་གི་ཚད་འགྲོ་སྟངས་རེད། ལུང་པ་རེ་ལ་ཆོས་ལུགས་རེད། བླ་མ་རེ་ལ་མ་རེད། བླ་མ་རེ་ལ་ཆོས་ལུགས་རེད། ལུང་པ་རེ་ལ་སྐད་ལུགས་རེད། རེད་པ། འོ་འདི་རེད། ཨ་ནི་ཕྱི་རྒྱལ་ཁོ་རང་ཚོ་གི་ཚད་འཛིན་སྟངས་འདི་མ་འགྲིག་པ་རེད་ཟེར་ལབ་ནི་ལ་ང་ཚོས་ལབ་ས་ཡོད་མ་རེད། ད་ག་ནང་བཞིན་མོ་ཌརན་སའེན་སི་རེད་པ། མོ་ཌརན་སའེན་སི་གི་མོ་ཌརན་སའེན་སི་རེད། ད་ང་ཚོ་ད་ལྟ་དེང་སང་གི་ད་ལྟ་སྨན་གྱི་འགྲོ་སྟངས་འདི་མོ་ཌརན་སའེན་སི་གི་སིས་ཊམ་རེད། ང་ཚོ་གི་འདི་ཨེན་ཤན་སའེན་སི་གི་སིས་ཊམ་རེད་ད། འོ་ཊེ་ཌི་ཤི་ནལ་སའེན་སི་རེད། འདི་གཉིས་བར་དུ་དབྱེ་བ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ང་རང་ཚོ་རེད་པ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་འདྲ་སོང་ཙང་། ང་ཚོ་གི་བོད་སྨན་སྲོལ་རྒྱུན་གྱི་བོད་སྨན་ཙམ་མ་རེད། ཊེ་ཌི་ཤི་ནལ་ཨ་ཡུར་ཝེ་དིག་ཡུ་ན་ནི་སི་དྷ་རྒྱ་མི། བོད་པའི་སྨན་ལ་སོགས་པ་དེ་འདྲའི་ཡུ་ན་ནི་ཁ་ཆེའི་སྨན། འོ་དེ་འདྲའི་ཊེ་ཌི་ཤི་ནལ་འཛམ་བུ་གླིང་ནང་མེ་ཌི་སིན་དེ་འདྲའི་སྨན་གྱི་ལུགས་དེ་འདྲའི་སྐད་གྲགས་ཆགས་དེ་འདྲའི་ཕལ་ཆེར་དྲུག་བདུན་ཅིག་ཡོད་ཀྱི་རེད། དེའི་ནང་ལོགས་ཀྱི་རྒྱུན་འདི་ལ་མང་ཆེ་ཅིག་ང་ཚོ་དང་བོད་སྨན་དང་གཅིག་པ་ལས་རིལ་བུ་གི་གྲངས་ལ། རིལ་བུ་ཆེ་བ་གཅིག་ཡང་ཆེ་བ་ཡིན་ན་ཆེ་བ་གཅིག་ཆུང་བ་ཡིན་ན་གསུམ་གཉིས། ཡང་ཆུང་བ་ཡིན་ན་བཞི་ལྔ། འོ་འདི་ཨ་ནི་བོད་སྨན་གྱི་ཨ་ནི་label shows ingredient ལབ་ཡ་དེ་རེད། ཚད་འཛིན་དེ་རེད། རེད་པ། འོ། དེ་འདྲ་སོང་ཙང་། ང་ཚོ་གི་སྨན་ལ་སྲོལ་རྒྱུན་གྱི་སྨན་ལ་ཕྱི་ལུགས་ཀྱི་སྨན་ནང་བཞིན་གྱི་MG5 MG10MG500 MG200 ཟེར་ཡ་དེ་འདྲ་ཡོད་མ་རེད། ང་ཚོ་གི་སྨན་ལ་རིལ་བུ་གི་ཚད་རེད། རིལ་བུ་གི་ཚད་འདི་ལ་གཞིགས་པའི་ཨ་ནི་ང་ཚོ་གི་ནད་པ་ལ་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། འོ་དེ་འདྲ་རེད། རེད་པ། དེ་འདྲ་སོང་ཙང་འདི་ནས་ད་སྤྱིར་བཏང་ཁོ་རང་ནས་ཕྱི་ལུགས་ཀྱི་སྨན་ལ་MG1 MG5 MG10 MG100 MG200 ལབ་ཡ་གི་གནད་འགག་ཅིག་ཡོད། འདི་ཁོང་ཚོ་གི་སྐྱོན་ཆ་ཟེར་བ་ཝིག་ནེས་དེ་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། ཝིག་ནེས་ཡོད། ཝིག་ནེས་དེ་ག་རེ་རེད་པས་ལབ་ཡིན་ན། ཁོང་ཚོ་གི་སྨན་དཔེར་ན་ཁྲག་ཟ་ཁུ་གཅིན་སྙིའི་ན་ཚ་ལ་first beginning diabetes ལ་ཁོང་ཚོ་གི་MG5 སྤྲད་ཀྱི་རེད། རེད་པ། MG5འདི་གཙང་མ་ཆགས་ཀྱི་མེད་དུས་ཙ་ནས་འདི་གི་ཚད་དེ་ཡ་དུང་གས་ཡར་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་འདུག་ན། ཟླ་བ་ལྔ་དྲུག་ནས་མཐོ་རུ་མཐོ་རུ་འགྲོ་གི་སྟངས་འཛིན་བྱེད་ཐུབ་ཀྱི་མི་འདུག་ན་MG10སྤྲད་ཀྱི་རེད། ད་དུང་གས་བྱེད་ཀྱི་མི་འདུག་ན་MG20 30 40 50 མཐའ་མ་100 200 300 400 500 ཨ་འདྲས་སྤར་ཡོང་གི་རེད། ཨིན་ད་ག་ནང་བཞིན་འདི་སྤར་ནས་མི་འདུག་ན་ཁོང་ཚོ་གི་སྨན་གཉིས་ནང་ལོགས་ལ་མིག་སི་བྱས་ནས་ཡང་བཏང་སྟངས་ཅིག་ལུགས་སྲོལ་ཅིག་ཡོད་རེད། འོ་འདི་ཁོང་ཚོ་ག་རེ་ན་ཚ་འདི་གི་རྩ་འགོག་འགྲོ་རྒྱུ་མེད་པའི། ཁོང་ཚོ་གི་དང་པོ་རང་ནས་ང་ཚོ་ལ་མ་སོང་ནས་ཅིག་སྟེ། indirectly ང་ཚོ་གི་འདི་གོ་དགོས་ཀྱི་ཡོད་རེད། འདི་ཁོང་ཚོ་གི་ཝིག་ནེས་དེ་རེད། གཞན་དག་གང་མ་རེད། ཁོང་ཚོ་གི་འདི་ལ་MG དང་ད་ལྟ་ཁྱོད་རང་གི་shows the ingredients ལབ་དོ། འོ་ཚད་འཛིན་དེ་ཡག་ག་དེ་འདྲས་གང་མ་རེད། རེད་པ། ང་ཚོ་གནས་ལུགས་ཤེས་མཁན་ཅིག་ཡིན་པ་ཡིན་ན་ང་ལྟ་བུ་ཆགས་མིན་ངས་འདི་ཁོང་ཚོ་གི་ཚད་འཛིན་དེ་MG5 MG5ཟེར་ཕྱོགས་གཅིག་ནས་འདི་ཡག་ག་དེ་འདྲས་གང་མ་རེད། འདི་ཁོང་ཚོ་གི་ན་ཚ་དེ་སེང་དྲག་འགྲོ་གི་མེད་དུས་ཙ་ནས་ན་ཚ་དེ་ལ་སྨན་ཤུགས་ཆུང་ཆུང་ཞིག་བཏང་ནས་ཕན་གྱི་མེད་ན་ཤུགས་ཆེན་པོ་བཏང་ཡག་གི་དང་པོ་ནས་ཁོང་ཚོས་གྲ་སྒྲིག་བྱས་ཚར་རེད། འོ་འདི་འདྲས་རེད། ད་འདི་སྨན་པ་གསར་པ་ཚོ་དང་འདི་འདྲས་ལ་ད་ཁོང་ཚོ་ནད་པ་གསར་པ་འདི་འདྲས་ལ་ད་ཕན་ཐོགས་ཡོང་སྲིད་ཀྱི་རེད། ཡིན་ནའི་རྩ་བའི་གྲུབ་ཆའི་སྒང་ལ་ན་ཚ་འདི་རྩ་འགོག་ནས་རྩ་བ་ནས་cause of the root ནས་སེང་དྲག་འགྲོ་གི་མེད་པ་འདི་ཨིན་ཁོང་ཚོས་དང་པོ་ནས་རང་ང་ཚོའི་ཀླད་པའི་ནང་ལ་མཐོང་ཚར་རེད། འོ་འདི་རེད། འདི་འདྲ་སོང་ཙང་ང་རང་ཚོ་བོད་སྨན་གྱི་ཨིན་ཅིག་ཤུགས་ཚད་དང་ཕྱི་ལུགས་ཀྱི་ཤུགས་ཚད་གཉིས་བར་དུ་ལ་སོ་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་རེད། འདི་ཤེས་དགོས་ཀྱི་ཡོད་རེད། འདི་གཉིས་ཀྱི་བར་དུ་ལ་ཨ་ནི་ལེགས་ཆ་ཡང་ཡོད་རེད། ཉེས་ཆ་ཡང་ཡོད་རེད། ཉེས་པའི་ཆ་ཡང་ཡོད་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཁོང་ཚོ་གི་མོ་ཌརན་སའེན་སི་ཚང་མ་སྡུག་གས་མ་རེད། ཡག་གས་མ་རེད། ང་ཚོ་གི་སྲོལ་རྒྱུན་སྨན་ལ་ལེགས་པའི་ཆ་ཡོད་རེད། ཉེས་པའི་ཆ་ཡོད་རེད། གཉིས་ཀ་ཡོད་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། འོ་དེ་འདྲ་རེད། མི་ཆུང་ལག་པ་ལ་བཀྲ་ཤིས་བདེ་མོ་དང་ལ་བཀའ་དྲིན་ཆེ་ཞུ་ཡ་ཡིན་ས། ལགས་སོ། ངག་དབང་ཊི་བེཊ་ལ་འཚམས་འདྲི་ཡོད། མི་ཆུང་ལག་པ་ལ་འཚམས་འདྲི་ཡོད། དྲེག་ན་ཚ་བཅོས་སྟངས་གང་འདྲ་དགོས་རེད་ས། དྲེག་ནད་ཚ། དྲེག་ན་ཚ། དྲེག་གི་ན་ཚ་བཅོས་སྟངས་འདི་ཁྱེད་རང་གལ་ཆེ་ཤོས་དེ་ག་རེ་ཟ་རྒྱུ་ཡོད་མ་རེད། ཨ་ནི་གླང་ཤ་ཟ་རྒྱུ་ཡོད་མ་རེད། ཤ་དམར་པོ། གླང་ཤ་ཟ་རྒྱུ་ཡོད་མ་རེད། ཞོ་བཏུང་རྒྱུ་ཡོད་མ་རེད། སྐྱུར་མོ་ལིམ་བུ་དང་ཚ་ལུ་མ་དང་དེ་ཚོ་ཟ་རྒྱུ་ཡོད་མ་རེད། འདི་གྱད་ཅིག་གནས་སྐབས་ཅིག་བཀག་ཨ་ནི་ཕག་ཤ་ཟ་རྒྱུ་ཡོད་མ་རེད། འདི་ཚོ་བཀག་ཨ་ནི། དྲེག་ནད་འདི་ཚ་པོ་བཟོ་གི་རེད། ཨར་ཅོ་ཚ་པོ་དེ་འདྲའི་འདུག་སྦྱར་ཁོ་ལ་གཏུག་རེད། ཡང་འདི་ནས་ཁྲག་དེ་སྟོན་གི་རེད། དྲེག་ནད་གསར་པ་ཡིན་པའི་ལམ་སང་ར་དྲེག་ནད་ལབ་ཡ་དེ་ཨ་ནི་ལ་རྐང་པའི་མཐེ་བོ། རྐང་པའི་མཐེ་བོ་གི་སྦང་དེ་ལ་སླེབས་ཀྱི་རེད། ད་འདི་ཤེས་དགོས། རྐང་པའི་མཐེ་བོ་གི་ཟུར་ལ་ཚིགས་ཐ་མ་ཞིག་འདུག་འོ་འདིའི་སྒང་དེ་ལ་སླེབས་ཀྱི་རེད། དྲེག་ནད་ངེད་ཀྱི་ཡུ་ཊུབ་ནང་ལ་ངས་གསལ་པོ་བྲིས་སྟོན་བཞག་ཡོད་རེད་བ། འོ་དྲེག་ནད་ཟེར་ཡ་དེ་ཨ་ནི་རྩ་བའི་དྲེག་ནད་ཡོང་ས་དེ་ཨ་ནི་རྐང་པའི་མཐེ་བོ་ལག་པའི་གྲོ་མོ་ གསུངས་བཞག་སྨན་གཞུང་ནང་ལོགས་ལ། འོ་འདི་གཉིས་དྲེག་ནད་ཀྱི་དྲེག་གི་ནད་ཡིན་གསུང་གི་ཡོད་རེད། འོ་འདི་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་པ། གཙོ་བོ་དྲེག་ནད་ལ་ཟས་འཛེམ་དགོས་རེད། ངས་དྲེག་ནད་སིང་དྲག་མང་པོ་བཏང་ཚར་ཡིན། རྒྱ་གར་གྱི་ནད་པས་བཏང་ཡིན། བོད་པའི་ནད་པས་བཏང་ཡིན། སིང་དྲག་བཏང་ཚར་ཡིན། རེད་པ། དེ་འདྲ་སོང་ཙང་ཉམས་མྱོང་དཔེ་དེ་གདེང་ཚོད་མཐོ་པོ་སྒང་ནས་བཤད་ཡ་ཡོད། དྲེག་ནད་གསར་པ་དང་དྲེག་ནད་ཞེ་པོ་སྡུག་ཅག་དེ་འདྲ་མེད་པ་ཡིན་ན་ལས་སླ་པོ་བྱས་ནས་སིང་དྲག་བཏང་ཐུབ་ཀྱི་རེད། འོ་དེ་འདྲ་རེད། དེ་ཤེས་དགོས་ཀྱི་ཡོད་རེད། དྲེག་ནད་སྐབས་ལ་ཟས་སྤྱོད་དེ་ཧང་སང་ཡག་གི་གལ་ཆེན་པོ་རེད་ཞུ་ཡ་ཡིན། དྲེག་ནད་ལ་སྨན་གཅིག་པུ་སྤྲད་ནས་ཕན་གྱི་མ་རེད། འདི་ལ་སྨན་དང་དཔྱད་གཉིས་ཀ་གི་ལམ་ནས་འགྲོ་དགོས། དཔྱད་དང་ཨ་ནི་ཟས་སྤྱོད་ཟས། འོ་འདི་གསུམ་ཀ་གལ་ཆེན་པོ་ཞེ་པོ་ཞིག་རེད། ད་དྲེག་ནད་བཅོས་སྟངས་འདི་འདྲས་འདི་ནང་ལ་ལབ་བཞག་ན་ཁྱེད་རང་ཧ་གོ་གི་མ་རེད། ང་གི་ཡུ་ཊུབ་དང་ང་གི་ངོ་དེབ་ཀྱི་ནང་ལོགས་མང་ཙམ་བཙལ་དང་འདིའི་སྐོར་ལ་ཡོད་རེད་ར། འོ་འདི་རེད། ད་ཡང་ཚིགས་ན་ཚ་ཚང་མ་དྲེག་ནད་མ་རེད། ད་དེང་སང་མོ་ཌརན་སའེན་སི་མེ་ཌི་སིན་གྱི་ཡང་ཚིགས་ན་ཚ་མང་པོ་ཅིག་ལ་ཡང་དྲེག་ནད་རེད་ལབ། འདི་ཚང་མ་དྲེག་ནད་མ་རེད། འོ་དེ། དྲེག་ནད་ཟེར་ཡག་འདི་ལ་ཨ་ནི་རྐང་པའི་མཐེ་བོ་དང་ལག་པའི་གྲོ་མོ་ལ་དྲེག་ནད་ཟེར། གཞན་དག་ཚིགས་ན་ཚ་འདི་ཚོ་གྲུམ་བུ་རེད། འོ་དེ་ཤེས་དགོས་ཡག་དེ་གལ་ཆེན་པོ་རེད། ཨ་ནི་ལྷ་མོ་ཚེ་རིང་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཁུལ་ཨེམ་ཆི་ལགས། ལགས་སོ་ལྷ་མོ་ཚེ་རིང་ལགས། I'm always cool. ཡིན་ནའི་ཞྭ་མོ་ནག་པོ་གྱོན་གྱི་མ་རེད་ད་ངས། རེད་པ། ཨོ། ཞྭ་མོ་ནག་པོ་ནམ་ཡང་གྱོན་གྱི་མ་རེད། བཀྲ་ཤིས་བདེ་ལེགས་ཞུ་ས། ལྷ་མོ་ཚེ་རིང་ལགས་འཚམས་འདྲི་ཡོད། མ་ཡིན་པ་དེ་ངས་ཁས་ལེན་མ་རེད་ད། ཡིན་པ་དེ་ངས་ཁས་ལེན་གྱི་རེད། རེད་པ། འོ་དེ་འདྲ་རེད་ད། ཨ་ནི། ཞལ་ཕག་ག་རེ་མ་ཟ་ན་ཡག་ག་རེད་ཟེར། ངག་དབང་བཀྲིས་རྡོ་རྗེ་ལགས་ཧ་གོ་མ་སོང་། ད་འདི་ཁྱེད་རང་ག་རེ་ལབ་ཡོད་ན། ཞལ་ཕག་ག་རེ་མ་ཟ་ན་ཡག་ག་རེད་ཟེར་ན་ཧ་གོ་མ་སོང་། རྣམ་པ་ཚོས་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་བུ་དཀོན་མཆོག་རྡོ་རྗེ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། སྨན་པ་ལགས་ཁམས་བཟང་། ཕོ་ལོ་46ཙམ་ལ་པུས་མོ་བརྐྱང་བསྐུམ་དཀའ་བ་ལ་བོད་སྨན་གང་ཟས་ན་བཟང་། ཡང་ན་སྨན་ཆེན་གང་བསྟེན་ན་བཟང་། བཀའ་སློབ་ཞིག་ཡོད་པ་ཞུ། ཨོ་ད་འཕན་པོ་པ་སངས་ལགས་འཚམས་འདྲི་ཡོད། ད་ཕོ་ལོ་46རེད་དོ། ཕོ་ལོ་46ཡིན་དུས་ཙ་ནས། ད་ད་ལྟ་དར་མ་རང་རེད་ད། ཨ་ཡོད་ནང་གི་ད་ཡོད་སྒོ་ངའི་ནང་གི་སི་ཏིན་དེ་རང་རེད། དེ་འདྲ་སོང་ཙང་ད་དེ་དུས་ནས་རང་པུས་མོ་དེ་འཕྲོ་བརླག་འགྲོ་ན་དཔེ་ས་རེད། དེ་སོང་ཙང་ད་དེ་གཙོ་བོ་འཛེམ་དགོས་ཡ་དེ་ཉལ་ནས་ཁ་པར་ལྟ་རྒྱུ་མི་འདུག་ཁྱེད་རང་ཉལ་ཁྱེད་རང་སྐེད་པ་ལ་དཀའ་ངལ་ཡོད་རེད་རེད་བ། ཉལ་ནས་ཁ་པར་རྩ་བ་རང་ནས་ལྟ་རྒྱུ་མ་རེད་མི་འདུག་ད་དེ་ནས་ཚུར་རྒྱ་གར་སྦེལ་ཀོབ་ལྟ་བུར་ཡོད་པ་ཡིན་ན་ང་ཚ་ལ་ཁྱུག་ཙེ་ད་འདི་ཕལ་ཆེར་ནམ་ད་ལྟ་ན་ཚ་འདི་བཟོ་བདེ་པོ་ཞེ་པོ་ཅིག་ཡོད་རེད། དཀའ་ངལ་ཡོད་མ་རེད་ད། ད་ལྟ་ན་ཚ་འདི་ཧང་སང་ཡང་བཟོ་བདེ་པོ་རེད། འདི་གྲུམ་བུ་དེ་འདྲས་གང་མ་རེད། འདི་ཁྱེད་རང་གི་དཔྱི་མིག་འདི་དང་པུས་མོ་གཉིས་ཀྱི་མཐུད་མཚམས་ཚིགས་ཆེན་འདི་གཉིས་ལ་འཁྲུག་བསྡད་ཡོད་རེད། ཁྱེད་རང་ཡང་མིན་ན་དེ་སྔ་བརྡབ་སྐྱོན་བྱུང་ཡོད་རེད། འོ་དེ་རེད། ཨ་ནི་སྐྱིལ་ཀྲུང་བྱས་ནས་བསྡད་རྒྱུ་ཡོད་མ་རེད། འདི་གིས་གནོད་ཀྱི་རེད། རེད་བ། དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ད་ལུས་རྩལ་ཡག་ཤོས་རེད། འདི་ལ་ལུས་རྩལ་ཉལ་ཁྲི་སྒང་ལ་མར་ཉལ། ལུས་སྟོད་དེ་ཉལ་ཁྲི་སྒང་ལ་བཞག་རྐང་པ་གཉིས་དེ་རྩིག་པ་སྒང་ལ་ཡར་བསླངས་ནས་སྐར་མ་20 30དེ་འདྲས་བསྡད་ད། འོ་འདི་གིས་ག་ལེ་ག་ལེ་ཕན་ཡོང་གི་རེད། འདི་རེད། ད་རིན་ཆེན་རིལ་བུ་ཟེར་ན་རིན་ཆེན་རིལ་བུ་སྨན་ཆེན་ལབ་རྒྱུ་ཡོད་མ་རེད། ད་རྣམ་པ་ཚོ་རིན་ཆེན་རིལ་བུ་ལབ་དགོས་རེད། ད་རྣམ་པ་ཚོ་གིས་ང་ཚོ་གི་ཐ་སྙད་དེ་ཚོ་མང་པོ་ཞིག་ཕར་ཚུར་དཀྲུག་ཡོང་གི་འདུག་འོ་འདི་ནོ་སྨན་ཆེན་ལབ་ན་སྨན་གཞུང་གི་ནང་ལོགས་ལ་ཨ་ནི་ང་ཚོ་གི་མ་ཎི་རིལ་བུ་དང་བདུད་རྩི་ཆོས་སྨན་ལ་ལབ་གི་ཡོད་རེད། རེད་བ། དེ་འདྲ་སོང་ཙང་འཁྲུག་གི་ཡོད་རེད། ཐ་སྙད་དེ་ཚོ་རིན་ཆེན་རིལ་བུ་ཟེར་ང་རང་ཚོ་རེད་བ། དེ་སོང་ཙང་ཨ་ནི་འདི་ལ་རིན་ཆེན་རིལ་བུ་ར་ན་བསམ་འཕེལ་དང་ཆུ་མ་ཉེ་ང་ཡག་པོ་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ཁྱེད་རང་གི་སྐེད་པ་ལ་དཀའ་ངལ་ཡོད་རེད། ད་འདི་ད་ལྟ་ནས་བདག་པོ་མ་བརྒྱབ་པ་ཡིན་ན་རྗེས་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ཁྱེད་རང་གི་རྐང་པ་གཉིས་འདི་ལ་རིང་ཐུང་ཡོད་རེད། འོ་འདི་རེད། དེ་ཚོ་ཚང་མ་ག་རེ་བྱས་ནས་བྱུང་བ་རེད། དེ་སྔ་ཆུང་ཙག་ཆུང་ཙག་བརྡབ་སྐྱོན་དེ་དང་གཅིག་འདི་ལ་ཨ་ནི་དོ་སྣང་མ་བྱས་པ་དང་གཉིས། ཨ་ནི་བར་དུ་ཨ་ནི་ཅིག་བསྡད་སྟངས་དང་གཟུགས་པོ་འཁྱག་པའི་དབང་གིས་བྱུང་བཞག་ཡོད་རེད། འོ་འདི་རེད། འདི་སོང་ཙང་ཨ་ནི་དེ་ཡོང་ཡིན་ན་ལས་སླ་པོ་ཅིག་བཟོ་ཐུབ་ཀྱི་རེད་ཞུ་ཡ་ཡིན་རེད་བ། ཨེམ་ཆི་ལགས། What I'm asking is how medicine has met what inside medicine. Oh, what I notice in Tibetan beauty cream shows in ingredient and show what is inside cream. ཨོ་ད་སྨན་གྱི་ད་ད་ལྟ་ཀྲིམ་དེ་ཚོའི་ནང་ལོགས་ལ་ད་ལྟ་ངས་དངོས་སུ་འདི་འདྲའི་འདི་འདྲའི་ཡོད་རེད་ཟེར། ང་ཀྲིམ་བཟོ་མཁན་མེད་དུས་ད་ནི་ངས་ཧ་གོ་གི་མ་རེད། རེད་བ། འདིའི་སྒང་ལ་སྤྱིར་བཏང་མང་པོ་ཅིག་བྲིས་ཡོད་རེད། ཀྲིམ་ཁོ་རང་གི་ནང་ལོགས་ལ་འདི་དང་འདི་འདི་ཡོད་ཟེར། གསལ་པོ་ཞེ་པོ་ཅིག་བཤད་ཡོད་རེད། འདི་གཅིག་རེད། རེད་བ། སྨན་གྱི་ནང་ལོགས་ལ་སྨན་གྱི་རྒྱུ་སྨན་རྒྱུ་ལབ་རེད་བ། སྨན་རྒྱུ་སྣ་མིན་སྣ་ཚོགས་ཡོད་རེད། ད་སྨན་རྒྱུའི་ནང་ལོགས་ལ་སྨན་རྒྱུ་རིན་པོ་ཆེ་གི་རིགས་ལས་གྲུབ་པའི་སྨན་རྒྱུ་ཡོད་རེད། རིན་པོ་ཆེ་ལབ་ན་གསེར་དངུལ་ཟངས་ལྕགས་གཡུ་བྱུ་རུ་མུ་ཏིག་ཟེར་བ། འོ་དེ་ཚོའི་རིགས་ལས་གྲུབ་པའི་ཡོད་རེད། ཨ་ནི་རྡོ་གི་རིགས་སུ་གྱུར་པའི་རྡོ་ལབ་ན་ཅོང་ཞི་དང་ཅིག་བྲག་ཞུན་དང་དེ་ཚོ་དང་འབྲེལ་བའི་ཡང་རྡོ་གི་རིགས་ལས་གྱུར་པའི་སྨན་ཡོད་རེད། ཨ་ནི་ཡང་ཨ་ནི་ཅིག་ཤིང་གི་རིགས་ལས་གྱུར་པའི་ཙན་དན་དང་ཨ་ག་རུ་དང་འོ་ད་ལ་སོགས་པ་ཤིང་གི་རིགས་ལས་གྱུར་པའི་སྨན་རྒྱུ་ཡོད་རེད། ཨ་ནི་སྔོ་སྨན། སྔོ་ད་སྔོ་ལ་ནང་ལ་ད་སྨན་དཔེ་མི་སྲིད་པ་མང་པོ་ཡོད། སྔོ་ནང་མང་ཤོས་སྔོ་རེད། སྔོ་སྨན་ཟེར་གི་རེད། ང་ཚོ་ཡིན་ན་ཧར་བལ་ལབ་ཡོད། ཧར་བལ་ལབ་ན་པི་ལན་སི་རེད་པ། འོ་འདི་ད་ཡིན་ན་རི་སྒང་ལ་སྐྱེས་བསྡད་ཡག་གི་སྔོ་འདི་ཚོའི་རིགས་འདི་ཚོ་དཔེ་མི་སྲིད་པའི་མང་པོ་ཡོད་རེད། འདི་འདྲའི་གི་རིགས་ཡོད་རེད། ཨེ་ནི་རྩི་སྨན། ཡང་རྩི་སྨན། ཨེ་ནི་རྩི་སྨན་ནང་ལོགས་ལ་ད་ལྟ་ང་ཚོ་ཡིན་ན་ཨེ་ནི་འདི་རེད། གླ་རྩི་དང་བྲག་ཞུན་དང་འོ་དོམ་མཁྲིས་དང་དེ་ཚོ་དང་ལ་སོགས་པ་འབྲེལ་བའི་རྩི་སྨན་གྱི་རིགས་མང་པོ་ཅིག་ཡོད་རེད། འོ་འདི་འདྲའི་དང་འབྲེལ་བའི་སྨན་ཁོ་རང་ལ་ནུས་པ་ག་རེ་ཐོན་གྱི་འདུག་དཔེར་ན་གླ་རྩི་ལྟ་བུ་ཡིན་པ་ཡིན་ན་གླ་རྩི་དེ་གིས་ཨེ་ནི་རོ་ནུས་པ་ཞུ་རྗེས་ག་རེ་གི་ལས་ག་རེ་བྱེད་ཀྱི་འདུག་དེ་ཨེ་ནི་ང་ཚོ་གི་རླུང་མཁྲིས་པ་བད་ཀན་འདི་གི་མཚན་ཉིད། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་། གྲང་ཞིང་མཁྲེགས་ལ་སྲ་ཞིང་གཡོ་བ་ཡིན། མཁྲིས་པའི་མཚན་ཉིད་སྣུམ་ཞིང་རྣོ་ཞིང་སྲ། ཡང་ཞིང་འདྲིལ་ན་འཁྲུ་ཞིང་གཤེར་བ་ཡིན། བད་ཀན་མཚན་ཉིད་སྣུམ་ཞིང་བསིལ་བ་དང་། སྤྱི་དུལ་འཇམ་ལྡན་འབྱར་བག་ཅན་དུ། འོ་མཚན་ཉིད་འདི་བརྒྱད་དང་འབྲེལ་བའི་ཨེ་ནི་གླ་རྩི་འདིའི་ནང་ལོགས་ལ་ཨེ་ནི་ནུས་པ་ག་འདྲས་ཅིག་ཞུ་རྗེས་ལ་ག་རེ་འདུག་ཨེ་ནི་བྲོ་བ་ལ་ག་རེ་འདུག་ཨེ་ནི་ཡོན་ཏན་ག་རེ་འདུག་འོ་འདི་འདྲའི་ཚང་མ་ཕར་ཚུར་ཅིག་མཐུན་སྦྱོར་བྱས་ནས་ཨེ་ནི་སྨན་བཏང་ཡོང་གི་ཡོད་རེད། འོ་འདི་འདྲའི་གི་རིགས་ཀྱི་ཐོག་ནས་ཨེ་ནི་སྨན་དེ་མཐུན་སྦྱོར་བྱེད་ཀྱི་ཡོད་རེད། བོད་སྨན་དེ་ནུས་པའི་ཁྱད་པར་ལྡན་པའི་རོ་སྡེབ། རོ་སྡེབ་ནོ་སྡེབ་ཞུ་རྗེས་སྡེབ་དེ་སྦྱར། ད་ཚིག་དེ་ངས་ཏག་ཏག་ཞིག་འགྲོ་གི་མི་འདུག་རོ་གི་ཐོག་ནས། བྲོ་བ་གི་ཐོག་ནས། ཨེ་ནི་དྲི་མའི་ཐོག་ནས། མདོག་གི་ཐོག་ནས། ཨེ་ནི་ཅིག་ནུས་པའི་ཐོག་ནས། ཞུ་བའི་རྗེས་ཀྱི་ཨེ་ནི་ཅིག་ཡོན་ཏན་གྱི་ཐོག་ནས། འོ་འདི་འདྲས་ཀྱི་སྨན་གྱི་ལས་ཀ་བྱེད་ཀྱི་ཡོད་རེད། བོད་སྨན་དེ། ཕྱི་རྒྱལ་སྨན་དེ་ཁ་ཐུག་མ་གིར་སླེབས་ཡོང་དུས་ཙ་ནས་ཁོ་རང་གི་སེལ་ཁོ་རང་གི་ཨེག་ཊིབ་བྱེད་ཀྱི་ཡོད་རེད། ཁོ་ལ་ཞུ་རྗེས་དང་འདི་འདྲའི་ཞེ་པོ་ཞེ་པོ་ཅིག་བཤད་ས་གང་ཡོད་མ་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་ཨེ་ནི་ཀྲིམ་འདི་ཚོའི་ནང་ལོགས་ལ་ད་ལྟ་ངས་འདི་འདྲས་འདི་འདྲས་ཅང་ཧ་མ་གོ་ལ་ཅིག་བཤད་པ་ཡིན་ན་ཁོ་འགྲིག་གི་ཡོད་མ་རེད། འོ་འདི་འདྲས་རེད། ཀྲིམ་འདི་ཚོའི་ནང་ལ་ཁྱེད་རང་དཔེར་ན་སྨན་རྩིས་ཁང་གི་ཀྲིམ་དེ་ཚོའི་ནང་ལ་ཡིན་པ་ཡིན་ན་ཁོ་རང་ག་རེ་ཡོད་པ་དེ་ཨེ་ནི་ཆ་ཚང་ཅིག་གསལ་པོ་ཞེ་པོ་གསུངས་བཞག་ཡོད། བིའུ་ཊི་ཀྲིམ་དེ་ཚོའི་ནང་ལ་ར། འོ་འདི་ལ་ལྟ་ད། འོ་འདི་འདྲས་རེད་ཞུ་ཡ་ཡིན། བསོད་ནམས་ཚེ་རིང་། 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 ང་སེམས་ནད་ག་འདྲ་ཞིག་ང་ཕྱི་སྙིང་ལ་ན་གི་འདུག་ས། ད་སེམས་ནད་ཟེར་མཁན་དེ་ད་སེམས་ནད་ཡིན་པ་ཡིན་ན། ཨེ་ནི་གང་ཟག་སོ་སོ་གི་བསམ་བློ་བཏང་སྟངས་རང་ལ་རག་ལས་ཡོད་རེད། སེམས་ནད་རེད་བ། ད་སེམས་ནད་ཟེར་ཡག་ཅིག་དང་། ང་ཚོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་འདི་ལ་སེམས་ནད་ལབ་པ་ཡིན་ན། ཨེ་ནི་གང་ཟག་ཁོ་རང་གིས་བསམ་བཞིན་དུ་ཨེ་ནི་ཅིག་སོ་སོས་སོ་སོ་ལ་ན་ཚ་ཅིག་ག་ལོག་རེད། བསྐྲུན་ནས་ཕར་ཚུར་རྣམ་རྟོག་དང་དོགས་པ་དང་འདི་འདྲའི་གི་དབང་གིས་ན་ཚ་ཅིག་བསྐྲུན་བསྡད་པ་འདི་ལ་སེམས་ནད་ཟེར་དགོས་རེད། ད་འདི་ཁོ་རང་རྐང་བཙུགས་ནས་བྱེད་ཀྱི་འདུག་ཟེར་སྦྱོར་བ་འོ་འདི་འདྲའི་ཅིག་ལ་གོ་དགོས་ཀྱི་ཡོད་རེད། སྤྱིར་བཏང་གི་ཨེ་ནི་ཅིག་ང་ཕྱི་སྙིང་ལ་ན་གི་འདུག་ད་ཕྱི་གི་སྙིང་ཟེར་དུས་ད་ནས་ཁྱེད་རང་གི་ཕྱི་ལོགས་ཀྱི་སྙིང་ཡོད་སའི་པགས་པ་དེ་ཚོ་དང་ཤ་དེ་ཚོ་ན་གི་འདུག་ན་ཁྱེད་རང་སྙིང་གི་ན་ཚ་མ་རེད། འདི་ཤ་སྤྲིན་དང་རྒྱུས་པ་དང་ཨེ་ནི་ཅིག་ཤ་པགས་གཉིས་ཀྱི་བར་ལ་གནས་པའི་རླུང་གི་མཚམས་སྦྱོར་ཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། རེད་བ། འོ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། དེ་རེད། དེ་འདྲ་སོང་ཙང་སྤྱིར་བཏང་བོད་སྨན་གྱི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་ཅིག་རླུང་གི་ན་ཚ་འདི་ལ་ཅིག་ནང་གསེས་ཀྱི་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ནམ་རྒྱུན་དུ་སེམས་ནད་ཟེར་ཡག་འདི་ག་ཟེར་ན་ཨེ་ནི་སེམས་འདི་ཨེ་ནི་ཅིག་ཚོད་ཟིན་མ་ཐུབ་པའམ། འོ་འདི་འདྲའི་གི་རིགས་ཅིག་ལ་ཨེ་ནི་སེམས་ནད་བཤད་བསྡད་ཀྱི་ཡོད་རེད། འདི་འདྲ་སོང་ཙང་གང་ལྟར་ཡང་འདི་རླུང་དང་འབྲེལ་བ་ཡོད་པའི་ན་ཚ་ཞིག་རེད། ད་ཕྱི་ལོགས་ཀྱི་པགས་པ་དེ་ཚོ་སྙིང་ཡོད་སའི་ཕྱི་ལོགས་ཀྱི་ཤ་དང་རྒྱུས་པ་དང་རུས་ཁོག་གི་ཕྱི་ནང་དེ་ཚོ་ན་གི་འདུག་ན་དེ་སྙིང་ཡིན་མིན་ཐེ་ཚོམ་རེད། ཐེ་ཚོམ་རེད། དེ་འདྲ་སོང་ཙང་ཨ་ནི་ཡང་མིན་ན་ཁྱེད་རང་དབུགས་རིང་པོ་ཡང་འཐེན་དང་ན་གི་འདུག་མི་འདུག་ད། ཡང་མིན་ན་ཕར་ཚུར་ཨ་འདྲེ་ཨ་འདྲེ་བྱེད་དང་། ཨ་འདྲེ་ཨ་འདྲེ་བྱེད་དང་། ཨ་འདྲེ་ཨ་འདྲེ། ལག་པ་གཉིས་དེ་བཞག་ཨ་འདྲེ་ཨ་འདྲེ་བྱེད་དང་། ཨ་འདྲེ་ཨ་འདྲེ་བྱེད་དང་བྱས་ནས་ན་གི་འདུག་ན་དེ་སྙིང་གི་ན་ཚ་མ་རེད། དེ་ཁྱེད་རང་གི་ཨ་ནི་ཅིག་རུས་སྒྲོམ་དང་འབྲེལ་བའི་ཤ་པགས་ཀྱི་ཨ་ནི་རླུང་གི་རྒྱུ་བ་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། འོ་དེ་རེད། པ་སངས་ལྷ་མོ། Early morning headache། འོ་ད་པ་སངས་ལྷ་མོ་ལ་early morning headache ལབ་པ་ཡིན་ན་འདི་ལ་ངས་སྨན་བཅོས་བྱེད་ཐུབ་ཡ་ཡོད་མ། ཁྱེད་རང་headache དེ་ག་འདྲས། How do you get headache རེད་བ། ཞོགས་གཅིག་ན་གི་འདུག་གས། ཞོགས་ཆ་ཚང་ན་གི་འདུག་གས། མདུན་ན་གི་འདུག་གས། རྒྱབ་ལོགས་ན་གི་འདུག་གས། འོ་འདི་ཤེས་དགོས། ད་ཞོགས་ཀས་སྔ་པོ་ནས་ཨ་ནི་མགོ་ན་གི་འདུག་ཟེར་མང་ཆེ་གཅིག་ཨ་ནི་གཉིད་ཉལ་དྲགས་ན་བད་ཀན་འཕེལ་ནས་ཡོང་བསྡད་ཀྱི་ཡོད་རེད། འོ་འདི་ཡིན་པ་འདྲ་པོ་འདུག་འདི་ཁྱེད་རང་གིས་གསལ་པོ་ཤེས་ག་འདྲས་ན་གི་འདུག་གས་རེད་བ། འོ་འདི་རེད། ཨ་བུ་དཀོན་མཆོག་རྡོ་རྗེ། སྐེད་པ་ཡང་སེ་ན་ན་གང་བཅོས་ཐབས་ཡོད། འོ་སྐེད་པ་ཡང་སེ་ན་གི་འདུག་ན་དང་པོ་འདི་འཁྱག་རྒྱུ་ཡོད་མ་རེད། རེད་པ། ས་དང་རྡོ་དང་སྤང་དང་འདི་འདྲའི་སྒང་ལ་རྩ་བ་ནས་བསྡད་རྒྱུ་ཡོད་མ་རེད། གཉིས་པ་འདི་ཉལ་ནས་ཁ་པར་ ཉལ་ནས་ཁ་པར་རྩ་བ་རང་ནས་ལྟ་རྒྱུ་ཡོད་མ་རེད། འོ་འདི་གི་ན་གི་ཡོད་རེད། རེད་བ། ཉལ་ནས་ཁ་པར་རྩ་བ་རང་ནས་ལྟ་རྒྱུ་ཡོད་མ་རེད། འོ་འདི་རེད། གསུམ་པ་འདི་ད་ཁྱེད་རང་གི་ན་ཚ་འདི་ལ་བཅོས་ཐབས་འདི་ད་ལྟ་གོང་གཉིས་འདི་ན་ཚ་འདི་ལ་རྐྱེན་སློང་རྐྱེན་གཉིས་འདི་ང་ཚོས་སྤང་བར་བྱ། སྨན་གཞུང་ནང་ལ་ག་རེ་གསུངས་པ་རེད། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་གསུངས་རེད། ནད་སློང་རྐྱེན་ནད་སློང་ཡག་གི་རྐྱེན་གཉིས། ནད་སློང་རྐྱེན་གཉིས་ཀ་ཟས་དང་སྤྱོད་ལམ་ཞིག་དགོས་རེད། དེ་སོང་ཟས་ཀྱི་ནང་ལོགས་ལ་སྐེད་པ་ན་ཡག་གི་ཨེ་ནི་སློང་རྐྱེན་བྱེད་མཁན་གྱི་ཟས་ག་རེ་ཡོད་རེད། སྤྱོད་ལམ་གྱི་ནང་ལོགས་ལ་ཨེ་ནི་སྐེད་པ་ན་ཡག་ལ་སློང་རྐྱེན་བྱེད་མཁན་ག་རེ་ཡོད་རེད། འོ་འདི་སྤང་ཟེར་དགོས་རེད། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་གསུངས་ཡོད་རེད། འོ་འདི་རེད། འདི་འདྲ་སོང་ཙང་ཨེ་ནི། ས་རྡོ། སྤང་། རློན་པ་འདི་འདྲའི་སྒང་རྩ་བ་ནས་བསྡད་རྒྱུ་ཡོད་མ་རེད། ཨེ་ནི་ཉལ་དུས་ཁ་པར་རྩ་བ་ནས་བཏང་རྒྱུ་ཡོད་མ་རེད། ཨེ་ནི་ད་ག་ནང་བཞིན་རླུང་འཁོར་དང་ཨེ་སི་འོག་ལ་བསྡད་རྒྱུ་ཡོད་མ་རེད། འདི་གིས་གནོད་ཀྱི་རེད། ད་ནད་འདི་ལ་ཕར་སྨན་བཅོས་ག་རེ་བྱེད་དགོས་རེད། དགོང་དག་ཉལ་དུས་ཁྱེད་རང་ཉལ་ཁྲི་གཉིས་འདི་ཉལ་ཁྲི་སྒང་ལ་རྐང་པ་གཉིས་པུས་མོ་གཉིས་འདི་ཟིན་ང་གི་ལུས་རྩལ་རྩེད་ལབ་འདུག་འདི་བདུན་ཕྲག་གཅིག་རྩེད་ད་ཁྱེད་རང་སེ་སང་སང་ཆགས་ཀྱི་རེད། འོ་འདི་རེད་རེད་བ། ཨེ་ནི་ཨ་བུ་དཀོན་མཆོག་རྡོ་རྗེ་ལགས་རེད་བ། ཚོད་ལྟ་བྱེད་ད་ངའི་ལུས་རྩལ་འདི། རྒྱ་གར་དེ་ཚོ་ཧང་སང་གི་རེད། ཁྱེད་རང་གི་ལུས་རྩལ་འདི་གི་ལུས་རྩལ། དེང་སང་གི་ཡོ་ག་འདྲ་མི་འདྲ་རྩེ་གི་འདུག་སུ་རི་ཡ་ན་མ་སི་ཀར་འདི་ཚོ་ད་ཕར་བཞག་རེད་ལབ་ཀྱི་རེད་རྒྱ་གར་གི། འོ་འདི་འདྲས་རེད་རེད་བ། འོ་འཕན་པོ་པ་སངས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་ལགས་སོ། ཚེས་བཟང་དུས་བཟང་སྐབས་རིན་ཆེན་རིལ་བུ་གང་དང་གང་ཟ་ན་ལེགས། ད་ནི་ཚེས་བཟང་དུས་བཟང་ལ་རིན་ཆེན་རིལ་བུ་རེད་བ། ད་ན་ཚ་ཡོད་མཁན་ཅིག་དང་ན་ཚ་མེད་མཁན་ཅིག་སྒང་ལ་ཆ་བཞག་དགོས་ཀྱི་ཡོད་རེད། ད་ཅིག་ན་ཚ་ཞེ་དྲག་མེད་པ་ཅིག་ལ་ཡིན་པ་ཡིན་ན་ཨེ་ནི་ཁྱེད་རང་ཚོ་རིན་ཆེན་རཏྣ་ས་བྷེ་ནི་གྲང་སྦྱོར་འོ་དེ་ཚོ་ཟ་ན་ཡག་ག་ཡོད་རེད། ད་ན་ཚ་ཡོད་མཁན་ཅིག་ཡིན་པ་ཡིན་ན་ཕོ་བ་ན་ཚ་ཡོད་མཁན་ཡིན་པ་ཡིན་ན་ཨེ་ནི་ཙུ་ཀྲུ་དང་ཤིང་དང་མང་སྦྱོར་ཟ་ན་ཡག་པོ་རེད། ཡང་མ་ནི་གཡུ་རྙིང་ཟ་ན་ཡག་པོ་ཡོད་རེད། ཕོ་བ་དང་མཆིན་པ་དང་དེ་ཚོ་གི་ན་ཚ་ཡོད་མཁན་ཡིན་པ་ཡིན་ན་ཨེ་ནི། རྩ་ཁག་གི་ན་ཚ་ཡོད་མཁན་ཡིན་པ་ཡིན་ན་རཏྣ་ས་བྷེ་དང་ཇོ་མ་ཉེར་ལྔ་ཟ་ན་ཡག་པོ་ཡོད་རེད། ཨེ་ནི་ཁྲག་ཤེད་ན་ཚ་ཡོད་མཁན་ཡིན་པ་ཡིན་ན་རཏྣ་ས་བྷེ་གཡུ་རྙིང་ཇོ་མ་ཉེར་ལྔ་ཟ་ན་ཡག་པོ་ཡོད་རེད། ཨེ་ནི་ཡང་ཅིག་གྲང་ཤིག་གི་ན་ཚ་དེ་འདྲ་སྡུག་ཅག་ཡོད་པ་བྱས་སོག་པོ་ལ་ཨེ་ནི་གང་ཟག་རྨ་དེ་འདྲ་མེད་པ་ཡིན་ན་རྨ་དང་གཉན་ཁ་དེ་འདྲ་མེད་པ་ཡིན་ན་རིན་ཆེན་ཚ་སྦྱོར་སྐབས་ག་ལ་ཟ་ནས་འགྲིག་གི་རེད། འོ་དེ་འདྲས་རེད། ཨ་ནི་རིན་ཆེན། ཕོ་བ་ན་ཚ་ཡོད་པ་རིན་ཆེན་མང་སྦྱོར་ཟ་ནས་འགྲིག་གི་རེད། འོ་དེ་འདྲས་ཡོད་རེད་རེད་བ། འོ་ད་ཅིག་རིན་ཆེན་རིལ་བུ་འདི་ལ་ས་སོ་སོ་གི་ན་ཚ་ཕར་མེད་པ་བཟོ་ཡག་ཅིག་དང་ཨེ་ཅིག་ན་ཚ་སྔོན་འགོག་བྱེད་ཡག་གི་ཆེད་དུ་སྟོབས་སྐྱེ་ཡག་གི་ཆེད་དུ་འོ་ཟ་སྟངས་ཀྱི་རྣམ་པ་གཉིས་ཅིག་དགོས་ཀྱི་ཡོད་རེད། འོ་དེ་ཤེས་དགོས་ཡག་གལ་ཆེན་པོ་རེད་ཞུ་ཡག་ཡིན། ཨེ་ནི་རིན་ཆེན་རིལ་བུ་ད་ད་ལྟའི་དུས་ཚོད་ལ་ང་རང་ཚོ་མང་པོ་ཅིག་འདི་ལ་འགྲོ་གི་ཡོད་རེད་པ། གསུང་ཆོས་ལ་ཕེབས་ཡག་དང་ཕར་ཚུར་ལོ་གསར་ལ་ད་ང་ཚོ་ལོ་གསར་སླེབས་འགྲོ་ཡོད་རེད། ང་རང་ཚོ་བོད་ཀྱི་ལོ་གསར་སླེབས་འགྲོ་ཡོད་དུས་ཕར་ཚུར་ཨེ་ནི་ཅིག་རྒྱ་གར་དང་བལ་ཡུལ་དང་འབྲུག་དང་འདི་འདྲ་མང་པོ་འགྲོ་དུས་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གནམ་གྲུའི་ནང་ལ་རིན་ཆེན་རིལ་བུ་མང་སྦྱོར་དེ་འཁྱེར་ནི་མང་སྦྱོར་དེ་མུར་དགོས་རེད། དཔེ་མི་སྲིད་ཡག་པོ་ཕན་གྱི་རེད་རེད་པ། འོ་འདི་ཚོ་ད་ང་གི་ཐུན་མོང་མ་ཡིན་པའི་ཨེ་ཅིག་ལམ་སྟོན་བྱེད་སྟངས་ཤིག་རེད། ཧང་སང་ཡང་ཕན་གྱི་རེད། རེད་པ། ཁྱེད་རང་ཚོ་ནང་ནས་ཐོན་པའི་ཉིན་མོ་དེ་གནམ་གྲུའི་ནང་ལ་འགྲོ་ཡ་ཞོགས་ཀས་དེ་རིན་ཆེན་མང་སྦྱོར་གྱི་ཕྱུར་ར་ནང་བཞིན་མུར་ད། ཧང་སང་ཡང་ཕན་གྱི་རེད། ན་ཚ་མང་པོ་བཀག་གི་རེད། ཟས་དུག་བཀག་གི་རེད། དེང་སང་ཆམ་པ་ཐེབས་ཡག་དེ་ཚོ་རིགས་ཚང་མ་བཀག་གི་རེད། འོ་དེ་འདྲ་རེད། ཁ་ཡང་སེ་སྐམ་པོ་ཆགས་ཀྱི་འདུག་གང་ཡིན་ན། ཁ་ཡང་པོ་ལྷག་པ་ཚེ་རིང་ལགས་ཁ་ཡང་སེ་སྐམ་པོ་ཆགས་ཀྱི་འདུག་ན་ད་དེང་སང་དགུན་ཁ་ཡིན་དུས་ཙང་ཁོག་པའི་ནང་ལ་དྲོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོག་ཚད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ནོར་བུ་བདུན་ཐང་དེ་ཏོག་ཙམ་མཆོད་ཐུབ་ན་ཡག་པོ་རེད། བདུན་ཕྲག་གཅིག་ལ་ཚར་གཉིས་ཙམ་ནོར་བུ་བདུན་ཐང་དེ་གྲང་མོ་ཆགས་ནས་ཡག་པོ་བསྐོལ། ཐང་དེ་མཆོད་དང་དཔེ་མི་སྲིད་ཡག་པོ་ཕན་གྱི་རེད། འོ་དེ་ཡོད་རེད་རེད་པ། པ་སངས་ལྷ་མོ་ལགས། Thank you so much Doctor ལགས། ལགས་སོ། You most welcome. སྨན་པ་ལགས་དགོང་མོ་བདེ་ལེགས། བཀའ་འདྲི་ཞུ་ཆོག་པ་ཞུ་ས། ཞེ་སེར་གྱིས་གང་ལ་ཕན་གྱི་ཡོད་དམ་གཅིག་གསུང་རོགས་གནང་། འོ་ད་དེ་ཚོ་ངས་འདི་ནང་ལབ་ནས་ཡོང་གི་མ་རེད། འདི་གི་ཕར་ཚུར་མི་ལ་དཔེ་འདི་ཆགས་བསྡད་འདུག་སྨན་གྱི་མིང་གཅིག་འཁྱེར་ཡོང་གཅིག་ལབ་དང་ཟེར་འབྱོར་བ། འདི་ལབ་པ་ཡིན་ན་ཏག་ཏག་ཁྱོན་བསྡད་ཀྱི་མི་འདུག་གང་ཟེར་ན་ཁྱེད་རང་ལ་སྨན་པ་འདི་གི་སྨན་སྤྲད་རྒྱུ་འདི་ཨ་ནི་སྨན་པ་ཁོ་རང་གིས་འགྲེལ་བཤད་བརྒྱབ་ཡོད་རེད་པ། འགྲེལ་བཤད་བརྒྱབ་རྒྱུ་འདི་ངས་ཧ་གོ་གི་མ་རེད། ཧ་གོ་གི་མེད་ཙང་ནི་ཨ་ནི་སྨན་པ་འདི་གིས་ང་ལ་འགྲེལ་བཤད་འདི་འདྲས་བརྒྱབ་འདུག་ཨ་ནི་འདིས་འདི་འདྲས་བརྒྱབ་འདུག་ལབ། ཨ་ནི་སྨན་པ་གཉིས་བར་དུ་ལ་ཨ་ནི་ཅིག་དམ་ཚིག་མ། ཁྱེད་རང་གི་སྨན་པ་འདི་ངས་སུས་སྤྲད་ཡོད་ཧ་གོ་གི་མ་རེད། ཡིན་ནའི་ཁྱེད་རང་གི་སྨན་པ་ལྟ་ར་ང་ལ་འདི་འདྲས་ལབ་སོང་། སྨན་པ་འདི་བསམ་ན་ཨོ་ད་ཁོ་ངས་ཧ་གོ་གི་རེད་བསམ་ནས་ངས་ཧ་གོ་གི་ཡོད་ཤག་བྱས་ཁོས་ང་ལ་ཀྱག་ཀྱག་བྱས་རེད་བསམ། འདི་འདྲས་ཀྱི་བསམ་བློ་ཕར་ཚུར་ང་ཚོ་མིས་ཨན་ཌར་སི་ཊེན་ཌིང་ཟེར་བ། འོ་འདི་འདྲས་མང་པོ་ཡོང་གི་འདུག་ལོག་རྟོག་འོ་འདི་འདྲ་སོང་ཙང་འདི་འདྲས་ལ་ང་འགྲེལ་བཤད་རྒྱག་གི་མེད། ཁྱེད་རང་ལ་སྨན་པ་སུས་གནང་ཡིན་སྨན་པ་དེ་གིས་སྨན་ཡག་ཐག་ཆོད་གནང་ཡོད་རེད། འོ་དེ་རང་མཆོད། ཨ་ནི་ཁྱེད་རང་འདིའི་སྐོར་ལ་ཞེ་སའི་སྐོར་ལ་སྐད་ཆ་དྲིས་ཡོད་ན་སྨན་པ་ཁོ་རང་ལ་སྐད་ཆ་དྲིས། འོ་དེ་ཡག་པོ་ཡོད་རེད། ང་རང་ལྟ་བུ་ཆ་བཞག་མེད་ན་ཞེ་སའི་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་གི་སྒང་ནས་ངས་སྨན་ན་ཚ་ཁག་ཅིག་ལ་སྨན་བཅོས་བྱེད་ཀྱི་ཡོད་རེད། སྨན་པ་གཞན་གྱི་ཞེ་སའི་གི་སྨན་བཅོས་བྱེད་སྟངས་དང་ང་གི་སྨན་བཅོས་བྱེད་སྟངས་གཉིས་དཔེ་ཁག་ཁག་རེད། འདི་འདྲ་སོང་ཙང་མཐུན་གྱི་མ་རེད། འོ་འདི་ནད་པ་ལ་དོགས་པ། ཁྱེད་རང་སྨན་པ་འདི་ལ་ཅིག་ཐེ་ཚོམ་ཟ་ཡ་ཅིག་དང་སྨན་པ་འདི་གའི་སྨན་པ་དང་སྨན་པའི་བར་དུ་ལ་ཨེ་ནི་ཅིག་དམ་ཚིག་མ་གཙང་ཡོང་ཡ་གི་རྒྱུ་འདི་ནས་ཆགས་ཀྱི་ཡོད། འདི་འདྲ་སོང་ཙང་འདི་འདྲའི་རིགས་ངས་རྩ་བ་རང་བྱེད་ཀྱི་མེད། མཁས་མདོག་ཁ་པོ་ནས་རེད་བ། ང་རང་ལ་ནད་པ་གི་སྐད་ཆ་དངོས་ཡོད་གནས་ཚུལ་ན་ཚ་ཐོན་པའི་སྐད་ཆ་དྲིས་པ་ཡིན་ན་ངས་འདི་ཚོ་ཁ་སངས་ནས་དེང་སང་ཐོག་ནས་བཤད་བསྡད་ཀྱི་ཡོད། འོ་འདི་རེད། དབང་ཕྱུག་བསམ་འཕེལ། ཆམ་ནད་རྒྱུན་རིང་ནད་ན་ཐབས་ཤེས་གང་། ཆམ་ནད་ད་ཆམ་ནད་འདི་ལ་རིགས་ཁ་ཤས་ཡོད་རེད་པ། ཆམ་ནད་རྒྱུན་རིང་པོ་ཕོག་སོང་ན་སྡུག་ཤོས་དེ་ག་རེ་ཟེར་ན་ཆམ་པ་གློ་མང་པོ་རྒྱག་གི་རེད། གློ་སྐམ་པོ། འོ་ཆམ་ནད་བརྒྱབ་ནས་ཁྱེད་རང་ལ་རྒྱུན་རིང་པོ་ཕོག་ནས་ཁྱེད་རང་ལ་དཀའ་ངལ་ག་རེ་འདུག་རྟགས། ན་ཚ་གི་རྟགས་ག་རེ་འདུག་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཆམ་ནད་རྒྱུན་རིང་པོ་ཕོག་ནས་ཁྱེད་རང་ལ་ན་ཚ་གི་རྟགས་ག་རེ་འདུག་ཆམ་ནད་རྒྱུན་རིང་པོ་ཕོག་སོང་ན་ན་ཚ་གི་དཀའ་ངལ་ཆེ་ཤོས་དེ་ག་རེ་ཡོང་གི་རེད། ཨེ་ནི་གློ་མང་པོ་རྒྱག་གི་རེད། གློ་སྐམ་པོ་མང་པོ་ཞེ་པོ་རྒྱག་གི་རེད། འདི་ཆམ་ནད་རྒྱུན་རིང་པོ་ཡོང་བའི་རྟགས་གཅིག་རེད། ཁ་ཅིག་ཆམ་ནད་རྒྱུན་རིང་པོ་བརྒྱབ་པ་ཡིན་ན་གློ་བ་ལ་ཊི་བི་ཡོང་སྲིད་ཀྱི་རེད། འདི་དོ་སྣང་བྱེད་དགོས་རེད། ད་ག་ནང་བཞིན་ཁ་ཅིག་གློ་བ་ལ་ཆུ་ཡང་བསགས་སྲིད་ཀྱི་རེད། འོ་འདི་ཚོ་དོ་སྣང་བྱེད་དགོས་རེད་ད། འོ་དེ་འདྲའི་རེད་ཞུ་ཡ་ཡིན། འོ་རྡོ་རྗེ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཆམ་ནད་ལ་མཐོང་ཆུང་བྱེད་མི་ཉན་པར་གདའ། ཀརྨ་བློ་གྲོས་ལགས་གངས་ཅན་གངས་ཅན་པ་ལ་འཚམས་འདྲི་ཡོད། ཆམ་ནད་ལ་མཐོང་ཆུང་རྩ་བ་རང་ནས་བྱེད་མ་ཉན་པ་རེད། ཚེ་དབང་ཆོས་སྒྲོན་ལགས་འཚམས་འདྲི་ཡོད། ཚེ་རིང་སྒྲོལ་མ་ལགས་འཚམས་འདྲི་ཡོད། བཀྲ་ཤིས་བཀྲ་འཕེལ། སྨན་རྩིས་ཁང་ནས་བཟོས་པའི་སྐྲ་གཅུས་ལྡེ་གུ་ཟེར་བ་དེ་ཕན་ནུས་གང་ཡོད་དམ། སྨན་རྩིས་ཁང་ནས་བཟོས་པའི་སྐྲ་གཅུས་ལྡེ་གུ་དེ་ཧང་སང་ཡག་པོ་ཡོད་རེད། སྐྲ་གཅུས་ལྡེ་གུ་ལབ་ན་ཤམ་བུ་རེད། འདི་ང་ཚོ་བོད་པས་བོད་སྐད་ཀྱི་ཤམ་བུ་ཟེར་ཡག་གི་འདི། ད་དོན་སྒྱུར་རམ། ཨེ་ནི་ཐ་སྙད་དེ་ཕར་བསྒྱུར་ཡོང་དུས་ཨེ་ནི་ང་ཚོ་གི་སྐྲ་གཅུས་ལྡེ་གུ། སྐྲ་གི་བཅུད་ཡག་གསོ་ཡག་དང་དེ་གི་ཨེ་ནི་སྨན་གྱི་ཁུ་བའི་ཨེ་ནི་ལྡེ་བའི་ཁུ་བ་གསུམ་དང་ལྡེ་ཁུ་ལབ་རེད། རེད་པ། འོ་དེ་རེད། དེ་འདྲ་སོང་ཙང་ཨེ་ནི་སྐྲ་གི་བཅུད་གསོ་ཡག་གི་ལྡེ་ཁུ་ལབ་དགོས་རེད། ད་རྡོག་རྡོག་དེ་སྐྲ་གི་བཅུད་གསོ་བའི་སྨན་ཁུ་ལབ་དགོས་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ང་རང་གི་ད་ལྟ་བར་དུ་ཉམས་མྱོང་བརྒྱུད་རིམ་ནང་ལོགས་ལ་ངས་ད་ལྟ་བར་དུ་ཕལ་ཆེར་སྨན་རྩིས་ཁང་གི་ཤམ་བུ་དེ་ཕལ་ཆེར་ལ་ལོ་15་16་བེད་སྤྱོད་བྱས་ཡོད་རེད། འོ་རེད་པ། དཔེ་མི་སྲིད་ཡག་པོ་འདུག་ང་རང་གི་རྒྱ་གར་ནད་པ་དེ་ཚོ་ལ་སྤྲད། བོད་པ་ཚོ་དགའ་པོ་བྱེད་ཀྱི་མི་འདུག་དཀའ་ངལ་ཆེ་ཤོས་དེ་བོད་པ་ལབ་མཁན་དེ་ལ་ཨེ་ནི་ཅིག་དྲི་མ་ཞིམ་པོ་ཅིག་དང་མིག་ལ་སྙིང་རྗེ་པོ་ཅིག་དང་གོང་ཆེན་པོ་ཞིག་དགོས་ཀྱི་འདུག་འོ་འདི་རེད། གཞན་རྒྱ་གར་དེ་ཚོ་གི་དཔེ་དགའ་པོ་བྱེད་འདུག་རྒྱ་གར་འདིའི་ནང་ནས་རྒྱ་གར་སློབ་སྦྱོང་ཡོད་མཁན་དེ་ཚོ་དཔེ་དགའ་པོ་བྱེད་འདུག་འོ་ये बहुत अच्छा ལབ་འདུག་རེད་པ། འདི་རེད། ད་འདི་འདྲ་སོང་ཙང་ཨེ་ནི་ག་འདྲས་ཅིག་ཡོང་གི་ཡོད་ད་ངས་ཤེས་ཐུབ་མི་འདུག་བཀྲ་ཤིས་ཊི་བེ་ཊན་ལགས་ར། སྐྲ་གཅུས་ལྡེ་གུ་དེ་ཧང་སང་ཡག་པོ། སྐྲ་གཅུས་ལྡེ་གུ་དང་སྨན་རྩིས་ཁང་གི་ཨེ་ནི་སྐྲ་སྣུམ་དེ་གཉིས་མཉམ་དུ་བྱེད་དགོས་རེད། ཟུང་འབྲེལ། རེད་པ། ཐབས་ཤེས་ཟུང་དུ་འབྲེལ་དགོས་ཀྱི་རེད། འོ་འདི་དཔེ་མི་སྲིད་པའི་ཕན་པོ་འདུག་ཨེ་ནི་ངས་ནམ་རྒྱུན་ང་ཚོའི་བོད་པ་བུ་མོ་ལོ་ཆུང་ཆུང་དེ་འདྲ་སྔས་མ་སྤྲད་མྱོང་ཡོད། སྤྲད་དུས་ཙ་ནས་ང་ཚོ་སྨན་རྩིས་ཁང་ལ་བསྡད་པའི་སྐབས་ནས་ར་ང་བེད་སྤྱོད་བྱེད་ཀྱི་ཡོད། རེད་པ། མཐོ་སློབ་ཡིན་པའི་སྐབས་ནས་ར་ཁོང་ཚོས་ལབ་ཀྱི་རེད། སྨན་རྩིས་ཁང་ཤམ་བུ་དེ་དྭངས་དྲགས་འདུག་ཟེར་གྱི་རེད། དྭངས་དྲགས་ན་ཡག་པོ་རེད་པ་ནི། རེད་མ་རེད། རང་སྐྲ་རིང་པོ་ཡིན་ན་སྨན་རྩིས་ཁང་ཤམ་བུ་ཆུང་ཆུང་རེད། དཔེ་དེ་འགྲིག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 ་ཟེར་གྱི་རེད། ཞབས་རྩི་དང་ཚང་མ་སྟོན་གྱི་རེད། དཔེ་མི་སྲིད་པའི་ཡག་པོ་རེད། དེ་འདྲའི་ཞོར་སྐྲ་དྭངས་དྲགས་འདུག་ཟེར། སྐྲ་དྭངས་ཡག་ཆེད་དུ་བསྟུན་བཟོས་རེད་པ་དེ། དེ་འདྲའི་ལབ་འདུག་ང་ཚོ་བོད་པ་ལབ་མཁན་དེ་བསམ་བློ་བཏང་སྟངས། རེད་པ། འོ་འདི་འདྲ་སོང་ཙང་ང་གི་ད་ལྟ་བར་དུ་རྒྱ་གར་གི་ང་སྦེང་ལོར་བསྡད་དུས་ཙ་ནས་རྒྱ་གར་ཚོ་དཔེ་དགའ་པོ་ཅིག་རེད། རྒྱ་གར་གི་རྒྱལ་ས་ཁག་ལ་སྨན་རྩིས་ཁང་གི་ཅ་ལག་དེ་ཚོ་ཞེ་པོ་འགྲོ་གི་རེད། བོད་པའི་གཞིས་ཆགས་ཁག་ལ་འགྲོ་གི་མ་རེད། ད་དཀའ་ངལ་ཆེ་ཤོས་འདི་རེད། རེད་པ། བོད་པའི་གཞིས་ཆགས་ཁག་སྨན་པ་གཅིག་གིས་གང་བཟང་བཟང་བྱས་ནས་ཕན་ས་རེད་བསམ་སྤྲད་སོང་ན། ཨོ་སྨན་པ་ལགས་འདི་ང་ལ་ཡོད་ཟེར་གི་རེད། ཁྱད་མཚར་ཞེ་པོ་ཅིག་རེད། ཕྱི་ལོགས་ནས་ཉོས་བསྡད་ཀྱི་རེད། འོ་དེ་རེད། དེ་འདྲ་སོང་ཙང་ད་ཕྱི་རྒྱལ་ལས་མང་པོ་འགྲོ་གི་འདུག་ཨ། འོ་ད་ཕྱི་རྒྱལ་གྱི་བོད་པ་དེ་ཚོ་ཧ་གོ་གི་ཡོད་རེད། ཁྱེད་རང་ཚོ་རྒྱ་གར་གྱི་ཤམ་བུ་ཉོས་པ་ལས་སྨན་རྩིས་ཁང་གི་ཤམ་བུ་ལྡབ་ཁོ་རང་ཡག་གི་རེད། ཕོག་ཐུག་ཉུང་ང་ཡོད་རེད། གཟུགས་པོ་ལ་ཕན་པ་ཡོད་རེད། མི་རེ་ད་རེ་ཟུང་ལ་སྐྲ་དཀར་པོ་ཆགས་པ་དེ་འདྲའི་སྐྲ་ནག་པོ་ཆགས་ཡོང་གི་ཡོད་རེད་ད། འོ་ཚང་མ་ལ་ད་ཡོང་བ་ཁྱབ་མ་རེད། ཨ་ནི་སྐྲ་རེ་བཀྲུས་ཏེ་སྐྲ་ནག་ཏིང་ངེ་བསྡད་ཀྱི་རེད། འོ་འདི་གི་ཁྱད་ཆོས་ལྡན་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གཟིགས་མ་གཟིགས་རྣམ་པ་ཚོ་གཟིགས་ཞུ་རང་སྐྲ་དག་པོ་ཡོད་རེད། ལྐོག་ཤི་མེད་པ་ཆགས་ཀྱི་རེད། ཨ་ནི་སྐྲ་འདི་ནག་ཐིང་ཐིང་མཐོང་བསྡད་ཀྱི་རེད། ཨ་ནི་འདི་མཉམ་དུ་སྨན་རྩིས་ཁང་གི་སྐྲ་སྣུམ་དེ་ཡིན་གཅིག་མིན་གཅིག་དགོས་རེད་ར། འོ་འདི་འདྲ་ཞུ་ཡ་ཡིན། འཕྲིན་ལས་གཡང་འཛོམས། གྲང་བའི་ན་ཚ་ལ་བོད་སྨན་གང་ཟ་ན་ཡག་ག་ཡོད་རེད་རྒན་ལགས། ད་བུ་མོ་འཕྲིན་ལས་གཡང་འཛོམས་ལགས། གྲང་བའི་ན་ཚ་ཟེར་ན་ཁྱེད་རང་ལ་གྲང་བ་ག་རེ་དཀའ་ངལ་འདུག་གྲང་བའི་ན་ཚ་ཟེར་ན་གྲང་བ་ཟེར་ན་སྤྱི་མིང་རེད། རེད་པ། ཨ་ནི་བུ་མོ་ཁྲིད་ཤོག་ལབ་པ་ཡིན་ཁྱེད་རང་ཁྲིད་དགོས་ཀྱི་ཡོད་རེད། ད་ཡིན་ཡག་དེ། ཨ་ནི། འཕྲིན་ལས་གཡང་འཛོམས་མ་ལབ་བྱས་མིང་མ་ལབ་བྱས་བུ་མོ་ཁྲིད་ཤོག་ལབ་པ་ཡིན་ན་ཨ་ནི་ལབ་ཀྱི་ར། བུ་མོ་སུ་ཁྲིད་ཡོང་རེད་ཟེར་གྱི་རེད་པ། འོ་འདི་ནང་བཞིན་གྲང་བའི་ན་ཚ་ལབ་ན་བུ་མོ་ཟེར་བ་དང་གཅིག་པ་རེད། ཨ་ནི་གྲང་བའི་ན་ཚ་འདི་ནང་ལོགས་ལ་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། གྲང་བའི་ན་ཚ་ལ་དཔེ་མི་སྲིད་པའི་མང་པོ་ཡོད། རིགས་མི་འདྲ། འདི་འདྲ་སོང་ཙང་ཨ་ནི་གྲང་བའི་ན་ཚ་ཁྱེད་རང་ལ་དཀའ་ངལ་ག་རེ་འདུག་འདི་ང་ལ་འགྲེལ་བཤད་རྒྱབ་ཤོག་ཨ་ནི་འདི་ལ་སྨན་བཅོས་བྱས་པ་ཡིན་ན་གསལ་པོ་ཅིག་ལབ་ཐུབ་ཀྱི་རེད། གཞན་ གྲང་བའི་ན་ཚ་ལ་སྨན་བཅོས་བྱེད་མཁན་སྨན་པ་ཅིག་ཡོད་པ་ཡིན་ནའི་དངོས་གནས་སྨན་པ་དེ་ཞེ་པོ་ཅིག་མཁས་པ་རེད་ད། རེད་བ། ན་ཚ་སྤྱི་མིང་སྒང་ལ་སྨན་བཅོས་བྱེད་དགོས་པ་རེད། དེ་ཁག་པོ་ཞེ་པོ་རེད། བུ་མོ་ཚོ་ལ་གྲང་གཞི་ཟ་གི་འདུག་ན་གྲང་འཛག་ཟེར་གི་རེད། ག་རེ་ད་གྲང་ང་ས་གྲང་ང་འོ་འཛག་ག་ས་འཛག་གྲང་འཛག་འོ་འདི་ཚོ་དབྱེ་བ་ཕྱེ་དགོས་རེད་བ། འོ་འདི་འདྲ་རེད། དབྱར་རྩྭ་དགུན་འབུ་ལ་ཕན་ཡོན་གང་རེད། དབྱར་རྩྭ་དགུན་འབུ་འདི་གཙོ་བོ་སྟོབས་སྐྱེད་སྨན་རེད། སྟོབས་སྐྱེད་སྨན། བཅུད་ལེན་རེད། བཅུད་ལེན། འོ་བཅུད་ལེན་རེད། གཟུགས་པོ་སྐྱོ་པོ་ཡོད་མཁན་དེ་ཚོ་ལ་ཕན་པོ་ཡོད་རེད། ཁ་ལག་ཟ་མ་ཐུབ་མཁན་དེ་ཚོ་ལ་ཡག་པོ་ཡོད་རེད། ཨ་ནི་ནམ་རྒྱུན་དུ་ཅིག་ན་ཚ་ཆམ་པ་དེ་འདྲ་མང་པོ་མང་པོ་ཐེབས་ཀྱི་འདུག་ཟེར་མཁན་དེ་ཚོ་ལ་ཕན་ཐོགས་ཡོད་རེད། ཨ་ནི་རོ་རྩ་ལ་ཕན་གྱི་ཡོད་ཀྱི་རེད། འོ་དེ་དང་དེ་འདྲ་བའི་ན་ཚ་མང་པོ་ཅིག་ལ་ཕན་གྱི་ཡོད། ད་དེ་ཚོ་ཡག་ཤོས་དེ་ཚོ་སྟོབས་སྐྱེད་སྨན་གྱི་ནང་བླུག་དགོས་རེད། བཅུད་ལེན་གྱི་ནང་ལ་རེད་བ། འོ་དེ་ཚེ་རིང་བཟང་མོ་ལ། Please talk about high blood pressure. What is medicine in Tibetan? འོ་ད་ཤེས་རབ་ཉི་མ་ལགས་འཚམས་འདྲི་ཡོད། ཁྱེད་རང་གིས་ད་ལྟ་ཁྲག་ཤེད་མཐོ་པོ་ཡོད་མཁན་སྒང་ལ་སྐད་ཆ་བཤད་རོགས་ཞེས་ལབ་ཀྱི་འདུག་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། High blood pressure ཟེར་གྱི་འདུག High blood pressure འདི་དངོས་གནས་ཡག་ཤོས་དེ། High blood pressure འདི་ལ་སྨན་བཅོས་ཡག་ཤོས་དེ་ལུས་རྩལ་རྩེ་ཡག་རེད། ལུས་རྩལ་དེ་ཡང་གཟུགས་པོ་ཚང་མ་ལ་བརྡབ་དཀྲུག་བཏང་ཡག་སྙོམས་པོ་བྱས་ནས་རྒྱུན་མཐུད་ནས་སྙོམས་པོ་བྱས་ནས་བརྡབ་དཀྲུག་བཏང་ཡག་འདི་high blood pressure གི་སྨན་ཡག་ཤོས་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་མེ་ཌི་ཊེ་ཤན་བྱེད་ཡག་འདི། འདི་གཉིས་གཉིས་high blood pressure གི་སྨན་ཡག་ཤོས་རེད། High blood pressure འདི་ནང་ལོགས་ཀྱི་ཁྲག་རྩ་ཡོད་རེད་པ། ཁྲག་གི་ང་ཚོ་མ་སོང་ནས་ཆུ་གི་པའིབ་ནང་བཞིན། འོ་དེ་ཚོ་ཤ་དང་ཚིལ་ལུ་དང་དེ་ཚོའི་བར་ལ་ཁོ་དམ་བཏང་དགོས་རེད། ང་ཚོའི་སྙིང་ཡིན་ནའི་རེད། མཆིན་པ་ཡིན་ནའི་རེད། དེ་ཚོའི་ནང་ལོགས་ལ་ཁོ་འདུག་ཟེར་དུས་ང་ཚོ་དེ་ནས་ཡག་གི་སྙིང་གི་རྩ་དེ་མིད་པ་དང་འདྲེས་ཡོང་བ་དེ་ཚོའི་ནང་ལོགས་ཡིན་ནའི་རེད། འོ་ཁོ་འདུག་དམ་པོ་ཆགས་ཏེ་དམ་པོ་ཆགས་དུས་ཁོ་ལ་པྲེ་ཤར་སླེབས་ཀྱི་ཡོད་རེད། འོ་དེ་ལ་high blood pressure ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ལ་ཡག་ཤོས་དེ་ཨ་ནི་ལུས་རྩལ་རྩེ་དགོས་ཡ་དང་མེ་ཌི་ཊེ་ཤན་བྱེད་དགོས་ཡ་དང་ཞག་རྩི་དང་ཨ་ནི་ཇང་ཕུཌ་ཟ་ཡ་མེད་པ་རེད། འདི་རེད། ད་དེ་ཚོའི་རིགས་ཁག་ཅིག་ལ་བོད་སྨན་གྱི་དཀའ་ལས་ཁག་པོ་འདུག་རེད་བ། ཁྲག་ཤེད་དེར་ངས་བོད་སྨན་གྱི་ཏོག་ཙམ་དཀའ་ལས་ཁག་པོ་མཐོང་གི་འདུག་འོ་འདི་ང་རང་གི་དངོས་ཡོད་གནས་ཚུལ་ཡིན་རེད་བ། ཡིན་ནའི་ཁྲག་ཤེད་གསར་པ་དང་འདི་འདྲའི་རིགས་ཁག་ཅིག་ལ་བོད་སྨན་ཡག་པོ་ཕན་གྱི་འདུག་འོ་འདི་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཁྲག་ཤེད་འདི་ལ་ཡང་ཨ་ནི་ཁྱེད་རང་གི་ཁྲག་ཤེད་འདི་ཁྲག་ཤེད་སྒང་འདི་མཐོ་འདུག་གས་འོག་འདི་མཐོ་འདུག་གས་འདི་ཡང་ལྟ་ཡ་ཡོད་རེད། དེ་ཚོ་ཡང་གནད་འགག་ཡོད་རེད་བ། འོ་འདི་འདྲ་རེད། ཤེས་རབ་ཉི་མ་ལགས། འཇིགས་མེད་བློ་གསལ། སྨན་པ་ལགས། ངེད་ཀྱི་མགོ་དང་གདོང་པ་ལ་ཞག་རྩི་ཧ་ཅང་མང་པོ་ཐོན་གྱི་འདུག་དེ་རྒྱུ་རྐྱེན་གང་ཡིན་ནམ་ལམ་སྟོན་ཞིག་འོ་ད་མགོ་དང་གདོང་ལ་ཞག་རྩི་ཐོན་གྱི་འདུག་ལབ་པ་ཡིན་ན། ཨ་ནི་ཁྱེད་རང་ལ་གཅིག་ནས་ད་ན་ཚ་དེ་མ་སོང་ནས་ཁྱེད་རང་གི་གཟུགས་པོའི་ནང་ལོགས་ལ་ཚིལ་ལུ་དང་བད་ཀན་གྱི་རང་བཞིན་གྱི་ཚིལ་ལུའི་ནུས་པ་དེ་ཤུགས་ཆེན་པོ་ཡོད་པ་གང་ཞིག་ལ་དྲོད་ཤུགས་ཆེན་པོ་ཡོད་རེད། འོ་འདི་གཉིས་རེད། ང་ཚོ་ཡིན་ན། བད་མཁྲིས་ཟེར་གི་རེད། བད་ཀན་དང་མཁྲིས་པ། བད་མཁྲིས་ཀྱི་མི་དེའི་རིགས་དེ་ལ་དེའི་རིགས་དེ་ཡོང་གི་རེད། འོ་འདི་འདྲས་ཡང་སྐབས་རེ་སྐབས་རེ་ཁོག་པའི་ནང་ལ་ཁོག་རྩ་དེ་འདྲས་ཡོད་པ་ཡིན་ནའི་དེ་འདྲས་ཡོང་གི་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། བད་མཁྲིས་དང་འབྲེལ་བ་ཤུགས་ཆེན་པོ་རེད། བད་ཀན་ཟེར་ཡ་དེ་གཟུགས་པོའི་ནང་ལ་ཚིལ་ལུ་དེ་ཤུགས་ཆེན་པོ་ཡོད་རེད། ཚིལ་ལུ་དེ་ལ་གཟུགས་པོའི་ནང་ལ་དྲོད་དེ་ཤུགས་ཆེན་པོ་སླེབས་ཡོང་དུས་ཨ་ནི་ཞག་རྩི་དེ་ཚུར་ཐོན་ཡོང་གི་ཡོད་རེད། དྲོད་དེ་གི་ཚུར་ཞུ་ནི། འོ་དེ་འདྲས་རེད། རེད་པ། གཞན་དག་གང་མ་རེད། ལོག་རྒྱབ་ཏུ་མིད་པ་ཚ་ན་ཐབས་ཤེས་གང་ཡིན་སང་སང་དབང་ཕྱུག་ས་སྤེ། ལོག་རྒྱབ་ཏུ་མིད་པ་ཚ་ན་ཐབས་ཤེས། མིད་པ་ཚ་གི་འདུག་ན་ཆུ་ཁོལ་མ་ནང་ལོགས་ལ་སྦྲང་རྩི་བླུགས། འདིའི་ནང་ལོགས་ལ་ཚྭ་ཡབ་ཏུ་བླུགས། ཚྭ་ཁུ་བཟོས། ཆུ་ཁོལ་མ་དྲོད་འཇམ་བཟོས། ཨེ་དཀྲུག་དཀྲུག་བཏང་། ཞོགས་ཀས་དགོང་དག་མིད་པ་ལ་ཆུ་བཤལ་བཏང་། ཡང་སེ་ཞོགས་ཀས་གཅིག་དགོང་དག་གཅིག་ཞོགས་ཀས་གཅིག་དགོང་དག་གཅིག་བཏང་དང་ཁྱེད་རང་འདི་དྲག་འགྲོ་གི། ཡང་མིན་ན་ཨེ་ནི་རིན་ཆེན་མང་སྦྱོར་ཅིག་མུར། རིན་ཆེན་མང་སྦྱོར་ཡོད་ན་མང་སྦྱོར་མུར། རིན་ཆེན་མང་སྦྱོར་མེད་ན་རིན་ཆེན་གཡུ་རྙིང་མུར། འགྲིག་གི་རེད། རེད་པ། རིན་ཆེན་རིལ་བུ་མེད་ན་ཡང་སྨན་དཀྱུས་མ་ཡོད་པ་ཡིན་ན་ལི་ཤི་དྲུག་པ་མུར་དགོས་རེད། ཁྱེད་རང་ཚོ་མིད་པ་ཚ་གི་འདུག་ད་ལྟ་དགུན་ཁ་གི་དུས་ཚོད་འདི་ལ་ཐལ་རྡུལ་དང་གནམ་གཤིས་དཔེ་སྐམ་པོ། རླུང་སྐམ་པོ། རླུང་རྩུབ་པོ་རེད་པ། ཨེ་ནི་མིད་པ་ན་ཚ་མང་པོ་སླེབས་ཀྱི་རེད། དྲོད་འཇམ། འོ་འདི་དུས་ད་ནི་ལི་ཤི་དྲུག་པ་མུར་དགོས་རེད། ལི་ཤི་དྲུག་པ་ཆུ་ཁོལ་ཚ་མོས་གློ་ནད་གྲེ་བ་ཚ་སྐམ་སྐད་འགག་སེལ་ལ། ལི་ཤི་དྲུག་པ་དེའི་མུར་རིལ་བུ་གཉིས་མཉམ་དུ་ཁྱུང་ལྔ་གཉིས་མུར། ཨེ་ནི་སྐབས་སྐབས་ལ་ཆུ་ཁོལ་མ་དང་ཇ་བཏུང་དང་མིད་པ་དེ་མ་སེ་སང་འཇམ་ཏོང་ཏོང་བཏང་ཡོང་གི་རེད། དཔེ་མི་སྲིད་ཕན་པོ་ཡོད་རེད། རེད་པ། འོ་འདི་རེད། དེ་འདྲ་སོང་ཙང་ཧང་སང་ཕན་པོ། སྤུ་གུ་ལ་ཡིན་ནའི་སྨན་དེ་སྤྲད་པར་སྐབས་བར་སྔ་མོ་ཡོད་རེད། དེ་ནི་སྤུ་གུ་ག་ལེ་ག་ལེ་བོད་སྨན་ཟ་མཁན་ཆགས་ཀྱི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་གནས་ཚུལ་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་རིང་གི་བརྗོད་གཞི་དེ་ག་རེ་ཟེར་ན། New diabetes can curable traditional Tibetan medicines རེད་པ། ཨ་ནི་ཟ་ཁུ་གཅིན་སྙི་ན་ཚ་གསར་པ་བོད་སྨན་གྱིས་ཨ་ནི་སངས་དྲག་བཏང་ཐུབ་ཀྱི་རེད། འོ་དེའི་སྐོར་ལ་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་ད་མི་50་ལྷག་ཙམ་ཞིག་འདུག་ཡིན་གཅིག་མིན་གཅིག་འདི་ཤེས་དགོས་ཀྱི་ཡོད་རེད། ཟ་ཁུ་གཅིན་སྙི་ན་ཚ་ག་དུས་ཡོང་གི་ཡོད། ག་དུས་ཡོང་གི་མེད། སུ་གཅིག་གིས་ཁྱེད་རང་ཚོ་ལ་ལན་རྒྱག་ག་ཡོང་མ་རེད། ད་ཡོང་སྲིད་པ་རེད། དུས་སང་གི་དུས་ཚོད་ལ་ད་ཅིག་ ཨེ་ནི་ཅིག་ཁ་པར་བཏང་ནས་རྒྱུན་རིང་པོ་བསྡད་ཡག་ཁ་ལག་ཚང་མ་དང་ཤིང་ཏོག་ཚང་མ་ལ་ཁབ་རྒྱག་ཡག་ཀེ་མི་ཀལ་བླུག་ཡག་ཨེ་ནི་མི་ཚང་མ་ཨེ་ནི་ལྷོད་ལྷོད་མང་དྲགས་ཡག་འོ་དེ་འདྲའི་གི་ཨེ་ནི་ཁ་ལག་བཟའ་བཏུང་ཚང་མ་ནང་ལ་མངར་མོ། འོ་ད་གཅིན་སྙི་ན་ཚ་ཡོང་ཡག་གི་རྒྱུ་ཚང་མ་ཁོར་ཡུག་འདི་ནང་ཚང་ཡོད་རེད། དེ་འདྲ་སོང་ཙང་གཅིན་སྙི་ན་ཚ་མ་ཡོང་གོང་ནས་གཅིན་སྙི་གསར་པ་སྐབས་སུ་ཨེ་ནི་སྨན་ག་རེ་ཟ་དགོས་རེད། སྨན་འདི་ཟས་པ་ཡིན་ན་སྨན་འདི་གི་སངས་དྲག་འགྲོ་གི་ཡོད་པའི་ཨེ་ནི་ཅིག་གོ་རྟོགས་དེ་ཁྱེད་རང་ཚོ་ལ་དགོས་ཀྱི་ཡོད་རེད། ཕྱི་རྒྱལ་གྱི་སྨན་ཟས་ནས་ཁྱེད་རང་གཅིན་སྙི་སངས་དྲག་འགྲོ་ཟེར་ཡ་དེ་འདྲ་ཡིན་པ་མི་སྲིད་པའི་ཤེས་བྱ་རེད། ད་ལྟའི་དུས་ཚོད་ལ་དེ་ཤེས་དགོས་རེད། བོད་སྨན་ཟས་པ་ཡིན་ན་ཁྱེད་རང་ལ་60%གོ་སྐབས་དེ་ཡོད་རེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད་ད། འོ་དེ་འདྲ་རེད། ཀརྨ་རྣམ་རྒྱལ། ངའི་གཟུགས་པོ་ལ་ཞག་རྩི་ལ་མི་འདུག་གཟུགས་པོ་ལ་སྣུམ་མ་བྱུགས་ན་པགས་པ་གས་ཀྱི་འདུག་དེ་ལ་སྨན་ཡོད་དམ། ད་འདི་ལ་སྨན་ཡོད་མ་རེད། འདི་དགུན་ཁའི་དུས་ཚོད་ལ་འདི་ཡོང་གི་རེད། གང་ཡོད་མ་རེད། རེད་བ། ཁྱེད་རང་བདུན་ཕྲག་གཅིག་ལ་ཚར་གཉིས་ཙམ་ཞག་རྩི་བྱུག་སྨན་རྩིས་ཁང་གི་མཁྲིས་བྱུག་དེ་བྱུག་མཁྲིས་བྱུག་དེ། འདི་ལ་སྨན་འདི་རེད། སྨན་རྩིས་ཁང་ལ་འགྲོ། ཀརྨ་རྣམ་རྒྱལ་ལགས། ཁྱེད་རང་སྨན་རྩིས་ཁང་ལ་འགྲོ། སྨན་ཁང་ཅིག་ལ་མཁྲིས་བྱུག་ལབ་ཡ་བྱུག་མཁྲིས་བྱུག་མཁྲིས་པ་བྱུག་པ། ཡང་མིན་ན་རླུང་བྱུག་པ། འོ་འདི་གཉིས་གང་རུང་ཞིག་ཉོས་ནས་ཁྱེད་རང་བྱུག་དང་། གཟུགས་པོ་བཀྲུས་ཚར་ནས་གཅིག་བྱུག་དང་། དཔེ་མི་སྲིད་པའི་ཡག་པོ་ཡོད་རེད། ཧང་སང་ཡག་པོ་རེད། ཞོགས་ཀས་གདོང་འདི་ཚོ་གདོང་བཀྲུས་ནས་བྱུག་ཡ་མེད་པ་ཡིན་ན། དེ་དམ་སིག་སིག་བྱུང་དོ། སྨན་རྩིས་ཁང་འདི་ཁྱབ་བྱུག་ནས་ལག་པ་ལ་ཕུར་བུ་བཏང་གཅིག་བྱུག་དང་། གདོང་འདི་ལྷོད་ལྷོད་བོད་དེ་བོད་དེ་བཞག་ཡོང་གི་རེད། འོ་འདི་རེད། འདི་དཔེ་མི་སྲིད་པའི་ཡག་པོ་རེད། ཁྱེད་རང་ཚོ་དགུན་ཁའི་དུས་ཚོད་འདི་ལ་པགས་པ་འདུག་ཟེར་ན་དཀར་པོ་ཆགས་ཡོང་དོ། དཀར་པོ་པགས་པ་གས་དེ་ངས་མདོག་ཉེས་ཆགས་དོ། འོ་སྨན་རྩིས་ཁང་གི་མཁྲིས་བྱུག་བྱུག་དང་། ཧང་སང་ཡག་པོ་རེད། ཧང་སང་ཡག་པོ་རེད། ཁྱེད་རང་ཚོ་བསམ་ཡུལ་ལས་འདས་པ་རེད། རྒྱ་གར་གྱི་སྨན་སྐད་གྲགས་ཆེན་པོ་ཀེ་མི་ཀལ་ཤུགས་ཆེན་པོ་ཡོད་ཡོད་འདི་འདྲའི་ལས་སྨན་རྩིས་ཁང་འདི་ཉོས་དང་། ཁྱེད་རང་ཚོ་ལ་ཕན་པ་ཡོད་རེད། ཨེ་ནི་ཅིག་དངུལ་སྤྲད་ས་དེ་ནོར་ཡོད་མ་རེད། ཁྱེད་རང་ཚོ་འདི་ཤེས་འོང་། མི་རིགས་ཀྱི་ལ་རྒྱ་ཟེར་དུས་ད་ནི་ཨེ་ནི་ཅིག་ཅ་ལག་ཉོ་ས་འབྱོར་བ་ཉོ་ས་དེ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། འོ་འདི་ཨེ་ནི་སོ་སོའི་མི་རིགས་འདི་ནས་ཉོ་དགོས་རེད། འདི་མི་རིགས་ཀྱི་ལ་རྒྱ་ཟེར་གི་འདི་ལ། རེད་པ། མི་རིགས་ཀྱི་ལ་རྒྱ་ཁྱོན་ནས་མེད་པ་བྱས། ཅོག་ཙེ་སྒང་ལ་ཐོན་དུས་མི་རིགས་ལ་རྒྱ་ཁྱི། ལག་ལེན་སྒང་ལ་མི་རིགས་ལ་རྒྱ་ཁྱོན་ནས་མ་ཁྱོན་ན་མི་དེ་ཚོའི་གྲངས་ཀྱི་བོང་གུ་རེད། བོང་གུ། འོ་འདི་ཤེས་དགོས་རེད། དགེ་བཤེས་བསྟན་པ་བརྩོན་འགྲུས་ལ་འཚམས་འདྲི་ཡོད། ཀུན་བཟང་ཆོས་བརྩོན་ལ་འཚམས་འདྲི་ཡོད། ཀརྨ་བཀྲ་ཤིས། ཀརྨ་བཀྲ་ཤིས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ། འོ་རྒྱལ་ལོ་རྒྱལ་ལོ། ད་ཁྱེད་རང་རྒྱལ་ལོ་རེད་པ། ཕྱག་འཚལ་མོ་ལ། སྐྱེས་ཀྱི་ནས་ཞགས་པ་ཉོ་མཁན་འདིའི་རིགས་ལ་ཕྱག་འཚལ་ན་ཡག་པོ་ཡོད་རེད། ཚེ་དབང་ཆོས་སྒྲོན། ཨེམ་ཆི་ལགས། Cervical neck pain ལ་what is medicine? ད་cervical neck pain ཟེར་གྱི་འདུག cervical neck pain འདི་ཁྱེད་རང་ཉལ་སྟངས་འགྲིག་གི་ཡོད་མ་རེད། ཉལ་སྟངས་འགྲིག་གི་ཡོད་མ་རེད། ཉལ་ནས་ཁ་པར་མང་པོ་ལྟ་གི་ཡོད་རེད། ཉལ་དུས་ཙ་ནས་སྐེ་འཁྲུ་གི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ཨེ་ནི། སྨན་འདི་ད་ཅིག་བྱུ་མ་25 དང་རཏྣ་སམ་བྷི་ས་བཏུང་ན་ཡག་པོ་ཡོད་རེད། རེད་པ། དེ་རེད། ཨེ་ནི་དྲོ་པོ་བྱེད་དགོས་རེད། སྐེད་པ་མཇིང་པ་དེ་དྲོ་པོ་བྱེད་དགོས་རེད། ཨེ་ནི་ཏོག་ཙམ་དོ་ན་ཁ་སང་ཁ་ཉིན་ཉི་མ་ལྔ་ཅིག་གོང་ལས་ང་ལས་ཏོག་ཙམ་སླེབས་སོང་། ང་རང་ཡང་སྨན་བཅོས་བྱེད་སྟངས་འཇོག་རེད། འོ་འདི་བྱས་ལུས་རྩལ་རྩེ་ཡག་འཇོག་རེད། ང་གི་ལུས་རྩལ་ཅིག་ངས་ཡུ་ཊུབ་ནང་ལ་བླུགས་བཞག་ཡོད། འདི་རྩེ་ལ་དཔེ་ཕན་གི་རེད། ཧང་སང་ཡང་ཕན་གི་རེད་ད། ཨེ་ནི་ངས་མཐོ་ལྷོད་སྙོམས་པོ་རྒྱག་དགོས་རེད། འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། རེད་པ། སར་བི་ཀལ་གྱི་འདི་ལ་དོ་སྣང་བྱེད་ད། དོ་སྣང་མ་བྱེད་ན་འདི་ཡང་སྐབས་རེ་སྐབས་རེ་ཝར་ཊི་གོ་བཟོ་གི་རེད་ད། མགོ་ཡུ་འཁོར་ཡག་བཟོ་གི་རེད། ཨེ་ནི་འདི་གི་སྐབས་སྐབས་ལ་དཔུང་པ་ལ་དཀའ་ངལ་འཕྲད་ཡོང་གི་རེད། འོ་དེ་ཚོ་ལ་དོ་སྣང་བྱེད་དགོས་རེད། སྣང་ཆུང་རྩ་བ་རང་ནས་མ་བྱེད། ན་ཚ་ག་འདྲའི་ཕྱིན་པ་ཡིན་ན་ཁྱེད་རང་ཚོ་སྣང་ཆུང་རྩ་བ་རང་ནས་མ་བྱེད། རེད་པ། ད་སར་བི་ཀལ་ན་ཚ་ཟེར་ཡག་ད་དེ་ཚོ་ད་ང་རྩ་ལ་བཤད་ད། ན་ཚ་གསར་པ་ཡིན་ན་ཁོ་སེ་ཀན་གཅིག་ནང་ལ་དྲག་འགྲོ་གི་རེད། ཁྱེད་རང་ཚོ་སྐར་ཆ་གཅིག་ནང་ལ་ངས་བཟོས་འགྲོ་གི་རེད་ད། རེད་པ། འོ་དེ་འདྲས་རེད། ཨ་ནི་ད་ལྟ་ཁྱེད་རང་ཚོ་ཆོས་ཞུ་བ་དེ་འདྲའི་གནས་སྐོར་དང་འགྲོ་མཁན་དེ་འདྲ་ཡོད་པ་ཡིན་ན། ཁྱེད་རང་ཚོ་ཁོང་ཚོ་ལ་ན་ཚ་ཡོད་མཁན་དེ་འདྲ་ཡོད་ན་ཁྱེད་རང་ཚོ་ལབ། སྨན་པ་ཏཱ་ར་ལ་རྒྱུགས་ཚར་གཅིག་ལབ་དང་། ཨ་ནི་ཁོ་རང་ཚོ་གི་ལབ་གི་རེད། ཁྱེད་རང་གི་རྩ་ལ་ང་བཏང་ནས་དཔེ་ཕན་ཟིག་རེད། འོ་དེ་འདྲས་རེད། རེད་པ། ཀརྨ་རྣམ་རྒྱལ། གཅིན་སྙི་ན་ཚ་ལ་སྨན་གང་ཡོད་ད། ད་གཅིན་སྙི་ན་ཚ་སྨན་ཡོད་ཟེར་ངས་འདི་བཤད་གི་མ་རེད། རེད་པ། ཁྱེད་རང་ཚོ་གཅིན་སྙི་ན་ཚ་དགོས་མཁན་ཡོད་ན་ང་ལ་ལབ་ཤོག་ངས་སྨན་བཏང་གི་ཡོད། འོ་དེ་གནས་ལུགས་ཚང་མ་དེ་ཤེས་དགོས་རེད། གཅིན་སྙི་ན་ཚ་མཐོ་ལྷོད་ག་འདྲས་འདུག་གནས་སྟངས་ག་འདྲས་རེད་འདུག་འདི་ཚང་མ་ཤེས་ནི་ང་ཚོ་སྨན། ངས་འདི་ནང་ལབ་སོང་ན། ཨེ་ནི་སྤྱི་ཚོགས་ནང་ལ་སྨན་པ་མ་ཡིན་པ་དེ་འདྲས་ཀྱི་མང་པོ་ཅིག་གིས་ནད་པ་ལ་མགོ་སྐོར་བཏང་ནས་ནད་པའི་ཚེ་སྲོག་ལ་ལག་རྩེད་རྩེ་གི་འདུག་འོ་འདི་ཉེན་ཁ་ཆེན་པོ་ཞེ་པོ་རེད། ང་ཚོ་སྤྱི་ཚོགས་ནང་ལ་འདི་འདྲ་སོང་ཙང་འདིའི་རིགས་འདི་ང་ཚོས་ད་ལྟ་ནས་གཟབ་གཟབ་བྱེད་དགོས་ཀྱི་འདུག་རེད་པ། འོ་ངས་ནམ་རྒྱུན་འདི་ནང་ལ་ལས་དུས་ཙ་ནས་ང་ལ་ང་རང་ཚོ་སྨན་པ་འདི་འདྲའི་ད་དངོས་གནས་ཤ་ཚ་ཡོད་མཁན་དང་ནད་པ་ལ་ཤ་ཚ་ཡོད་མཁན། རིག་གཞུང་ལ་ཤ་ཚ་ཡོད་མཁན་མང་པོ་ཅིག་གིས་ཁྱེད་རང་འདི་འདྲའི་ལབ་པ་ཡིན་ན་ཨེ་ནི་དཀའ་ངལ་མང་པོ་ཅིག་འཕྲད་ས་རེད་ད་ཟེར་གྱི་འདུག་དེ་ཡང་དངོས་ཡོད་གནས་ཚུལ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་སྨན་དགོས་ཀྱི་ཡོད་ན་ཁྱེད་རང་ཚོ་སྨན་པ་སུ་ལ་ཡིད་ཆེས་ཡོད་པ་ཡིན་ན་འདི་ལ་ཕར་ཞུས། ཡང་འདི་ཡང་ཁྱེད་རང་ཚོ་སྨན་པ་ངོ་མ་ཤེས་པ་ཡིན་ན་ང་ལ་ལབ་ཞུ། འོ་འདི་འདྲས་རེད། ག་པར་ཡིན་ནའི་བཏང་གི་ཡོད་རེད་པ། འོ་འདི་འདྲས་རེད། ཤེས་རབ་ཉི་མ། Doctor ལགས, please sometime come to sound right ear. What problem? See, It's effect by high blood pressure. འོ་ད་འདི་high blood pressure་100%་ནས་100་མ་རེད། ད་ཁོང་ཚོ་ཁ་འདི་ཁྱེད་རང་ཨམ་ཅོག་ལ་སྐད་རྒྱག་ཡ་འདི་tinnitus་ཆགས་ཀྱི་ཡོད་རེད། tinnitus་ལབ་ཀྱི་རེད་པ། ཨིན་ཇི་ཡིན་ན་tinnitus། tinnitus་ཡིན་པ་ཡིན་ན་ཁྱེད་རང་དགོང་དག་དེ་ཚོ་ཤ་ཟ་གི་ཡོད་ན་སྐབས་འགའ་ལ་རུས་ཐང་བཏུང་། འདི་གིས་ཞེ་པོ་ཡག་པོ་ཕན་གྱི་རེད། ཨ་ནི་སྣུམ་ཚ་པོ། ད་massage oil་ལབ་ཀྱི་རེད་པ། ཁྱེད་རང་ཚོ་བུ་མོ་ཚོ་གི་བྱུག་ཡག་དང་དེ་འདྲས་ཀྱི་དེ་འདྲས་ཡོད་པ་ཡིན་ན། ཀྲིམ་དེ་འདྲས་ཡོད་པ་ཡིན་ན་ཚ་པོ་དེ་མཁལ་མ་དང་སྐེད་པ་ཡོད་ས་དང་ཨམ་ཅོག་དང་མཇིང་པ་ཡོད་ས་དེ་ཏོག་ཙམ་ཏིག་ཤུ་དང་ད་ག་རང་དྲག་གི་རེད། རེད་པ། ཨ་ནི་རིན་ཆེན་རཏྣ་སམ་བྷི་དང་གྲང་སྦྱོར་ཅིག་ཟ། འོ་དེ་རེད། ཨ་ནི་རླུང་བསིལ་བུ་སྒང་ལ་མ་འགྲོ། སེམས་འདི་ག་དུས་ཡིན་ནའི་ལྷོད་ལྷོད་བྱས་བསྡད། Mind should come cool. རེད་པ། འོ་འདི་ཚོ་གིས་ཕན་གྱི་རེད། འཁྱག་ལ་མ་བཅུག་འདི་མགོ་རླུང་དང་མཁལ་རླུང་འཁྲུགས་ནས་ཡོང་གི་ཡོད་རེད། མགོ་རླུང་འཁྲུགས་པའམ་མཁལ་རླུང་འཁྲུགས་པ་གང་རུང་ཅིག་རེད། འདི་དེ་ཚོ་ལ་སྣང་ཆུང་བྱས་ནས་བཞག་པ་ཡིན་ན་དེའི་སྐད་དེ་རྗེས་ལ་ringing་འདི་མང་རུ་མང་འགྲོ་ནས་ཨ་ནི་ཨམ་ཅོག་ལ་སྐད་རྒྱག་གི་རེད། ད་ཤུགས་ཆེན་པོ་དཀའ་ངལ་འཕྲད་ཀྱི་རེད་ད། འོ་དེ་འདྲ་རེད། དེ་ཚོ་ལ་ཡིན་ནའི་བོད་སྨན་གྱིས་དཔེ་མི་སྲིད་པ་ཡག་པོ་ཕན་གྱི་རེད། ལྷག་ཚེ་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཀུན་བཟང་སྒྲོལ་མ་ལགས། སྨན་པ་ལགས། Do you think amla will reduce the weight? Yes, of course. Amla is one of best medicine for the reduce your weight. རེད་པ། ཨམ་ལ་དེ་ཟ་ཁུ་གཅིན་སྙི་ན་ཚ་ལ་ཡག་ཤོས་རེད། ཨམ་ལ་དེ་ཁོ་ལེ་སི་ཊོལ་ལ་ཡག་ཤོས་རེད། ཨམ་ལ་དེ་གཟུགས་པོ་ཁྲག་གཙང་མ་བཟོ་ཡ་ལ་ཡག་ཤོས་རེད། ཨམ་ལ་དེ་ནང་ལ་བི་ཊ་མིན་སི། བི་ཊ་མིན་ཌི། ད་ལིམ་བུ་ལ་གཅིག་ཡོད་རེད། ཨམ་ལ་གཅིག་ཡོད་རེད། ཚ་ལུ་མ་ལ་གཅིག་ཡོད་ཟེར། འདི་གྱད་ལས་ལྡབ་ཁོ་རང་འདི་ལ་མང་ང་ཡོད་རེད། ཨམ་ལ་ལ་ཀལ་ཤིམ་ཤུགས་ཆེན་པོ་ཡོད་རེད། ཀལ་ཤིམ་གྱི་ནུས་པ། འོ་འདི་ཡིན་ནའི་འདི་ཡང་ཡག་པོ་ཡོད་རེད་ལབ་ཟེར་ན་ཟ་རྐྱང་བྱེད་ཡ་མ་རེད། You should limit. རེད་པ། Limit is very important. Unlimited danger for your life. འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་ཚད་འཛིན། ལི་མིཊ་ལབ་ན་ཚད་འཛིན་རེད་པ། ཚད་འཛིན་འདི་ཨ་ནི་ཁྱེད་རང་ལ་བདེ་སྐྱིད་ཀྱི་ཞིང་ས་བསྐྲུན་གྱི་རེད། གལ་སྲིད་ཁྱེད་རང་གིས་ཚད་འཛིན་མེད་པ་མཚམས་མེད་ཟས་པ་ཡིན་ན་ཁྱེད་རང་གི་མི་ཚེ་ལ་ཉེན་ཁ་ཡོད་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨམ་ལ་འདི་ཨ་ནི་བདུན་ཕྲག་གཅིག་ལ་ཚར་གསུམ་བཞི་ཟ་ན་འགྲིག་གི་རེད། བདུན་ཕྲག་གཅིག་ལ་ཨམ་ལ་བཞི་ལྔ་དྲུག་འོ་འདི་འདྲས་ཟ་ན་འགྲིག་གི་རེད། འདི་རེད་པ། ཧང་སང་ཡ་ཕན་པོ་ཡོད་རེད། ད་གཟུགས་པོ་སྐམ་པོ་བཟོ་ཡ་ཡིན་པ་ཡིན་ན་ཁ་སང་སྔོན་མ་ངས་ང་ཚོ་འདི་ནང་ལ་ངས་ཡུ་ཊུབ་ནང་ལ་བླུགས་བཞག་ཡོད། གཟུགས་པོ་སྐམ་པོ་བཟོ་ཡ་ཡིན་པ་ཡིན་ན། དང་པོ་བདུན་ཕྲག་གཅིག་ཙམ་ཅིག་ཁ་ལག་དགོང་དག་ཁ་ལག་ཉུང་རུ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 ་བཏང་དགོས་རེད། དེ་ནས་ཨ་ནི་བདུན་ཕྲག་ཁ་ལག་you should skip. བདུན་ཕྲག་ཁ་ལག་མཚམས་བཞག་དགོས་རེད། བདུན་ཕྲག་ཁ་ལག་དགོངས་བཅོས་བྱེད་དགོས་རེད། འོ་ད་འདི་གིས་གཟུགས་པོ་སྐམ་པོ་བཟོ་ཡ་ལ་ཕན་གྱི་རེད། ཕེ་ཊི་ལི་ཝར་ལ་ཕན་གྱི་རེད། ཁྲག་གི་ཞག་རྩི་ལ་ཕན་གྱི་རེད། གཅིན་སྙིའི་ན་ཚ་ལ་ཕན་གྱི་རེད། ན་ཚ་མང་པོ་ཞེ་པོ་ཅིག་ལ་ཕན་གྱི་རེད། འོ་འདི་རེད། རེད་པ། འོ་ཁྱེད་རང་བྱུང་ན་ཨ་ནི་མི་ཚེ་ཁོ་རང་ཨ་ནི་དགོང་དག་ཁ་ལག་དེ་མཚམས་བཞག་དང་ཁྱེད་རང་གི་གཟུགས་པོ་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། ཁྱེད་རང་བལྟས་པ་ཡིན་ནའི་གཞོན་ཤ་དོད་རུ་འགྲོ་གི་རེད། འོ་འདི་འདྲ་རེད། ཁྲག་ཤེད་140་ལ་སྨན་ཟ་དགོས་རེད་པས། ད་ལྟ་140་ལ། འཕྲིན་ལས་ལ་དྭགས་སྐྱིད་ལགས། 140་ལ་སྨན་མ་ཟས་པ་བྱས། ཚྭ་ཉུང་ཙམ་ཟས། སི་པན་ཉུང་ཙམ་ཟས། སྐྱུར་མོ་ཉུང་ཙམ་ཟས། ལུས་རྩལ་དང་རྐྱང་ཕྱག་ཏོག་ཙམ་སྤྲད། ཞོགས་ཀས་དགོང་དག་སྐར་མ་10་15་ཅིག་ཨ་ནི་breathing exercise, breathing exercise བྱེད་དང་ད་ག་རང་ཕན་གྱི་རེད། ཁྱེད་རང་བདུན་ཕྲག་གཅིག་བྱས། དེའི་གཞུག་ལ་ཡང་བསྐྱར་ཁྲག་ཤེད་ཅིག་བརྟག་དཔྱད་བྱ། ཁྲག་ཤེད་བརྟག་དཔྱད་བྱེད་དུས་ནི་ཕ་གི་ལ་འགྲོ་ནས་ལམ་སང་བརྟག་དཔྱད་བྱེད་ཡ་མ་རེད། ཁྲག་ཤེད་གཟུགས་པོ་ལྷོད་ལྷོད་སྐར་མ་10་15་ལྷོད་ལྷོད་ཕྱིན་བསྡད། ཨ་ནི་བརྟག་དཔྱད་བྱེད་དགོས་རེད། ལག་པ་གཡས་དང་གཡོན་མ་གཉིས་ཀ་ལ་བལྟ་དགོས་རེད། ད་ལག་པ་གཅིག་མཐོ་བ་སླེབས་ཀྱི་རེད། ལག་པ་གཅིག་དམའ་བ་སླེབས་ཀྱི་རེད། འོ་འདི་ཚོ་ཐོ་བྲིས་དགོས། ཐོ། You should note. རེད་པ། འོ་འདི་རེད་བྱེད་དགོས་རེད། ལམ་སང་སྨན་ཟ་དགོས་མ་རེད་འདི་ཚོ་ལ། ཚེ་དབང་ཆོས་སྒྲོན་ལ་འཚམས་འདྲི་ཡོད། Phone number please. གཡང་འཛོམས་ཆོས་སྒྲོན། Phone number 8007112006. ད་དེ་རིང་གི་བརྗོད་གཞི་དེ་ངས་ག་རེ་བདམས་ཡོད་ལབ་ཡིན་པ་ཡིན་ན། ད་ནམ་རྒྱུན་དུ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་གཅིག་རེད། འཛམ་བུ་གླིང་ཁོ་རང་ནང་གི་དཀའ་ངལ་ཆེ་ཤོས་གཅིག་རེད། འདི་ན་ཚ་འདི། དེ་འདྲ་སོང་ཙང་ང་ལ་ནམ་རྒྱུན་དུ་ཨ་ནི་ནད་པ་ཚོ་གི་ཕྱོགས་བཞི་མཚམས་བརྒྱད་ནས་སྐད་ཆ་ག་རེ་འདྲི་གི་རེད། ཟ་ཁུ་གཅིན་སྙི་ན་ཚ་ལ་སྨན་ག་རེ་ཟ་དགོས་རེད། ཟ་ཁུ་གཅིན་སྙི་གསར་པ་ཡོད་ན་ག་རེ་བྱེད་དགོས་རེད། རྙིང་པ་ཡོད་ན་ག་རེ་བྱེད་དགོས་རེད། བཀའ་འདྲི་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འོ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ངས་ག་རེ་བདམས་ཡོད་རེད་ལབ་ན། New diabetes can curable traditional Tibetan medicines. ཟ་ཁུ་གཅིན་སྙིའི་ན་ཚ་གསར་པ་འདི་ཨ་ནི་བོད་སྨན་གྱིས་སེམས་ཐག་བཟོ་ཐུབ་ཀྱི་རེད་ཟེར་ཡག་གི། འོ་འདི་འདྲའི་ཅིག་སྒང་ལ་བརྗོད་གཞི་བདམས་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བཟོ་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ངས་གཡང་འཛོམས་ཆོས་སྒྲོན་ལགས་ངའི་ཁ་པར་འདྲ་དེ་བྲིས་བཞག་ཡོད། ཨ་ནི་ཏཱ་ར་ཏཱ་ར་ལགས་འཚམས་འདྲི་ཡོད། ཨ་ནི་ད་ག་ནང་བཞིན་ཁྲག་ཤ་ཁོ་ལེ་སི་ཊོལ་ལས་བོད་སྨན་གྱིས་གཙང་མ་བཟོ་ཐུབ་ཀྱི་རེད། ཁོ་ལེ་སི་ཊོལ་གསར་པ་ཡིན་ནའི་རེད། རྙིང་པ་ཡིན་ནའི་ཁྱེད་རང་ཚོ་བོད་སྨན་ཟླ་བ་ལྔ་དྲུག་ཅིག་ཟ་དང་སེམས་ཐག་ཆགས་ཀྱི་རེད། ད་འདི་ངས་ཁས་ལེན་དགོས་རེད་པ། འོ་ས་ཡིག་རྒྱབ། ས་ཡིག If you want sign. འོ་འདི་རེད། ཡིན་ནའི་ཁྱེད་རང་གི་ཟས་སྤྱོད་དང་འདི་ཚོ་དོ་སྣང་བྱེད་དགོས་ད། འོ་འདི་རེད། Thank you so much. ལགས་སོ། ཁྱེད་ལ་ཡིད་ཆེས་བྱེད་མཁན་ཡོད་མ་རེད། འོ་ད་ང་ལ་ཡིད་ཆེས་བྱེད་མཁན་མེད་ན་ཁྱེད་རང་འདི་ཡོང་གི་མ་རེད། ཨོ་ཁེ། འོ་དེ་འདྲ་རེད། ད་ཁྱེད་རང་ཚོ་ཕར་བསླུས་ཚུར་བསླུས་ཡར་བསླུས་བྱེད་མཁན་ཐབས་སྐྱོ་པོ་ཞེ་པོ་རེད། སོ་སོའི་མིང་པར་དེ་བྲིས་ཐུབ་ཀྱི་མ་རེད། སྟོན་ཐུབ་ཀྱི་མ་རེད། ཡར་ཡར་དཀྲུག་མར་མར་དཀྲུག་བྱེད། ཨོཾ་མ་ཎི་པདྨེ་ཧཱུྃ། རེད་པ། འོ་དེ་འདྲ་རེད། ཨ་ནི་ཀུན་བཟང་སྒྲོལ་མ། Thank you ཟེར། ཚེ་དབང་ཆོས་སྒྲོན། ཨེམ་ཆི་ལགས། Ear sound after 4 days, what can I do? འོ་ད་ཤ་ཁུ་དེ་བཏུང་། ཤ་ཁུ་དང་འོ་མ། རེད་པ། ཤ་ཁུ་ཤ་ཟ་གི་ཡོད་ན་ཤ་ཁུ་བཏུང་། ཤ་ཟ་གི་མེད་ན་འོ་མ་བཏུང་། ཨ་ནི་སྣུམ་ཚ་པོ་ཅིག་གིས་སྐེད་པ་དང་དེ་ཚོ་ལ་ཏོག་ཙམ་ཕུར་བུ་དང་སྣུམ་ཚ་པོ་ཅིག་ཨ་ནི་ཉི་མ་ལ་ཏོག་ཙམ་སྤྲོད་ཐུབ་ན་ཡག་པོ་ཡོད་རེད། འོ་དེ་རེད། དེ་ཅིག་དང་ཕན་གི་རེད། ཨ་ནི་རིན་ཆེན་རཏྣ་སམ་བྷི་དང་གྲང་སྦྱོར་གང་རུང་ཅིག་ཟ། ཉི་མ་བདུན་བདུན་ལ་རེ་རེ་ཟ། ཨ་ནི་ཡང་སྨན་ང་རང་ཚོ་ད་ཁྱེད་རང་ག་པར་དེ་རང་སྨན་དགོས་དུས་ན་བོད་སྨན་དཀྱུས་མ་དེ་འདྲ་ཡོད་རེད། དཔེ་མི་སྲིད་ཡག་པོ་ཕན་གི་རེད། འོ་དེ་འདྲ་བཏང་དགོས་རེད་ར། འོ་དེ་འདྲ་རེད། ལྷ་རྩེ། སྨན་པ་ལགས། What should be the reason for constant having shoulder pain? འོ་མུ་མཐུད་ནས་ད་shoulder pain reason ཅིག་འདུག་ཨ། མར་ཉལ་ནས་ཁ་པར་ལྟ་བ། Frozen shoulder རེད། ང་ཚོ་ཡིན་ན་དཔུང་ཆ་དཔུང་གཟེར། ཨེ་ནི་ད་ལྟ་དཔུང་པ་ན་གི་འདུག་ཟེར་མཁན་ཞིག་འདུག་ཨ། དཔུང་པ་ན་གི་འདུག་ཟེར་མཁན་ཁྱེད་རང་ཚོ་ག་འདྲས་ལྟ་དགོས་རེད། དཔུང་པ་ན་དུས་ལག་པ་གཅིག་དེ་བཞག་དཔུང་པ་ན་ཟེར་ལག་པ་གཏུག་བྱས་དང་ན་གི་འདུག་ལྟ། གཏུག་བྱས་དཔུང་པ་འདི་སྒང་གཏུག་བྱས་དང་ན་གི་འདུག་ལྟ། ཨེ་ནི་ལག་པ་བཀྱག་དུས་མདུན་ནས་ཡང་གཏུག་བརྐྱངས་དང་ན་གི་འདུག་ལྟ། ཨེ་ནི་རྒྱབ་ལ་ཕར་ལག་པ་བཞག་དུས་ཨ་འདྲས་བཞག་རྒྱུ་ཡོད་མ། ལག་པ་བཀུག་གཏུག་བཞག་འོ་ན་གི་འདུག་ལྟ་དང་། འོ་འདི་ལ་དེ་ཙམ་ན་གི་མི་འདུག་ན་དཀའ་ངལ་ཡོད་མ་རེད། ཨ་ནི་དཔུང་པ་ལ་ཚ་པོ་སྦྱར་རོགས། ཨར་ཅོ་ཚ་པོ། ཨར་ཅོ་ཚ་པོ་སྦྱར་རོགས། ཧིཊ། དེང་སང་ཡིན་ན་འདི་འདྲའི་ཚ་པོ་དེ་འདྲ་བཟོ་ཡ་འདི་ཡག་པོ་འདི་འདུག་འོ་འདི་ཚོ་སྦྱར་དང་དཔེ་མི་སྲིད་པའི་ཡག་པོ་ཡོད་རེད། རེད་པ། ཨ་ནི་རིན་ཆེན་ཆུ་མར་ཉིན་གང་དང་རཏྣ་སམ་བྷི་ཟ། འོ་འདི་གི་ཡག་པོ་ཕན་གི་རེད། རེད་པ། འོ་འདི་འདྲ་རེད། སྨན་པ་ལགས་ཟེར་ན་ག་རེ་རེད། སྨན་པ་ལགས་ཟེར། ཨམ་ལ་ཟེར་ན་ག་རེ། ཨམ་ལ་ཟེར་ན། ཨམ་ལ་ཟེར་ན་སྐྱུར་ཏོག་གུས་བེ་རི། ཨོ་ཨམ་ལ་ཟེར་ན་གུས་བེ་རི་ཟེར་གི་རེད། རེད་བ། རྒྱ་གར་གྱི་གུས་བེ་རི། ཨ་ནི་ཁ་སྐད་ལ་ཨམ་ལ། ཨ་ནི་ང་རང་ཚོ་ཡིན་ན་སྐྱུ་རུ་ར། སྐྱུར་ཏོག་འོ་འདི་རེད། Gooseberry, very good. རེད་བ། One of the best fruit. ང་ཚོས་འདི་ཨམ་ལ་ཟེར་ཡ་ཅིག་གུས་བེ་རི་ཟེར་ཡ་ཅིག་ང་ཚོས་ཧྥུ་རུཊ་ནང་ལ་བེད་སྤྱོད་བྱེད་ཀྱི་མ་རེད། ང་ཚོ་བོད་སྨན་ནང་ལ་འབྲས་བུ་གསུམ་ཟེར་གྱི་རེད། འབྲས་བུ་གསུམ། ཨ་རུ་བ་རུ་སྐྱུ་རུ། སྨན་གྱི་ནང་ན་མཆོག་གསུམ་འདི་རེད། ཨ་རུ་བ་རུ་སྐྱུ་རུ་གསུམ། རེད་བ། འོ་དེ་འདྲ་སོང་ཙང་དེའི་ནང་ནས་སྐྱུར་ཏོག་དེ་ཧང་སང་ཡག་སྐྱུ་རུ་ཟེར་ཡ་དེ་སྐྱུར་ཏོག་ལབ་ཡ་དེ་རེད། ཧང་སང་ཡག་པོ་རེད། རྒྱ་གར་གྱི་སྲོལ་རྒྱུན་ནང་ལ་དཔེ་མང་པོ་བེད་སྤྱོད་བྱེད་ཀྱི་འདི། རེད་བ། འོ་དེ་རེད། རྒྱ་གར་ཨ་ཡུར་ཝེ་དིག་ནང་ལ་ཞེ་པོ་བེད་སྤྱོད་བྱེད་ཀྱི་རེད། ཕྱི་ལུགས་ཁོ་རང་ཚོ་གི་བུ་མོ་གི་སྐྲ་བཟོ་ཡ་དང་མཛེས་མ་བཟོ་ཡ་དང་དེ་འདྲའི་ཅིག་རིགས་དང་དེ་ཚོའི་ཀེ་མི་ཀལ་འདི་ཀི་རིམ་དང་དེ་ཚོའི་ནང་ལ་དཔེ་མི་སྲིད་པ་བེད་སྤྱོད་བྱེད་ཀྱི་འདི། འོ་དེ་འདྲ་རེད། དེ་འདྲ་སོང་ཙང་འདི་ལས་ཡག་ག་ཞིག་ཡོད་མ་རེད། ཕྱི་རྒྱལ་གྱི་ཁ་ལག་བཟོ་མཁན་གྱི་ཨེཌ་ཝའི་སི་ལབ་རེད་པ། ཨ་ནི་ཕུཌ་ཨེཌ་ཝའི་སི་དེ་ཚོ་གི་ལིམ་བུ་ཡག་པོ་ཡོད་རེད། ཚ་ལུ་མ་ཡག་པོ་རེད་ཟེར་གི་འདུག They have lot of the benefit. What benefit? རེད་པ། ག་རེ་བེ་ནི་ཕིཊ་ཁོང་ཚོ་ལ། འོ་ནད་པ་མང་པོ་བཟོ་ཡག They are making more patient on world. Due to that, they are always giving some indirectly business. འོ་འདི་རེད། ཁོང་ཚོ་གི་སྐྱུར་ཏོག་ཡག་པོ་ཡོད་རེད་ཟེར་དྲ་རྒྱ་ནང་ལ་ཞེ་དྲག་སྟོན་གི་མ་རེད། སྐྱུར་ཏོག་འདི་ལས་ཡག་ག་ཞིག་ཡོད་མ་རེད། སྐྱུར་ཏོག་འདི་དཔེ་ཡག་པོ་རེད། ལིམ་བུ་དང་ཚ་ལུ་མ་འདི་ཚོ་མང་པོ་ཟེར་ན་འདིའི་ནང་ལ་ཡུ་རིག་ཨེ་སིཌ་དཔེ་མང་པོ་ཡོད་རེད། ཡུ་རིག་ཨེ་སིཌ། ང་ཚོ་གི་འཚོ་བའི་ནང་ལ་ཡུ་རིག་ཨེ་སིཌ་དཔེ་མི་སྲིད་པ་མང་པོ་ཟས་སོང་ན་མང་དྲགས་ན་གཟུགས་པོ་ལ་པགས་པའི་ན་ཚ་ཡོང་གི་རེད། ཨ་ནི་རླུང་གི་ན་ཚ་ཡོང་གི་རེད། མཆིན་པ་གི་ན་ཚ་ཡོང་གི་རེད། ཐ་ན་ཀེན་སར་ན་ཚ་དཔེ་མང་ཤོས་ཅིག་ཡུ་རིག་ཨེ་སིཌ་གི་ཡོང་གི་རེད། དེ་ཤེས་དགོས་རེད་ཁྱེད་རང་ཚོ། ཁོང་ཚོ་གི་བཤད་ཀྱི་འདུག་ལིམ་བུ་གི་ཡུ་རིག་ཨེ་སིཌ་གཙང་མ་བཟོ་གི་རེད་མ་རེད། ལིམ་བུ་གི་ཀེན་སར་སེལ་གཙང་མ་བཟོ་གི་རེད། འདི་ཚང་མ་རྫུན་མ་རེད། རེད་པ། ཀེན་སར་སེལ་གཙང་མ་བཟོ་ཡ་འདི་གཙོ་བོ་ག་རེ་རེད། ཁྱེད་རང་ཁ་ལག་མ་ཟས་པ་དེ་དང་། ཁྱེད་རང་གི་གཟུགས་པོའི་ནང་ལོགས་ལ་ཨེ་ནི་པ་ལ་སི་མ་ཁྲག་གི་ནང་ལོགས་དང་གཟུགས་པོའི་ཨོར་གན་སོ་སོ་ལ་ཨེ་ནི་ལིམ་གྱི་ཨེ་ནར་ཇི་འབྱོར། དོན་ལྔ་སྣོད་དྲུག་སོ་སོ་ལ་ནུས་པ་རེ་རེ་ཡོད་རེད། གཟུགས་པོའི་ཆ་ཤས་སོ་སོ་ལ་ཐུན་མོང་མ་ཡིན་པའི་ནུས་པ་རེད། འོ་འདི་ང་ཚོས་ཁ་ལག་མ་ཟས་པ་ན་ཁོ་ཚུར་ང་ཚོའི་གཟུགས་པོའི་ནང་ཚུར་རི་ཊརན་བྱེད་དགོས་རེད། བེག་བྱེད་དགོས་རེད། འོ་འདི་གི་མེད་པ་བཟོ་གི་རེད་ད། འོ་འདི་རེད། འདི་ལ་ང་ཚོ་ཡིན་ན་དྭངས་མ་ལབ་རེད། བཅུད་ལབ་རེད། འོ་ཕྱི་རྒྱལ་གྱི་ཡིན་ན་ཁྲག་ནང་ལ་ཡོད་པའི་པ་ལ་སི་མ་ལབ་འདུག་འོ་འདི་ལ་གོ་དགོས་ཀྱི་རེད། འོ་འདི་རེད། པ་ལ་སི་མ་འདི་གི་ཁ་སང་སྔོན་མ་ཀོ་ཝིཌ་སྐབས་ལ་པ་ལ་སི་མ་འདི་གི་ན་ཚ་མང་པོ་མེད་པ་བཟོ་གི་འདུག་ཀོ་ཝིཌ་གི་ཝའི་རས་མེད་པ་བཟོ་གི་འདུག་འོ་འདི་རེད། ཤེས་མ་ཆོག་རེད། ཧ་གོ་སོང་། འོ་འདི་རེད་ད། ད་ལྟ་དེ་ནོར་བུ་གཏེར་ཁ་ལབ་མཁན་ཞིག་འདུག་ཁྱེད་རང་། འོ་ཉན་ད་དེ། ནད་པ་ཚོ་གི་སྙིང་རྗེ་ག་ལེ་ཡོད་དེ། ཚེ་རིང་ཆོས་སྒྲོན་ལགས་འཇུ་ལེ། We always taste you ཨེམ་ཆི་ལགས་ལབ་ཀྱི་འདུག་ཨ། ཁྱེད་རང་འདྲ་པོ་དེ་འདྲའི་རྒྱག་གི། ཁྱེད་རང་ཚོ་འདྲ་པོ་དེ་འདྲའི་མ་རེད། ཧ་གོ་སོང་ངས། ཡང་མིན་ན་ཁྱོད་རྒྱག་གི་རེད། ཡང་མིན་ན་ཁྱོད་དོ་རྒྱག་རེད། དོ་རྒྱག་དོ་རྒྱག Thank you so much. I appreciate it. ལགས་སོ། You most welcome. འོ་དེ་འདྲས་རེད། ཏཱ་ར་ལགས། Thank you so much. I appreciate it. བཀའ་དྲིན་ཆེ། ཏཱ་ར་ལགས། མི་ཆུ་ལག་པ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འོ་དེ་འདྲས་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ང་རང་ཚོ་བོད་སྨན་གྱི་རེད་བ། བོད་སྨན་གྱི་100%ནས་100ཟ་ཁུ་གཅིན་སྙི་ན་ཚ་གཙང་མ་བཟོ་གི་རེད་ད། འོ་ད་ཡང་རྙིང་པ་ཞེ་པོ་དེ་འདྲ་འཁྱེར་ཡོང་ནས་བོད་སྨན་གྱིས་ཕན་གྱི་མི་འདུག་ལབ་ན་འགྲིག་གི་ཡོད་མ་རེད། ཡང་སྨན་པ་དེའི་སྒང་ལ་སྨན་བཅོས་བྱེད་མ་ཤེས་མཁན་ཅིག་གི་རྩ་ལ་འགྲོ་ནས་བོད་སྨན་ཟས་ནས་ཕན་གྱི་འདུག་མི་འདུག་ལབ་ན་འགྲིག་གི་ཡོད་མ་རེད། འདི་གཙོ་བོ་ག་རེ། སྨན་པ་ན་ཚ་དེའི་སྒང་ལ་སྨན་བཅོས་བྱེད་ཤེས་མཁན་ཅིག་རྩ་ལ་འགྲོ་དགོས་ད། འོ་འདི་མ་འགྲོ་ན་ཡོང་གི་ཡོད་མ་རེད། འོ་འདི་རེད། འདི་འདྲ་སོང་ཙང་དེ་ཚོ་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། འདི་ད་དེ་རིང་second Saturday་རེད་ཤག་གཟའ་སྤེན་པ་གཉིས་པ། དེ་འདྲ་སོང་ང་ལ་དུས་ཚོད་ཏོག་ཙམ་ཡོད། ཨ་ནི་སྤྱི་ཚོགས་ནང་ལོགས་ད་ན་ཚ་མོ་ག་ལ་ནི་ཡོང་བསྡད་ཀྱི་ཡོད་རེད། དཀའ་ངལ་དེ་ནི་ཡོད་ཡོད། དེ་འདྲ་སོང་ཙང་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ནམ་རྒྱུན་དུ་ང་གི་ཨ་ནི་རེས་གཟའ་ཉི་མའི་ཐད་གཏོང་འདི་ལ་ཕྱི་རྒྱལ་དང་ག་ས་ག་ལ་བཞུགས་མཁན་མང་པོ་ཞེ་པོ་ཅིག་གིས་ལ་དྭགས་དང་ག་པར་བཞུགས་མཁན་མང་པོ་ཞེ་པོ་ཅིག་གིས་ཨ་ནི་དགའ་པོ་བཞུགས་གནང་གི་འདུག་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་ཐད་གཏོང་འཕར་མ་ཞིག་ཕུལ་ཡོད། ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་རྒྱ་ཆེན་པོ་བྱུང་ཡོད་ཀྱི་རེད། ཨ་ནི་རྣམ་པ་ཚོས་དེ་ཚོ་དོ་སྣང་གནང་། ཨ་ནི་ང་ལ་ཁ་པར་དང་དེ་འདྲ་བཏང་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་ང་གི་WhatsApp་ནས་འབྲེལ་བ་གནང་བྱས་ནས་འགྲིག་གི་རེད། རེད་པ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། སྐྱུར་ཏོག་གི་ན་ཚ་གཞན་ལ་གནོད་སྐྱོན་ཡོད་དམ་ཟེར། གནོད་སྐྱོན་ཡོད་རེད་ད། ཟས་རིགས་གང་འདྲ་ཞིག་ཡིན་པ་འདི་ལ་ཨ་ནི་ཅིག་ལེགས་པའི་ཆ་དང་ཉེས་པའི་ཆ་དེ་ཡོད་རེད། ང་ཚོ་སྨན་ཡིན་པ་ནི་སྨན་ཅིག་ཟས་དྲགས་ན་ཁོ་གི་སྐྱོན་ཡོང་གི་རེད། སྨན་ཅིག་ཉུང་དྲགས་ན་དེ་གི་སྐྱོན་ཡོང་གི་རེད། དེ་འདྲ་སོང་ཟས་ག་འདྲ་ཞིག་ཡིན་པ་ཡིན་ནའི་ཟས་དེ་མང་དྲགས་ན་གཟུགས་པོ་ལ་གནོད་ཀྱི་རེད། ཟས་དེ་ཉུང་དྲགས་ན་གཟུགས་པོ་ལ་གནོད་ཀྱི་རེད། སྙོམས་པོ་ཅིག་དགོས་ཀྱི་རེད། དེ་འདྲ་སོང་ཙང་སྐྱུར་ཏོག་དེ་མང་དྲགས་རྒྱུ་ཡོད་མ་རེད། སྐྱུར་ཏོག་དེ་མང་དྲགས་སོང་ན་ཡང་རླུང་ལ་གནོད་སྲིད་ཀྱི་རེད། དེ་དང་དེ་འདྲ་བའི་ན་ཚ་མང་པོ་ཅིག་ལ་གནོད་ཡག་གི་གཞི་ཡོང་གི་ཡོད་རེད། དེ་འདྲ་སོང་ཙང་བདུན་ཕྲག་གཅིག་ལ་སྐྱུར་ཏོག་དེ་ཨ་ནི་སྐྱུར་ཏོག་རིལ་རིལ་དེ་འདྲའི་ཆུང་བ་དེ་ཡིན་པ་ཡིན་ན་དྲུག་བདུན་ཟས་ན་འགྲིག་གི་རེད། ཆེ་དེ་ཡིན་ན་བཞི་ལྔ་ཟ་ན་འགྲིག་གི་རེད། འོ་དེ་འདྲ་རེད། ཨ་ནི་སྐྱུར་ཏོག་དེ་ཁོ་དུམ་བུ་དུམ་བུ་གཏུབ་ནང་ལོགས་འབྲུ་དེ་བཏོན་ཆུ་ནང་ལ་བླུགས་ནས་ཞོགས་ཀས་སྔ་པོ་སྦྲང་རྩི་ཧབ་ཏུ་བླུགས་ནས་བཏུང་ན་ཡག་པོ་དཔེ་ཡོད་རེད། འོ་དེ་འདྲ་རེད། རེད་པ། སྨན་པ་ལགས་ཁྱེད་ཀྱིས་ང་ལ་བད་མཁྲིས་རེད་གསུངས་སོང་། བད་མཁྲིས་དེ་ཡོད་པའི་རྒྱུ་རྐྱེན་གང་དང་ཟས་སྤྱོད། བད་མཁྲིས་ལབ་ན་བ་དང་བད། མོ་ཁ་ར་དང་ཁྲག་གི་གུ་མཁྲིས་དང་མཁྲིས། མཁྲིས་སམ་མཁྲིས་རེད། བད་མཁྲིས་བད་ཀན་དང་མཁྲིས་པ་ལབ་པ་རེད་རོ། ཟས་སྤྱོད་གང་ཡག་པོ་མ་བསྟེན་ནས་ཡོང་གི་རེད་དམ། ཡང་ན་གཟུགས་པོ་དྲོད་ཆེ་བའི་སྐྱོན་ཡིན་ནམ། གང་འདྲ་ཡིན། ད་བད་མཁྲིས་ཟེར་ཡ་འདི། སོ་སོ་གི་རང་བཞིན། ང་ཚོ་མི་ལ་རང་བཞིན་བདུན་ཡོད་རེད། ཁྱེད་རང་གི་རང་བཞིན་དེ་ཡང་བད་མཁྲིས་ཡིན་སྲིད་ཀྱི་རེད། གཅིག་དེ་རེད། ཨ་ནི་རང་བཞིན་ཙམ་མ་རེད། ཁྱེད་རང་གི་གཟུགས་པོའི་ནང་ལ་ན་ཚ་ཡོད་རེད། ན་ཚ་དེ་ཡང་རླུང་གི་ན་ཚ། མཁྲིས་པའི་ན་ཚ། བད་ཀན་ན་ཚ། ཨ་ནི་རླུང་དང་མཁྲིས་པ། བད་ཀན་དང་མཁྲིས་པ། བད་མཁྲིས་ཟེར་འོང་དེ་འདྲ། དེ་འདྲ་སོང་ཙང་ཁྱེད་རང་གི་ད་ཅི་གོང་ལ་ནད་རྟགས་བཤད་རེད་པ། ཨ་ནི་ངའི་གཟུགས་པོ་ལ་རྔུལ་ནག་མང་པོ་ཐོན་གྱི་འདུག་ཞག་རྩི་མང་པོ་ཐོན་གྱི་འདུག་དེ་འདྲ་ཡོང་གི་འདུག་ཟེར་ན། ཨ་ནི་འདི་ལ་ངས་གཞི་བཞག་ནས་ཕལ་ཆེར་དེ་འདྲ་ཅིག་རེད་ཤག་བསམ་ནས་ངས་བཤད་པ་རེད། འོ་འདི་རེད། ད་དེ་ཚོ་ལོ་མང་པོ་གི་ཟ་སྟངས་བཏུང་སྟངས་དང་འབྲེལ་བ་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ད་འདི་ལ་ཟ་སྟངས་བཏུང་སྟངས་ག་རེ་བྱེད་དགོས་ལབ་ན། ཞག་རྩི་ཤུགས་ཆེན་པོ་ཟ་རྒྱུ་ཡོད་མ་རེད། ཞོགས་ཀས་སྔ་པོ་དང་དགོང་དག་ཕྱི་པོ་ཤིང་ཏོག་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། སི་པན་མང་པོ་ཟ་རྒྱུ་ཡོད་མ་རེད། རྒྱུན་དུ་ཆུ་ཁོལ་མ་དང་ཆུ་ཁོལ་གྲང་མང་པོ་བཏུང་དགོས་རེད། ཨ་ནི་ཞོགས་ཀས་དང་དགོང་དག་བྱུང་ན་སྔ་དགོང་འཆར་ཅན་ལུས་རྩལ་རྩེད་དགོས་ཀྱི་ཡོད་རེད། འོ་འདི་འདྲས་བྱས་པ་ཡིན་ན་ཨ་ནི་འདི་ཡག་པོ་ཕན་གྱི་རེད། ཨ་ནི་སྐབས་སྐབས་ལ་སྐྱུར་ཏོག་དེ་ཟ་ན་ཕན་པོ་ཡོད་རེད། འོ་འདི་རེད། བསྟན་འཛིན་མཐོང་དགའ་ལགས་འཚམས་འདྲི་ཡོད། ལམ་ལ་འཚམས་འདྲི་ཡོད། ཏཱ་ར་ཏཱ་ར་ལགས། སྨན་པ་ལགས་ཁྱེད་ཀྱི་ལྷག་བསམ་ལ་ཡིད་ཆེས་ཡོད། ཐུགས་རྗེ་ཆེ། During morning empty stomach drinking benefit of ajwain, allergy, methyl long immunity. ཨོ་ད་དེ་ཚོ་ངས་ཞེ་པོ་ཞེ་པོ་ཞིག་ཧ་གོ་གི་མེད་རེད་བ། ང་ཚོ་སྨན་གཞུང་གི་ནང་ལོགས་ལ་ཡག་ཤོས་དེ་ག་རེ་གསུངས་ན། ཞོགས་ཀས་སྔ་པོ་ཆུ་ཁོལ་མ་འཐུང་ཟེར་བ་རེད། ཆུ་ཁོལ། ཆུ་ཁོལ་ཟེར་ཡ་འདི་གི་ཨ་ནི་ཅིག་ཕན་ཡོན་ལ་ཨ་ནི་ཚད་འཇལ་ཡ་ཡོད་མ་རེད། འོ་འདི་གསུང་གི་ཡོད་རེད། གནོད་སྐྱོན་ཡོད་མ་རེད། དེ་འདྲ་སོང་ཙང་ད་ད་ལྟ་འདི་འདྲའི་གི་རིགས་མང་པོ་འདྲ་མི་འདྲ་མང་པོ་བླུག་རྒྱུ་དེ་ཚོ་གིས་ཨ་ནི་ན་ཚ་གཞན་དང་གཞན་ལ་གནོད་པ་ཡོང་སྲིད་ཀྱི་རེད། ག་དུས་ཡིན་ནའི་བཏུང་ཡིན་ན། དེ་འདྲ་སོང་ཙང་ཨ་ནི་ཡག་ཤོས་དེ་ཆུ་ཁོལ་རེད། ཆུ་ཁོལ་འཆར་ཅན་ཅིག་བཏུང་ཐུབ་པ་ཡིན་ན་ཕན་ཤོས་རེད། ཨི་མུ་ནི་ཊི་ལ་ཕན་གྱི་རེད། ད་དང་པོ་ཨི་མུ་ནི་ཊི། What is immunity རེད་པ། ཨོ་ཟུངས་ཟེར་དགོས་རེད་པ། ཟུངས་ཟེར་བ་དེ་ཨ་ནི་གཟུགས་པོའི་ནང་ལོགས་ལ་འཐུང་རྒྱུ་མེད་པའི་ནུས་པ་ཅིག་གི་མིང་རེད། དེ་འདྲ་སོང་ཙང་ཨ་ནི་དེ་ག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཕོ་བ་ལ་བརྟེན་ནས་ཡོང་གི་ཡོད་རེད། མཆིན་པ་ལ་བརྟེན་ནས་ཡོང་གི་ཡོད་རེད། མཆེར་པ་ལ་བརྟེན་ནས་ཡོང་གི་ཡོད་རེད། མཁལ་མ་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱུ་མ་ལ་བརྟེན་ནས་ཡོང་གི་ཡོད་རེད། སྙིང་ལ་བརྟེན་ནས་ཡོང་གི་ཡོད་རེད། གློ་བ་ལ་བརྟེན་ནས་ཡོང་གི་ཡོད་རེད། ཨོ་དེ་ཚོ་ཚང་མ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨི་མུ་ནི་ཊི་ཟེར་ཡ་དེ་ང་ཚོ་ཡིན་ན་ཨོར་གན་ལབ་རེད་པ། ང་རང་ཚོ་ཡིན་ན་ དོན་ལྔ་སྣོད་དྲུག་ཟེར་ཡ་ཨིན་ཇི་ཡིན་ན་organs། འོ་འདི་གི་ཨེ་ནི་digestion system འམ་function ཟེར་བ་འཇུ་བྱེད་མ་ལག་དེ་ཆ་ཚང་ང་བརྗོད་པ་ཡིན་ན་འདི་གི་ཨེ་ནི་immunity ཡག་པོ་ཆགས་ཀྱི་རེད་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཆུ་ཁོལ་མ་ཆར་ཅན་ཡག་པོ་བྱས་ནས་བཏུང་ཡིན་པ་ཡིན་ན་ཨེ་ནི་ཕོ་བ་དང་འཇུ་བྱེད་མ་ལག་དེ་འདྲ་ཡག་པོ་བསྡད་ཀྱི་རེད། ཨེ་ནི་འདིའི་ནང་ལ་ཡོད་པའི་ཞག་རྩི་དང་ཅིག་འདི་མ་ཅིག་ང་ཚོ་མ་སོང་ནས་toxin འདི་ཚོ་མ་detect བྱེད་ཀྱི་རེད། ཡག་པོ་དཔེ་མི་སྲིད་པའི་ཡག་པོ་ཡོད་རེད། འོ་འདི་བྱས་པ་ཡིན་ན་ཁྲག་གཙང་མ་ཆགས་ཀྱི་རེད། ཁྲག་གི་ནང་ལ་ཞག་རྩི་མེད་པ་ཆགས་ཀྱི་རེད། དེ་ཚོ་ཚང་མ་ཡག་པོ་ཆགས་ཀྱི་རེད། འོ་འདི་ཡག་ཤོས་རེད། ད་ད་ལྟ་དེ་ཀུན་བཟང་སྒྲོལ་མ་ལགས་ཁྱེད་རང་གིས་ཅིག་མང་པོ་ཞིག་བྲིས་འདུག་ཨ་ཇི་ཝ་ནི་ཨི་ལ་ཅི་མེ་ཐི་ལོང་ཇིན་ཇར་ལེ་མོན་འདྲ་མང་པོ་མང་པོ་ཞིག་བྲིས་འདུག་འོ་དེ་ཚོ་པགས་པའི་ན་ཚ་ཡོད་མཁན་ཡིན་པ་ཡིན་ན་ལེ་མོན་གྱིས་གནོད་ཀྱི་རེད། ཨེ་ནི་ཡང་ཅིག་ཚ་བ་ཤུགས་ཆེན་པོ་ཡོད་མཁན་ཡིན་པ་ཡིན་ན་ཇིན་ཇར་གྱིས་གནོད་ཀྱི་རེད། འོ་ད་དེ་འདྲ་བཟོ་བའི་དེ་ཚོའི་རིགས་དེ་ལ་གཟབ་གཟབ་བྱེད་དགོས་རེད། རེད་པ། འོ་དེ་འདྲ་རེད་ཞུ་ཡ་ཡིན། ཨེ་ནི། གལ་ཆེ་ཤོས་དེ་ཨེ་ནི་ཆུ་ཁོལ་མ་དེ་བཏུང་དང་ཡག་ཤོས་རེད། གནོད་ཀྱི་མ་རེད། ཕན་ཤོས་རེད། ལྷ་མོ་ཚེ་རིང་། Thank you སྨན་པ་ལགས། ལགས་སོ། ཌོག་ཊར་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚེ་རིང་བསྟན་འཛིན་དབྱངས་སྐྱིད་ལགས། ཟུངས་དང་immunity གཉིས་དོན་གཅིག་ཡིན་ནམ་སྨན་པ་ལགས་ས། ད་སོ་སོ་སོ་གི་བསམ་བློ་བཏང་སྟངས་རེད། ལུས་ཟུངས་བདུན་ཟེར་བ་ཟུངས་ཟེར་ར་ལུས་ཟུངས་བདུན་འདི་immunity། མི་སོ་སོ་གི་ཨེ་ནི་སྐབས་སྨན་པ་ཁ་ཤས་ཅིག་ནི་འདི་རེད་ཟེར་གི་རེད། སྨན་པ་ཁ་ཤས་ཅིག་ནི་འདི་མ་རེད་ཟེར་གི་རེད། ང་གི་ཡིན་ན་ལུས་ཟུངས་བདུན་དང་immunity འདི་གཞི་གཅིག་ལ་ངོས་འཛིན་བྱེད་བསྡད་མཁན་ཅིག་ཡིན། རེད་པ། འོ་དེ་འདྲ་འདི་སྨན་པ་སོ་སོ་སོ་གི་བསམ་བློ་བཏང་སྟངས་ཐོག་ནས་ཡོང་གི་རེད། ང་རང་ནི་ལུས་ཟུངས་བདུན་དང་ཨེ་ནི་immunity འདི་བསམ་བློ་གཅིག་ལ་བཏང་གི་ཡོད། རེད་པ། འོ་དེ་འདྲས་རེད། ཕྱི་རྒྱལ་གྱི་immunity སྟོན་ཞིག་ལ་ནི་སྟོན་ཡག་ཡོད་མ་རེད། ང་ཚོ་ཡིན་ན་ལུས་ཟུངས་བདུན་གྱི་མདངས་ཕྱོགས་འམ་འདི་གི་སོ་སོ་སོ་གི་ཨེ་ནི་ཅིག་བཟུང་བར་བྱེད་མཁན་གྱི་ནུས་པ་འདི་ལ་ང་ཚོ་གི་ལུས་ཟུངས་ཟེར་བ། ལུས་ཟུངས་ཟེར་དུས་ནས་ལུས་ཟུངས་རྐྱང་པ་ལ་གོ་དགོས་ཡག་ཡོད་མ་རེད། ལུས་ཟུངས་བདུན་རང་གི་ཨེ་ནི་ནུས་པ་མཐར་ཐུག་འདི་ལ་གོ་དགོས་ཀྱི་རེད་པ། འོ་དེ་འདྲས་ཅིག་རེད་ཞུ་ཡག་ཡིན། གཡུང་དྲུང་འོད་ཟེར་ལགས་འཚམས་འདྲི་ཡོད། ཨེ་ནི་སྨན་པ་གཡུང་དྲུང་འོད་ཟེར་ལགས་མཛད་འཕྲིན་རྒྱས་པོ་འདུག་ཨེ་ནི་འབུམ་བཞི་ཉི་ཟླ་ལྟར་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་ཞུ་ཡག་ཡིན་རེད་པ། འོ་ལ་ང་རང་ཚོ་འབུམ་བཞི་ཟེར་ནའི་རེད། རྒྱུད་བཞི་ཟེར་ནའི་རེད། ག་རེ་ཡིན་ནའི་ཁ་བ་གངས་ཅན་གྱི་ཨེ་ནི་བསྟན་བཅོས་རེད། ཁ་བ་གངས་ཅན་གྱི་རིག་གཞུང་རེད། འདི་ང་ཚོ་གི་ག་འདྲས་སེ་ཡ་ཨེ་ནི་འགྲོ་བ་ནད་པའི་ཆེད་དུ་ཨེ་ནི་དར་སྤེལ་བྱས་ཞབས་ཕྱི་ཞུས་པ་ཡིན་ནའི་གཅིག་པ་རེད། ཁྱད་པར་ཁྱོན་ནས་ཡོད་མ་རེད། ང་རང་ལྟ་བུ་ཡིན་ན་འདི་གཉིས་ལ་ཁྱད་པར་བརྩི་གི་མེད། ང་ཚོ་གི་འདིའི་བར་དུ་ལ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཏིག་ཏིག་ཟེར་ཡང་དེ་ཚོ་ང་ཚོ་ཞེ་དྲག་ཞེ་དྲག་ལོ་རྒྱུས་དེ་བདག་པོ་མ་བརྒྱབ་པ་བྱས། ལོ་རྒྱུས་དེ་གི་རྩོད་རྙོག་དེ་ཚོ་བདག་པོ་མ་བརྒྱབ་པ་བྱས། དོན་དམ་པའི་གཞུང་འདིའི་ནང་ལ་གསུངས་བཞག་པ་དེ་ང་ཚོ་གི་ཉན་ཐུབ་ན་ཡག་པོ་རེད། ལག་ལེན་བསྟར་ཐུབ་ན་ཡག་པོ་འདུག་བསམ་གི་ཡོད། འོ་དེ་འདྲས་རེད་ཞུ་ཡ་ཡིན། ལགས་སོ། ཨ་ནི། Thanks for the ལགས་སོ། Last week I had a headache so badly. I asked you the suggestion. I work at say put Vicks and tried to on your effort. Thank you so much, doctor. It's work. I means it helps. I did 3 days. Continue. 3 days continue. I did 3 days. ཨོ་ལགས་སོ། བསྟན་འཛིན་དབྱངས་སྐྱིད་ལགས་ད་ག་རང་རེད། དེ་བད་རླུང་རེད། བད་རླུང་དང་ཏོག་རླུང་དེ་གཉིས་གང་རུང་ཅིག་རེད། དེ་ཚོའི་རིགས་དེ་ལ་ཨེ་ནི་Vicks ཞབས་སུ་བྱུག་ཨེ་ནི་དམ་དང་རྒྱ་གར་གྱི་སྔས་མ་Action500གི་གསར་འགྱུར་གྱི་ནིའུ་སི་ཨེ་ཌི་ཊར་སིན་གྱི་ནང་སྟོན་གྱི་འདུག་ཨ་མ་དེ་གི་དེ་བསྡམ་གྱི་འདུག་འོ་འདི་བྱེད་ཡ་རེད། རེད་པ། བསྡམ་དང་སྐར་མ་15 20་60་ལ་སིང་དྲག་འགྲོ་གི་རེད། འོ་དེ་རེད། འདི་སྐབས་རེ་ག་དུས་ན་གི་རེད། ཨེ་ནི་གྲོད་ཁོག་ལྟོགས་ནས་ལས་ཀ་བྲེལ་བ་ཆེན་པོ་དེ་འདྲའི་དངངས་སྐྲག་ཡོད་མཁན་གྱི་ཊེན་ཤན་ཡོད་ཡ་གི་ལས་ཀ་དེ་འདྲའི་སྐབས་ལ་གོ་དེ་ན་གི་རེད། ཡང་ཁ་ལག་ཤུགས་ཆེན་པོ་ཟས། ཨེ་ནི་གཟུགས་པོ་ལ་འགུལ་སྐྱོད་ཞེ་དྲག་མ་བྱས། ཁ་ལག་གི་ཕོ་བ་གི་མ་འཇུ་བ་ཡིན་པ་ཡིན་ན་འདི་ན་གི་རེད། འདི་ལ་ང་རང་ཚོ་མི་ཚོ་གི་མཁྲིས་པ་མཁྲིས་པ་ཟེར། མཁྲིས་པ་རྩ་བ་རང་ནས་མ་རེད། འདི་ཏོག་རླུང་དང་བད་མཁྲིས་གོ་དགོས་རེད། འོ་དེ་རེད། གཡུང་དྲུང་འོད་ཟེར་ལགས། འོ་སྨན་པ་འོད་གཡུང་དྲུང་འབུམ་བཞི་སྨན་པ་ལགས་འཚམས་འདྲི་ཡོད། བཀའ་དྲིན་ཆེ། ལགས་སོ་ལགས་སོ། ཁྲག་ཤེད་ལ་ཁ་ལག་ག་རེ་ཡག་པ་ཡོད་དམ། ཁྲག་ཤེད་ལ་ཆུ་ཁོལ་མ་ཡག་པོ་ཡོད་རེད། ཨེ་ནི་ད་ཁྲག་ཤེད་ལ་རེད་པ། ཁྲག་ཤེད་ལ་ད་ཁ་ལག་འཛེམ་བྱ་དེ་འཛེམ་དགོས་རེད། ཡག་ག་མ་རེད། ད་ཁྲག་ཤེད་ལ་ག་རེ་གནོད་གི་རེད་ལབ་དགོས་རེད། ད་གནོད་ཡག་དེ་འཛེམ་དགོས་རེད། གལ་ཆེ་ཤོས་གནོད་ཡག་དེ་ག་རེ། ཆང་རག་གི་གནོད་གི་རེད། སི་པན་གི་གནོད་གི་རེད། ཨེ་ནི་འདི་གི་གནོད་གི་རེད། སྐྱུར་མོ་མང་པོ་གནོད་གི་རེད། ཨེ་ནི་ཤ་རྗེན་པ་གི་གནོད་གི་རེད། འོ་དེ་ཚོ་ཨེ་ནི་ཕྲག་དོག་དང་ང་རྒྱལ་ཁོང་ཁྲོ་འོ་དེ་ཚོས་གནོད་གི་རེད། དེ་ཚོ་ཡག་པོ་འཛེམ་དང་དྲག་འགྲོ་གི་རེད། རེད་པ། འོ་དེ་འདྲ་རེད། འཇིགས་མེད་བློ་གསལ། སྨན་པ་ལགས། ཨམ་ལ་ཇུས་དེ་མེ་ཌི་ཀལ་སི་ཊོར་ཉོས་ན་ཡག་འོ་དེ་མ་ཉོ་ཨ། མེ་ཌི་ཀལ་སི་ཊོར་དེ་ཚོ་ནས་རྩ་བ་རང་ནས་མ་ཉོ། དེ་ཚོ་ཡག་པོ་ཡོད་མ་རེད། དེ་ཚོའི་ནང་ལ་སྤྲེལ་སྤྲེལ་མང་པོ་ཡོད་རེད། ཨམ་ལ་ཤིང་ཏོག་དེ་ཁོ་རང་ཁྱེད་རང་ཚོ་ཁྲོམ་ར་ནང་ལ་ཉོ་ཡ་རྡོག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 ་འོ་འདི་ཉོ། འདི་ཡག་ཤོས་རེད། ངས་ཉོ་གི་ཡོད། ལྷག་པར་དུ་ཁ་ཅིག་ལ་mouth ulcer ཡོད་མཁན་དེ་ཚོའི་རིགས་ལ་ཨམ་ལ་འདི་སྐབས་སྐབས་ལ་མུར་དང་དཔེ་མི་སྲིད་ཕན་གི་རེད། འོ་འདི་རེད། མེ་ཌི་ཀལ་སི་ཊོར་ནས་ཨམ་ལ་གི་ཇུས་དང་ཨམ་ལ་མ་ཉོ། རེད་པ། སྨན་འཚོང་ས་དེ་འདྲས་ནས། དེ་ལས་ཚོང་ཁང་རང་ནང་ལ་འགྲོ་ནས་ཨམ་ལ་སོས་པ་ཟེར་གི་རེད་པ། ང་རང་ཚོ་ནི་ ཕྲེཤ་ཁོ་རང་ཉོས་དང་དཔེ་མི་སྲིད་པའི་ཡག་པོ་ཡོད་རེད། འོ་འདི་རེད་ལ། རྣམ་རྒྱལ་གྱི་རྒྱལ་པོ་ལགས་བཀའ་དྲིན་ཆེ་མེད་པ་ལ་ཁྱེད་ཀྱི་འཕྲོད་བསྟེན་ལམ་སྟོན་ལ་རྗེས་སུ་ཡི་རང་ལགས་སོ། ཨ་ནི་ད་དེ་རིང་ད་ག་རང་ཡིན། ཨ་ནི་ཡང་བདུན་ཕྲག་ཟེར་གཟའ་ཉི་མ་ལ་ང་ཚོ་མཇལ་ཡོང་། དེ་རིང་ངས་འཕྲོད་བསྟེན་འཕར་མ་རྣམ་པ་ཚོ་ལ་ད་ཅིག་འཕར་མ་ཞིག་ཕུལ་ཡོད། འདི་ང་རང་ཚོ་new diabetes patient, new diabetes can curable traditional Tibetan medicines འོ་འདིའི་སྒང་ལ་བཤད་ཡོད། འདི་བུད་མེད་ཀྱི་ཕན་གྱི་རེད། ཤེས་དགོས་ཀྱི་ཡོད་རེད། ད་བུད་མེད་ཀྱི་སྲིང་དྲག་འགྲོ་གི་རེད། ད་ཟ་ཁུ་གཅིན་སྙི་ན་ཚ་གསར་པ་ཡིན་པ་ཡིན་ན་བུད་མེད་ཀྱི་སྲིང་དྲག་འགྲོ་གི་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མ་ཡང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར། ཨ་པོ་ལོ་ཕ་མ་སི་ནས་ཉོས་ན་ཟེར། ཨ་པོ་ལོ་མོ་ག་ཨ་མོ་ལོ་ཡིན་པ་ཡིན་ནའི་ཡོད་མ་རེད། འདི་ཚོ་ཚང་མ་ཨ་པོ་ལོ་ད་དེ་བས་ཀྱང་ཞེད་སྣང་ཚ་ཡོད་རེད། རེད་པ། འོ་དེ་འདྲ་སོང་ཙང་ཁྱེད་རང་ཚོ་མེ་ཌི་ཀལ་སི་ཊོར་ག་འདྲ་ཞིག་ནས་ཨ་ནི་ཨ་མ་ལགས་ཀྱི་ཇུས་མ་ཉོ། དེ་ཚོ་ལ་ཚང་མ་ལ་ཏྲེ་ཏྲེ་ཡོད་རེད། གཅིན་སྙི་ཤུགས་ཆེན་པོ་ཡོད་རེད། ད་ཡག་ཤོས་དེ་ཨ་མ་ལགས་སོས་པ་ཉོས། སོས་པ་ཕྲེཤ། འོ་ཕྲེཤ་མང་པོ་ཉོ་མར་ཉུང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 ་ཉོས། ཁྲོམ་ལ་འགྲོ་ཚེ་ནས་སྒོར་མོ་5་ཙམ་6་ཙམ་འདི་འདྲ་ཉོས་དང་ཡག་ཤོས་འདི་རེད། རེད་པ། འོ་ངས་འདི་འདྲ་ཅིག་མང་པོ་ཉོ་གི་མེད། རྐང་5་ཙམ་6་ཙམ་འདི་ཉོས་ཁྱེར་འགྲོ། ཡང་མིན་ན་ཨ་མ་ལགས་ཀྱི་འདི་བཟོ་ཡ་ཡ་ཨ་ཅར་འདྲ་པོ་བཟོ་ཡ་རེད། ཡུ་ཊུབ་ནང་ལྟོས་དང་ཁྱེད་རང་ཚོ་ཨ་མ་ལགས་ཀྱི་ཨ་ཅར་དང་ཨ་མ་ལགས་ཀྱི་གར་མ་བཟོ་ཡ་ཡོད་རེད། འདི་འདྲའི་བཟོ་ཐུབ་ཀྱི་ཡོད་པ་ཡིན་ན་བཟོས་ནི་ལོ་ཁོ་རང་འདང་གི་རེད། ཧང་སང་ཕན་པོ་ཡོད་རེད། འོ་འདི་འདྲའི་རེད། འདི་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་ཡང་སང་ཉིན་དགོང་དག་མཇལ་ཡོང་། ཨ་ནི་རྣམ་པ་ཚོ་སང་ཉིན་དགོང་དག་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སོ། Have a wonderful evening and valuable family. Thank you. བསྟན་འཛིན་དབྱངས་སྐྱིད་ལགས། ལགས་སོ། ཆབ་སྲིད་ནག་པོ་དང་སྨན་ནག་པོ་གཉིས་གང་གིས་ཕན་གྱི་རེད་དམ་ཟེར། ཆབ་སྲིད་ནག་པོ་དང་སྨན་ནག་པོ་གཉིས་ཀྱི་རྒྱ་སྐྱེགས་ཀྱིས་ཕན་གྱི་རེད། རྒྱ་སྐྱེགས་དང་དོལ་རྒྱལ་གྱིས། It is all diabetes. ལྷ་མོ་ཚེ་རིང་། If it's all diabetes. འོ་ད་ཟ་ཁུ་རྙིང་པ་ཡིན་པ་ཡིན་ན་ད་རྒྱ་སྨན་དེ་མར་ཉུང་རུ་བཏང་ཡ་དང་རྒྱ་སྨན་དེ་གི་ཟུར་ཕོག་དེ་མར་མེད་པ་བཟོ་ཡ་ལ་ཐབས་ཤེས་བྱེད་ཀྱི་རེད། ཡིན་ནའི་དེ་སྲིང་དྲག་འགྲོ་ཡ་དེ་བརྒྱ་ཆ་ད་5་དང་10་གི་མཚམས་མ་གཏོགས་ཡོད་མ་རེད། ཁག་པོ་ཞེ་པོ་རེད། རེད་པ། བརྒྱ་ཆ་5་དང་10་སྨན་པ་དང་ནད་པ་གཉིས་ཀ་གིས་དོ་སྣང་བྱས་པ་ཡིན་ན་རེ་བ་ཡོད་རེད། ཡིན་ནའི་ང་ཚོ་འདི་འདྲའི་གི་རེ་བ་བྱེད་ཐུབ་མ་རེད། ཟླ་བ་5་6་ཞིག་ད་ང་ཕན་གྱི་མི་འདུག་ཟེར་གི་རེད། རྒྱ་སྨན་ལོ་10་15་ཟས་པ་ཡིན་ནའི་ཁོ་ལ་དཀའ་ལས་ཡོད་མ་རེད། བོད་སྨན་ལོ་ཟླ་བ་5་6་ཟས་ན་ཕན་གྱི་མི་འདུག་མཚམས་བཞག་གི་འདུག་འོ་འདི་གི་ཡོང་གི་ཡོད་མ་རེད། འདི་འདྲའི་རེད་ཞེ་ན་གང་མ་རེད། བོད་སྨན་ཟ་ཁུ་གཅིན་སྙི་ཁོ་རང་སྒང་ལ་བོད་སྨན་སྨན་པ་དང་མཉམ་དུ་ནད་པ་དེ་གི་འཕྲོད་བསྟེན་དོ་སྣང་བྱས་སྨན་བཅོས་བྱས་ནས་ལོ་གཅིག་ཙམ་དང་ཏན་ཏན་ཕན་ཐོགས་ཡོང་གི་རེད། ཡིན་ནའི་མང་པོ་ཅིག་དེ་འདྲའི་བྱེད་ཀྱི་མི་འདུག་ཨ། འོ་དེ་འདྲའི་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས།